སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་རེད། རྣམ་པ་ཚོར་ཅིག་ཞུ་ཡ་འདི་ཡིན། དེ་ལྟ་དེ། སེ་ར་བྱེས་ཀྱི་སྐུ་ཞབས་བ་རི་རིན་པོ་ཆེ་དགོངས་པ་བཞེས་ན་བཞེས་འདུག་ཨ། དེ་ག་ནང་བཞིན་བཞིན་ད་ལྟ་དེ། ང་ཚོའི་དེ་བསྟན་འཛིན་མདོ་སྔགས་ལགས་དང་བསྟན་འཛིན་བདེ་གཤེགས་ལགས་ཁོ་རང་གཉིས་ཀྱི་རྒན་ལགས། དེ་ཤག་རྒན་ལགས། ཤག་རྒན་ལགས་ཀྱི་ཨ་ནི་ཇོ་ལགས། ཇོ་ལགས་ཡའི་དགོངས་པ་རྫོགས་ཤག་བྱས་ནས། ད་དེ་ད་ལྟ་བ་རི་རིན་པོ་ཆེ་ཞིང་གཤེགས་དང་། དེ་ནང་བཞིན་དེ་འདི་ག་ཚོད་དགེ་བཤེས་ཕུན་ཚོགས་ལེགས་བཤད་ལགས་ཀྱི་ཇོ་ལགས་བྱས་ནས། ཨ་ནི་ཁོ་རང་ཚོ་ཅིག་ག་ཚོད་རེད། ད་གང་དུ་སྐྱེ་བ་བཞེས་པ་ནས་སྐྱེ་བ་དེ་འདྲའི་མི་ལུས་ཀྱི་རྟེན་རིན་པོ་ཆེ་འོ་དེ་འདྲ་ཅིག་བཞེས་པ་ཅིག་དང་། ཁྱད་པར་དུ་ཡང་སངས་རྒྱས་བསྟན་པ་རིན་པོ་ཆེ་ལ་ནི་ཐོས་བསམ་སྒོམ་གསུམ་གྱི་འཇུག་ནས། ཨ་ནི་རིམ་གྱིས་ས་ལམ་གྱི་ཡོན་ཏན་མཐར་ཕྱིན་བྱས། རྣམ་མཁྱེན་རྒྱལ་བའི་དགོངས་པ་མྱུར་དུ་ཐོབ་པ་ཅིག་དང་། ཐོབ་ནས་ནི་སེམས་ཅན་ཐམས་ཅད་ཀྱི་དོན་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འཛིན་སྐྱོང་སྤེལ་གསུམ་བྱེད་པ་ལ་སེམས་ཅན་ཐམས་ཅད་ཀྱི་དོན་མཛད་མཁན་དེ་འདྲ་ཅིག་སྐྱེ་བར་ཤོག་ཟེར་ན་ནི་ཐུགས་སྨོན་ཟིན་པ་ཅིག་གི་ཐོག་ནས། ང་རང་ཚོ་ད་ལྟ་དེ་ད་དེ་ག་ནང་བཞིན་དེས་མཚོན་པའི་མི་གྲོངས་པ་དང་ན་བ་དང་ཚ་བ་དང་དེ་མང་པོ་ཡོད་རེད། དེ་ཚང་མ་ལོ་ང་ཚོ་འདི་ནང་ལ་ཡ་མིག་དཔེ་བར་ཚུད་པ་བྱས། མིག་དཔེ་བར་ཚུད་བྱས་ནས་ཨ་ནི་མཉམ་དུ་བྱས་ནས་ཁོ་རང་ཚོས་ང་ཚོ་མཉམ་དུ་བྱས་ནས་ད་ལྟ་དེ་གནས་ཆེན་གནས་རྩ་ཆེན་ད་དེ་སངས་རྒྱས་སྟོན་པ་ཐུབ་པ་མངོན་པར་རྫོགས་པ་གང་དུ་སངས་རྒྱས་སའི་གི་གནས་དེ་འདྲ་ཅིག་ལ་མཉམ་དུ་བྱས་ནས་བྱང་ཆུབ་སེམས་ཀྱི་ད་ད་ནི་དེ་འཛིན་གྲྭ་ཚུགས་ཀྱི་ཡོད་པ་དང་། འོ་དེ་འདྲ་ཅིག་དགོངས་བཞེས་གནང་རོགས་གནང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ་ཡ་བ་ཏད། ཏེ་ཤམ་ཆ་ཡོ་ནི་རོ་དྷ། ཨེ་བམ་བ་ཏི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ་ཡ་བ་ཏད། ཏེ་ཤམ་ཆ་ཡོ་ནི་རོ་དྷ། ཨེ་བམ་བ་ཏི་མ་ཧཱ་ཤྲ་མ་ཧཱ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ་ཡ་བ་ཏད། ཏེ་ཤམ་ཆ་ཡོ་ནི་རོ་དྷ། ཨེ་བམ་བ་ཏི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་དགོས་པ་གང་ཡིན་པ། དྲང་སྲོང་ཆེན་པོས་འདི་སྐད་གསུངས། འོ་ལགས་སོ། ད་ང་རང་ཚོས་དེ་ད་ལྟ་ད་སྟོང་པ་ཉིད་ངོ་སྤྲོད་ཞུས་ཐེངས་གཅིག་འདུག་ཟིན། ཨ་ནི་སྟོང་པ་ཉིད་དེ་ཨ་ནི་རྟེན་འབྱུང་གི་དོན་དུ་ཤར་བ་དང་། ཨ་ནི་རྟེན་འབྱུང་དེ་ཨ་ནི་དབུ་མའི་ལམ་དུ་དོན་གཅིག་པ་བྱས། ད་དེ་འདྲ་བྱེད་དུས་སྟོང་པ་དེ་སྟོང་པ་ཉིད་དེ་ཨ་ནི་དབུ་མའི་ལམ་དུ་གོ་དགོས་རེད་མ་གཏོགས། ཨ་ནི་དེ་ག་སུ་ར་ཆད་ལྟ། ཆད་ལྟར་གོ་རྒྱུ་ཡོད་མ་རེད། ད་དེ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་གཅིག་བྱས། ཨ་ནི་དེ་ནས་དྲི་བ་གཉིས་ཡོད་པ། དྲི་བ་ག་རེ་ཡིན་པ། དྲི་བ་དང་པོ་ག་རེ་ཡིན་པ། ལ་དྲི་བ་དང་པོ་དེ། ཆོས་རྣམས་ཐམས་ཅད་ཡོད་དམ་ཟེར་བ། ཆོས་རྣམས་ཡོད་རེད་པས་ཟེར་ན་དེ་ལན་ག་རེ། ཡོད་རེད་ཟེར། གལ་ཏེ་མེད་ལབ་པ་ཡིན་ན་སྐྱོན་ག་རེ་ཡོད་རེད། ཆད་ལྟར་ལྷུང་འགྲོ་གི་རེད་ཟེར། ད་དེ་ནས་དེ་ད་ཆོས་ཐམས་ཅད་ཡོད་ཟེར་ལན་སྐྱོན་ཐུབ་པ་ཡིན་ན་ཨ་ནི་དྲི་བ་གཉིས་པ་དེ་ཐལ་ཞེས། དྲི་བ་གཉིས་པ་དེ་ག་རེ། ཆོས་རྣམས་ད་བདེན་པར་གྲུབ་པ་ཡོད་དམ་ཞེས་པ་ནི་ཡུལ་གྱི་ངོས་ནས་ཡོད་དམ་ཞེ་ན་ལན་དེ་ག་རེ། ད་ཡུལ་ངོས་ནས་མེད། བདེན་པར་གྲུབ་པ་མེད་ཞེས། གལ་ཏེ་བདེན་པར་གྲུབ་པ་ཡོད་ཡུལ་ངོས་ནས་ཡོད་ཞེས་པ་ཡིན་ན། རྟག་མཐར་ལྷུང་བ་རེད་སོ། ད་འདི་ཡིན་གཅིག་མིན་གཅིག་ངེས་པ་ཞིག་གནང་རོགས་གནང་། ད་འདི་ད་ལྟ་ད་ང་རང་ཚོ་འདུག་ཞེས་ནི་ངེས་ངེས་ཏག་ཏག་རེ་ཞུ་ཡོད་རེད་དེ། ཨ་ནི་ཡང་རིམ་པས་བྱས་ནས་མ་འོངས་པ་ལ། མ་འོངས་པར་སོ་སོའི་དངོས་གཞི་ཨ་ནི་སྟོང་ཉིད་སློབ་སྦྱོང་ཅིག་བྱས། སློབ་སྦྱོང་ཅིག་བྱས་ནས་ཨ་ནི་ཉམས་མྱོང་རུ་བསགས་པའི་སྐབས་ལ། ཉམས་མྱོང་བསགས་པའི་སྐབས་ལ་ཨ་ནི་ཅིག་ད་ཆོས་གང་ཡང་མི་འདུག་བསམ་པ་རུ་དེ། མི་འདུག་བསམ་པ་དང་ཨ་ནི་ཡང་དྲི་བ་གཉིས་དེ་བརྗེད་འགྲོ་ཡ་བརྗེད་མི་སྲིད་པ་མ་རེད། དྲི་བ་གཉིས་དེ། ཆོས་དང་ཆོས་གང་ཡང་མི་འདུག་བསམ་པ་དེ་འདྲ་ཡོང་སྲིད་ཀྱི་ཡོད་རེད། སྒོམ་རྒྱབ་པའི་སྐབས་ལ། ཨ་ནི་སྟོང་པ་ཉིད་ཏོག་ཙམ་གོ་བ་ཆགས་པའི་སྐབས་ལ་ད་གང་ལྟར་ཡིན་སྟོང་ཕྱོགས་ནས་གོ་བ་ཆགས། ཨ་ནི་རྟེན་འབྱུང་འདི་ཡང་སྦྱར་མ་ཤེས་པ་བྱས་ནས། སྟོང་པའི་གོ་བ་ཆགས་ནས་རྟེན་འབྱུང་གོ་བ་སྦྱར་མ་ཤེས་དུས་ཨ་ནི་ཕལ་ཆེར་ཆད་མཐར་ལྷུང་ཡ་གི། ད་ཡིན་ན་ཡང་ཆད་མཐར་ལྷུང་བར་ཞུ་ཞུ་བྱེད་དགོས་ཡ་དེ་ཡོད་མ་རེད་པ། འདི་གང་ལྟར་ཡིན་ཅིག་ག་སུ་རེད། གཞུང་ཚད་ལྡན། མདོ་གཞུང་ཚད་ལྡན་ཞིག་ལྷག་པར་དུ་ཡང་ད་ལྟ་ང་རང་ཚོའི་སྐྱབས་མགོན་རིན་པོ་ཆེ་གི་སྟོང་ཉིད་ལྟ་བའི་ཐོག་ལ་དཔེ་བཀའ་གནང་པ་མང་པོ་ཡོད་རེད། ཨ་ནི་ད་ལྟ་དབྱིན་ཇི་ནང་བྱས་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་ད་སྟོང་ཉིད་ཐོག་ལ་བཀའ་གནང་པ་དེ། How to See Yourself as You Really Are ཕྱག་དེབ་བརྗོད་པ། How to See Yourself as You Really Are ཕྱག་དེབ་འདི་ད་རྣམ་པ་ཚོ་མང་ཆེ་དབྱིན་ཇི་མཁྱེན་གྱི་རེད་པ། སྐྱབས་མགོན་རིན་པོ་ཆེའི་གསུང་འདི་ད་ལྟ་Professor Jeffrey Hopkins གིས་ཕྱོགས་སྒྲིག་ཞུས་ནི་ཨོ་དེ། དེ་ང་ཚོའི་དེ་ག་ཚོད་དེ་ཚོ་བློ་བཟང་ལགས་ཀྱིས་བློ་བཟང་ཕྱག་བརྐྱངས་གནང་དང་། ཕྱག་དཔེ་ཕྱག་དཔེ་བསྟན་གནང་དང་། འོ་འདི་བློ་བཟང་སྟོན་ཆོས་ད་དེ་ཡར་བཀྱག་གནང་། འོ་འདི་སྐོར་རྒྱབ། འོ་འདི། འོ་ཕྱག་དེབ་འདི་རེད་ད། How to See Yourself as You Really Are འོ་ཕྱག་དེབ་འདི། ཨ་ནི་ཅིག་སྟོང་པ་ཉིད་ཅིག་སྐྱབས་མགོན་རིན་པོ་ཆེ་གིས་དེ་ག་ཚོད་བཀའ་ཆོས་གནང་པ་དེ་Professor Jeffrey Hopkins གིས་མར་ཡིག་ཐོག་ལ་ཕབ་གནང་བྱས། ཨ་ནི་འདི་སྒྲིག་སྟངས་གཉིས་ཞུ་སྒྲིག་འདུག་པ། དཔེ་ཡག་པོ་ཡོད་རེད། འོ་དེ་ཅིག་གཟིགས་ཐུབ་ན་ཡག་པོ་ཡོད་རེད། ད་ཡང་སྟོང་ཉིད་ཐོག་ལ། སྟོང་ཉིད་ཐོག་ལ་ཕྱག་དེབ་འདུག་ཟེར་ནས་དཔེ་ཐོག་ཕྱག་དེབ་ཡོད་ཚད་ལ་སྟོང་ཉིད་ཐོག་ལ་ཕྱག་དེབ་ཡོད་ཚད་ལ་བསྔོག་མ་ཞུ་བྱས། ད་PhD བྱེད་མཁན་དང་དེ་འདྲའི་གནས་ཚུལ་ལོགས་ཀ་རེད། PhD བྱེད་མཁན་ཡིན་ན་ནི་ད་ཡང་ཅིག་ག་ཚོད་རེད། འདི་ག་ཚོད་རེད་ག་ལབ་ཀྱི་འདུག་ག་ལབ་རེད། Major source ཅིག་ལབ་ཀྱི་འདུག Major དང་minor དེ་འདྲ་ཅིག་ལབ་ནི། ཡང་དེ་འདྲ་གི་ཕྱག་དཔེ་མང་པོ་ལ་ཡང་ག་ཚོད་ཞུ་གཏུག་བྱེད་དགོས་འདུག་པ། ཞུ་བ་ཞིག་ཡང་འདི་བྱེད་དགོས་ཡོད་པ་ཡིན་ཙང་ད་འདི་ཏོག་ཙམ་ལོགས་ཀ་དེར་མ་ཟད་ང་རང་སོ་སོའི་གི་སྟོང་ཉིད་སྒོམ་པ་དང་གང་ལྟར་སོ་སོའི་རྒྱུད་ལ་སེམས་ལ་ཕན་པའི་དབང་དུ་བྱེད་ཀྱི་ཡིན་ན་ནི་སྟོང་པ་ཉིད་ཀྱི་སྐོར་ལ་ཕྱག་དཔེ་འདྲ་མི་འདྲ་ཀློག་རྒྱུ་ཡོད་མ་རེད། དེ་སོང་དུས་འདྲ་མི་འདྲ་ཀློག་བསྡད་པས་ན་ནི་ཨ་ལས་བྲིས་མཁན་ཁོ་རང་ལ་སྟོང་པ་ཉིད་གོ་བ་ཆགས་ཡོད་རེད་མིན་ཏན་ཏན་ཡོད་མ་རེད། འགའ་ཤས་པ་དེབ་ཁྲིད་ལ་དགའ་བོ་ཞེ་པོ་ཐོན་འདུག་བ། ལམ་སང་ཅིག་འགའ་ཤས་ཤིག་ནི་ངའི་ངོ་ཤེས་པ་ཁ་ཤས་ཤིག་ཡོད་རེད། ངོ་ཤེས་པ་ད་ཕལ་ཆེར་ལོ་30་ཕལ་ཆེར་ལོ་30་སོ་རང་གོང་གི་སྐད་ཆ་རེད། ཞོགས་ཀས་ད་ནི་ངའི་རྒན་རིན་པོ་ཆེ་ས་ནས་སྟོང་ཉིད་སྐོར་ཨ་མཆོག་ཉན་གྱི་ཡོད་རེད། ཉིན་གུང་རྒྱབ་ཁོ་རང་ཁོ་རང་འགྲེལ་པ་རྩོམ་བསྡད་ཀྱི་ཡོད་རེད་ད། ད་དེ་འདྲའི་དེབ་བཏོན་བཞག་གི་ཡོད་རེད། ད་དེ་འདྲའི་ཡོད་རེད་ད། སོང་ཙང་བས་ང་རང་ཚོའི་སྟབས་ཀྱི་ཤུགས་པ་ཚན་ལྡན་ཅིག་རེད་པ། ད་ཚན་རྩིས་ཤུགས་ཅིག་རེད་པ། ད་དེ་བས་ཁོ་རང་ནས་སྟོང་པ་ཉིད་སྐོར་རེད་ཤག་ཟེར་ནས་ཤུགས་དགའ་པོ་ཞིག་རེད་པ། ད་ཡང་དེ་རྩོམ་པ་པོ་དེ་ཅིག་གཟིགས་གཟིགས་གནང་དགོས་ཡོད་རེད། རྩོམ་པ་པོ་ཚད་ལྡན། འོ་ད་ས་སྐྱ་བཀའ་བརྒྱུད་རྙིང་མ་དགེ་ལྡན་བྱས་ནས་བས་ཁོ་རང་དེ་བས་ད་བོ་དོང་ཕྱོགས་ལས་ནས་ཡོད་གསུངས་དེ་ཚོ་ཡིན་ན་ཚད་ལྡན་ཞུ་རུ་བ། དེ་འདྲའི་མ་གཏོགས་གཞན་དེ་རིང་སང་བས་ཁོ་རང་ང་ཡིན་ཁོ་ཡིན་ཟེར་ལམ་སང་དེབ་བཏོན་བཞག་འདུག་སྟོང་ཉིད་སྐོར་དེ་འདྲའི། འོ་དེ་ཚོ་ཏོག་ཙམ་རྙོག་དྲ་ཚ་པོ་ཡོད་རེད། དེ་ཚོ་དགོངས་བཞེས་ཤིག་གནང་། འོ་དེ་འདྲ་བྱས། ད་བྱས་ནས་འོ་འདི་ཞིག་ཡིན། ད་དེ་འདི་དང་འབྲེལ་ནས་ད་ཅི་ཞོགས་ཀས་འདི་ཞུས་པ་རེད། སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེས་ཆོས་མཐོང་ངོ་། སུས་ཆོས་མཐོང་བ་དེས་སངས་རྒྱས་མཐོང་ངོ་ཞེས། ད་ཕྱོགས་གཅིག་ནས་བྱས་ན་ད་ལྟ་ང་ཚོ་དེ་འདི་ནང་འཛིན་གྲྭ་ཕ་གིའི་ནང་བྱས་པ་ཡིན་ན་འཛིན་གྲྭ་བོད་ཁང་གི་ད་ལྟ་ལས་རིམ་ག་རེ་དང་གྲུབ་མཐའ་ཚོགས་པ་ནས་ཅིག་གཟིགས་ཡོད་རེད། འོ་འདི་གི་ལས་རིམ་འདི་ལ་མཉམ་ཞུགས་བྱས་པའི་ཐོག་ནས་ཨ་ནི་འཛིན་གྲྭ་རབ་དང་རིམ་པ་བཞིན་དུ་ལོ་མང་པོ་ཐེབས་ཡོད་རེད། བོད་སྐད་ནང་ལ་འཛིན་གྲྭ་དེ་སྔ་ཏོག་དབྱིབས་ནད་ཡམས་ཚུགས་པའི་སྐབས་ནས་བྱས་འདི་སྔོན་ནས་ཚུགས་ཡོད་རེད། ཨ་ནི་ལྷག་པར་དུ་ཡང་དེའི་རྗེས་ལ་མཉམ་ཞུགས་གནང་མཁན་ཏོག་ཙམ་མང་དུ་ཐེབས་བྱས་དེ་འདྲས་རེད། ད་དེ་འདྲས་ཅིག་ཚོགས་ཁག་ཅིག་ཡོད་རེད། ད་ཡང་ད་ལྟ་གསར་པ་ཕེབས་མཁན་ཅིག་ཡོད་རེད། གསར་པ་ཕེབས་མཁན་ཚོ་ཡིན་པ་ན་ངས་ད་ཅི་ཞུས་པ་ནང་བཞིན་བྱས་ནས་ཨ་ནི་ཅིག་ཐུགས་སྣང་ཞིག་གནང་། རེད་པ། ད་ཐུགས་སྣང་གནང་སོང་ང་ཞུ་ཞུ་ཅིག་སྤྲོ་བ་སྤྲོ་བ་གང་ཡང་སླེབས་ཀྱི་མི་འདུག་བསམ་དེ་འདྲ་ཡོང་གི་རེད། གང་ཡང་ཡོད་མ་རེད། ང་ཚོ་དཔེར་ན་གཤག་བཅོས་བྱེད་ཡ་སུ་ཡོད་ས་མ་རེད། འདོད་པ་སུ་ཅིག་ཡོད་མ་རེད་པ། གཤག་བཅོས་བྱེད་འདོད་པ་ཡོད་མ་རེད་དེ། ཡིན་ན་ཡང་ཨ་ནི་གཤག་བཅོས་མ་བྱས་ན་གང་ལས་སྡུག་ག་ཡོད་རེད་པ། གཤག་བཅོས་བྱས་ཡོང་དུས་ཡང་ཁོ་ཕན་ཚུན་ཞིག་ཕན་འགྲོ་གི་ཡོད། འདི་ནང་བཞིན་བྱས་ནས་ཨ་ནི་ད་ལྟ་སྤྲོ་བ་དེ་སླེབས་མདོག་ཁ་པོ་མ་རེད་དེ། ཡིན་ན་ཨུ་ཚུགས་རྒྱབ་ནས་ཏོག་ཙམ་སློབ་སྦྱོང་ཞིག་གནང་པ་ཡིན་ན་ཏོག་ཙམ་དོན་དག་གོ་མཁན་འདྲ་བོ་ཆགས་ཡོང་དུས་ཨ་ནི་ག་རེ་བྱས་ནས་སྤྲོ་བ་ཞིག་སླེབས་ཡོང་གི་རེད། སྤྲོ་བ་དེ་སླེབས་པ་ཡིན་ན་ཨ་ནི། ད་སྨྱུག་སྲིང་ཡ་དེ་རེད་པ། སྤྲོ་བ་དང་གཅིག་བྱས་ཨ་ནི་སྨྱུག་སྲིང་ཡ་དེ། གཉུག་སེམས་པ་ཟེར་ན་ཀོན་སིས་ཊེན་ཊི་ཀོན་སིས་ཊེན་སི་ཟེར་དེ། འོ་ད་གཉུག་སེམས་དེ་གཉིས་གནང་པ་ཡིན་ན་ཨ་ནི་ཡག་པོ་ཆགས་ཆགས་ག་རེད་ད། ད་ངས་ང་རང་མིག་གིས་མིག་མཐོང་ལག་ཟིན་རང་ཡིན། ཁ་ཤས་ཤིག་ད་ཞེ་པོ་ཅིག་ཐུགས་རིག་ཡག་པོ་རང་མེད་པ་ཡིན་ནའི། ཐུགས་རིག་ཡག་པོ་རང་ཞེ་དྲག་མེད་པ་ཡིན་ནའི་མུ་མཐུད་ནས་གཉུག་སེམས་འདི་ཡག་པོ་ཞེ་པོ་ཆགས་ཀྱི་འདུག་བ། ཧ་ལས་པའི་ཡག་པོ་ཆགས། ད་དེ་ང་རང་གི་མིག་མཐོང་ལག་ཟིན་རང་ཡིན། ད་ཡིན་རྒྱུ་རེད། ཡག་པོ་ཆགས་འདིར་བ། ཐུགས་རིག་ཡག་པོ་ཡོད་མ་རེད་ཟེར་དེ་ཡང་རྟེན་འབྱུང་རེད། ཁོ་སློབ་སྦྱོང་བྱས་ཡོང་དུས་ཐུགས་རིག་ཡག་པོ་ཆགས་འགྲོ་གི་ཡོད་རེད། ཡག་པོ་ཆགས་འགྲོ་གི་ཡོད་རེད། ད་དེ་མི་དེ་རེད་དེ། སྐྱེ་བ་རྗེས་མ་ཆུང་ཆུང་སྐབས་ནས་དཔེ་ཁོ་རང་གཅིག་ལབ་ལམ་སང་ལམ་སང་ཤེས་འགྲོ་མཁན། དེ་རིག་པ་ཡག་ག་ལ་ཟེར་ཞོར་བ། འོ་དེ་དཔེ་ཚང་མ་རྟེན་འབྱུང་རེད་བ། ང་རང་ཚོ་རྒྱུད་ཁམས་བདེ་བར་གཤེགས་པའི་སྙིང་པོ་སངས་རྒྱས་རིགས་ཡོད་པ་གཅིག་པ་རེད། འོ་དེ་དགོངས་བཞེས་གནང་རོགས་གནང་། ད་དེའི་ཐོག་ནས་སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེས་ཆོས་མཐོང་ཟེར་ཏེ། ད་རྟེན་ཅིང་འབྲེལ་བར་འབྱུང་བ་རྟེན་འབྱུང་ཟེར་ག་རེ་བཤད། ད་དེ་མཁྱེན་དགོས་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྟེན་འབྱུང་འདི་ལ་དུམ་བུ་གསུམ་ཕྱེ་གནང་བྱས། རྩ་བའི་ཕྱིར་ན་གཞུང་ནང་ཕྱག་དཔེ་ནང་ལ་ཡོད་རེད། ཕྱག་དཔེ་ནང་ཡོད་བསྡད་པ་འདི་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཅིག་འདི་ཕྱོགས་དང་ཕྱོགས་བསྡུས་གནང་། དུམ་བདེ་པོ་བཟོས་གནང་བྱས། ཨ་ནི་དུམ་བུ་གསུམ་བཏང་གནང་བྱས་རེད་བ། ད་རིམ་པ་གསུམ་གསུངས་གནང་བྱས། རྟེན་འབྱུང་རིམ་པ་གསུམ་བྱས་ནས། ད་འདིར་ད་སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེས་ཆོས་མཐོང་ངོ་ཟེར། སུས་ཆོས་མཐོང་བ་དེས་སངས་རྒྱས་མཐོང་ངོ་ཞུ་ཡས་ཀྱི་རྟེན་ཅིང་འབྲེལ་བར་འབྱུང་བ། རྟེན་ཅིང་འབྲེལ་བར་འབྱུང་བ། རྟེན་འབྱུང་། རྟེན་འབྲེལ་དེ་ཚང་མ་གཅིག་པ་རེད། རྟེན་འབྱུང་རྟེན་འབྲེལ་གཅིག་པ་རེད། བྱས་ཙང་རྟེན་འབྱུང་འདི་ལ་རིམ་པ་གསུམ་གསུངས་ནས། རིམ་པ་དང་པོ་དེ་ལ་རྒྱུ་འབྲས་རྟེན་འབྱུང་ཟེར། ད་དེ་ངེས་པ་ཞིག་གནང་རོགས་གནང་། ད་ཡིན་ཤག་ཤག་རེད་བ། ད་དྲན་མ་བརྩིས་པ་བྱས་ངེས་པ་གནང་རོགས་གནང་། རྒྱུ་འབྲས་རྟེན་འབྱུང་ཁ་ཤས་མཁྱེན་གྱི་ཡོད་རེད། རྒྱུ་འབྲས་རྟེན་འབྱུང་ཟེར་དང་པོ་དེ་ལ། ད་གཉིས་པ་དེ་ལ་ཆ་ལ་བཏགས་པའི་རྟེན་འབྱུང་ཟེར། གཉིས་པ་དེ་ཆ་ལ་བཏགས་པའི་རྟེན་འབྱུང་། ད་འགྲེལ་བཤད་ངས་རྗེས་ཞུས་འགྲིག་འདུག་རྒྱུ་འབྲས་རྟེན་འབྱུང་ཟེར། དེ་ནས་གཉིས་པ་དེ་ལ་ཆ་ལ་བཏགས་པའི་རྟེན་འབྱུང་ཟེར། ད་དེ་ནས་གསུམ་པ་དེ་ལ་ཨ་ནི་བརྟེན་ནས་བཏགས་པའི་རྟེན་འབྱུང་ཟེར། བརྟེན་ནས་བཏགས་པའི་རྟེན་འབྱུང་། དང་པོ་དེ་རྒྱུ་འབྲས་རྟེན་འབྱུང་ཟེར། གཉིས་པ་དེ་ཆ་ལ་བཏགས་པའི་རྟེན་འབྱུང་ཟེར། གསུམ་པ་དེ་བརྟེན་ནས་བཏགས་པའི་རྟེན་འབྱུང་ཟེར། ལགས་སོ། ད་རྟེན་འབྱུང་གསུམ་རེད་སོང་། ཆ་ལ་བཏགས་པའི་རྟེན་འབྱུང་མ་རྒྱུ་འབྲས་རྟེན་འབྱུང་གཅིག་བཤད། རྒྱུ་འབྲས་རྟེན་འབྱུང་། ཆ་ལ་བཏགས་པའི་རྟེན་འབྱུང་། བརྟེན་ནས་བཏགས་པའི་རྟེན་འབྱུང་། གསུམ་བྱས། རྟེན་འབྱུང་གསུམ་རེད་སོང་། རྟེན་འབྱུང་གསུམ། ད་རྟེན་འབྱུང་གསུམ་དེ། རྟེན་འབྱུང་གསུམ་དེ་སྔོན་དུ་ཞུ་བ་རེད། ད་དེ་འོང་རེད། གོ་བ་ཞིག་རྒྱབ་དགོས་ས་རེད། ད་རྟེན་འབྱུང་གསུམ་དེ་རེད་བ། རྟེན་འབྱུང་གསུམ་དེ་ད་ང་ཚོ་འདི་རེད་བ། ཡོད་པ་ལ་ག་ནས་ཡིན་གཞི་གྲུབ་པ་ཟེར་བ། གཞི་གྲུབ་ཡོད་པ་ག་རེ་ཡིན་པ་ཡིན་ནའི་ད་གཞི་གྲུབ་ཤེས་བྱ་ལ། ཤེས་བྱ་ལ་རྟག་པ་དང་མི་རྟག་པ་གཉིས་ཡོད་རེད། ཁ་སང་ཞུས་རེད་བ། ཤེས་བྱ་ལ་རྟག་པ་དང་མི་རྟག་པ་གཉིས་ཡོད་ཟེར། ད་མི་རྟག་པའི་ཆོས་ལ། མི་རྟག་པའི་ཆོས་དེ་ཚོ་ལ་རྟེན་འབྱུང་གསུམ་ཀ་ཚང་བསྡད་ཡོད་རེད། མི་རྟག་པའི་ཆོས་རྣམས་ལ་རྟེན་འབྱུང་གསུམ་ཀ་ཡོད་གསུངས་པ་རེད། མི་རྟག་པའི་ཆོས་ལ་རྟེན་འབྱུང་གསུམ་ཀ་ཡོད་གསུངས་རེད། མི་རྟག་པའི་ཆོས་རྣམས་ལ་རྟེན་འབྱུང་གསུམ་ཀ་ཡོད་ཟེར། ད་རྟག་པའི་ཆོས་ལ་རྟེན་འབྱུང་དང་པོ་དེ་མེད་རེད། རྟེན་འབྱུང་དང་པོ་དེ་མེད་རེད། རྟེན་འབྱུང་གཉིས་པ་དང་གསུམ་པ་དེ་ཡོད་རེད། རྟག་པའི་ཆོས་ལ་རྟེན་འབྱུང་གཉིས་པ་དང་གསུམ་པ་ཡོད་རེད། མི་རྟག་པའི་ཆོས་ལ་རྟེན་འབྱུང་གསུམ་ཀ་ཡོད་རེད། རྟེན་འབྱུང་གསུམ་ཀ་ལོ་རེད་བ། མི་རྟག་པ་ལ་རྟེན་འབྱུང་གསུམ་ཀ་ཡོད་ཟེར། ད་རྟག་པའི་ཆོས་ལ་རེད་བ། རྟག་པའི་ཆོས་ལ་རྟེན་འབྱུང་ཕྱི་མ་གཉིས་མ་གཏོགས་དང་པོ་དེ་མེད་ཟེར། དེ་ཐུགས་ལ་བཞག་རོགས་གནང་། ད་རྟེན་འབྱུང་དང་པོ་ག་རེ་རེད། རྟེན་འབྱུང་གཉིས་པ་ག་རེ། གསུམ་པ་ག་རེ་རེད་བ། ད་དེ་ངས་དོན་དག་དེ་ཅིག་ངོ་སྤྲོད་ཞུ་གི་ཡིན་ད། ད་རྟེན་འབྱུང་གསུམ་དེ། ད་དང་པོ་མེ་ཏོག་དེ་ལ་ཆ་བཞག་པ་ཡིན་རེད་བ། མི་རྟག་པའི་ཆོས་དེ་རྟེན་འབྱུང་ག་ཚོད་ཡོད་རེད། གསུམ་ཀ་ཡོད་ཟེར། ད་དཔེར་ན་མི་རྟག་འདི་མེ་ཏོག་དེ་ག་རེ་མི་རྟག་པ་རེད། རྟག་པ་ཡིན་ན། ལ། མི་ཁ་ཤས་རྟག་པ་རེད་ཟེར་འདུག་ག་འདི་བོད་ཁང་ག་འདི་ང་ག་པར་འགྲོ་ནས་མེ་ཏོག་སླེབས་བསྡད་ཀྱི་ཡོད་རེད་ད། རྣམ་པ་ཚོ་མཁྱེན་གྱི་ཡོད། ག་པར་འགྲོ་ནས་མེ་ཏོག་དེ་ཁོང་ཚོའི་མེ་ཏོག་འཁྱེར་ཡོང་གི་ཡོད་རེད། ཕ་གི་ཅེག་ལིསི་ནང་ཡོད་རེད། མེ་ཏོག་དེ་ག་པར་ཡིན་ནས་ཨ་རུ་ན་ཅལ་སླེབས་ཚར་རེད་དེ། དེ་ནས་མ་གི་འབྲས་སྤུངས་སླེབས་ཚར་རེད། རྡོ་རྗེ་གདན་ཐེངས་མ་གཉིས་གསུམ་ཞིག་སླེབས་ཚར་རེད། མེ་ཏོག་དང་ལ་རེད་ད། འོ་ཡ། ད་དེ་ཟེར་ཡ། ད་མེ་ཏོག་དེ་ཟེར་བ་ད་མི་རྟག་པ་རེད་བ། མེ་ཏོག་མི་རྟག་པ་རེད། ད་མེ་ཏོག་དང་པོ་རྟེན་འབྱུང་དང་པོ་དེ་ག་རེ་ཡིན་པ། རྒྱུ་འབྲས་རྟེན་འབྱུང་ཟེར་བ་རེད། རྒྱུ་འབྲས་རྟེན་འབྱུང་། ད་མེ་ཏོག་དེ་རང་རང་གི་རྒྱུ་ལ་བརྟེན་ནས་བྱུང་བ་ཡིན་ཙང་རྟེན་འབྱུང་གཅིག་རེད་སོང་བ། རང་རང་གི་རྒྱུ་ལ་བརྟེན་ནས་བྱུང་བ་ཡིན་ཙང་རྟེན་འབྱུང་། དེའི་རྟེན་འབྱུང་དེ་རྒྱུ་འབྲས་རྟེན་འབྱུང་བྱས། རྒྱུ་ལ་བརྟེན་ནས་བྱུང་བའི་འབྲས་བུ་རེད་བ། རྒྱུ་ལ་བརྟེན་ནས་བྱུང་བའི་འབྲས་བུ་ཡིན་ཙང་རྟེན་འབྱུང་ཟེར། རྒྱུ་འབྲས་རྟེན་འབྱུང་ཞེས་དང་པོ་དེ་བྱས། ད་དེ་ནས་མེ་ཏོག་དེ་ལ་ཆ་ཤས་མང་པོ་འདུག་བ། ཡང་མེ་ཏོག་དེ་ལ་ཡང་མེ་ཏོག་གི་འདབ་མ་དང་ལོ་མ་དང་ཟེའུ་འབྲུ་དང་། འོ་དེ་འདྲ་བྱས་ནས་བས་ཁོ་ད་ཆ་ཤས་མང་པོ་ཡོད་པ་ཡིན་ཙང་། ཆ་ཤས་དེ་ཚོ་ལ་ཨ་ནི་བཏགས། ཆ་ཤས་དེ་ཚོ་འདུས་པ་ལ་བརྟེན་ནས་ང་ཚོས་མེ་ཏོག་ཞིག་བཏགས་ཀྱི་འདུག་བ། ཆ་ཤས་མང་པོ་འདུས་པ་ལ་བརྟེན་ནས་མེ་ཏོག་ཞིག་བཏགས་བསྡད་ཀྱི་འདུག་བ། འོ་དེ་ཨ་ནི་དེ་ག་ཚོད་ཆ་ལ་བཏགས་པའི་རྟེན་འབྱུང་ཟེར། ད་མེ་ཏོག་ད་ག་རང་ག་རེད་ད། ཆ་ལ་བཏགས་པའི་རྟེན་འབྱུང་ཟེར། ད་དེ་ནས་མེ་ཏོག་དེ་རེད་བ། ང་ཚོས་འདུག་སེ་བལྟས་པ་ན་མེ་ཏོག་མཐོང་བསྡད་ཀྱི་འདུག་བ། རེད་བ། མེ་ཏོག་མཐོང་བསྡད་ཀྱི་འདུག་བ། ང་ཚོས་འདུག་སེ་བལྟས་ཏེ་མེ་ཏོག་མཐོང་བསྡད་ཡོད་རེད། ད་དེ་ནས་དེ་ཆེ་ཤེལ་འོག་བལྟས་པ་ཡིན་ན་མེ་ཏོག་མཐོང་མ་རེད་བ། ཆེ་ཤེལ་འོག་བལྟས་པ་ཡིན་ན་དེ་རྡུལ་ཕྲན་མཐོང་གི་རེད། རྡུལ་ཕྲན་བད་ཁོ་རང་ཅིག་གོང་བུ་ཞིག་མཐོང་བསྡད་ཀྱི་རེད་བ། ཆེ་ཤེལ་འོག་ད་electron microscope། Electron microscope ཡིན་གཅིག་མིན་གཅིག་རྣམ་པ་ཚོ་གཟིགས་རོགས་གནང་། ད་ང་ཚོ་ད་ལྟ་བསྟན་སྲོལ་ཡོད་མ་རེད་མ་གཏོགས་གཞན་རྣམ་པ་ཚོ་གང་ལྟར་ཡིན་ད་རྣམ་པ་ཚོ་laptop iPad ཚང་མ་ཡོད་རེད་བ། དེ་ཚོའི་ནང་གཟིགས་རོགས་གནང་། འདི་Google search གནང་བྱས་རེད་བ། འདི་གནང་བྱས་འདི་ནང་འདི་ཡོད་རེད། The Powers of Ten། འོ་འདི་ལྟ་སྐྱོན་རོགས་གནང་། The Powers of Ten། The Powers of Ten སྐྱོན་དང་། འདི་སྐྱོན་པ་ཡིན་ན་འདི་ནང་ད་འདྲ་མ་འདྲ་ཐོན་གྱི་རེད། NASA company གིས་བཟོས་བཞག་པའི་གི་ད་ག་ནང་བཞིན་ག་ཚོད་electron microscope བ་ནས་བལྟས་བཞག་པའི་གི་ཅིག་ག་ཚོད་ད་མེ་ཏོག་ལོ་མ། མིའི་མིག་མིའི་མིག་དང་ལོ་མ་དང་འོ་དེ་འདྲ་ད་མང་པོ་ཡོད་ར། དེ་འདྲ་བའི་རྡུལ་ཕྲན་བའི་ག་ཚོད་ད། ཕྲ་མཐོང་ཆེ་ཤེལ་ཟེར་བ་ད། ཕྲ་མཐོང་ཆེ་ཤེལ་electron microscope དེ་ཕྲ་མཐོང་ཆེ་ཤེལ་ན་ད་ཅིག་ཕྲ་ཤོས་དེ་ད་ཕྲ་ཤོས་ནུས་པ་ཆེ་ཤོས་འདྲ་བོ་དེ་ད་ལྟ་electron microscope ཡིན་ཟེར་བ། འོ་དེ་གི་འོག་ལ་བལྟས་ཡོང་དུས་ཙམ་པ་ནི་ག་འདྲ་ཞིག་མཐོང་གི་འདུག་ད་ལྟ་ང་ཚོས་མཐོང་བསྡད་མེ་ཏོག་ག་འདྲ་ཞིག་འདུག་དེ་ཚང་མ་དེ་ལ་ཡོད་རེད། ཡིན་གཅིག་མིན་གཅིག་གཟིགས་རོགས་གནང་། ཡིན་གཅིག་མིན་གཟིགས་རོགས་གནང་། ད་དཔེ་འདྲ་བོ་ཞིག་གཟིགས་པའི་སྐབས་ལ་ཕ་གི་ནང་ལོགས་ལ་ད་གཅིག་ནང་འདི་འདུག་ལོ་མ། ལོ་མ་དེ་སྒང་ལ་ནི་ཅིག་ག་ཚོད་རེད། དེ་ད་ཕྲ་མཐོང་ཆེ་ཤེལ་གྱི་འོག་ལ་བལྟས་ཡོང་དུས་ཙམ་པ་ལ་ལོ་མ་དེ་དང་པོ་འདུག་སེ་ལོ་མ་རང་བྱས། ད་དེ་ནས་དེ་ནུས་པ་ཤུགས་ཆེ་རུ་ཆེ་རུ་ཆེ་རུ་བཏང་ཡོང་དུས་ཙམ་པ་ལ་ཨ་ནི་ཕྲ་མཐོང་ཆེ་ཤེལ་དེ་གི་དེ་ད་ཕྲ་མཐོང་མ་རེད། ལོ་མ་དེ་ག་རོ་ཅིག་ནི་ས་ཁེབས་པ་ནང་བཞིན་འདམ་བག་སྐམ་པོ་ཁེབས་པ་ནང་བཞིན་བྱས་ནས་ད་གས་བསྡད་པའི་གི་ཅིག་གས་མཚམས་ཡོད་རེད་བ། གས་མཚམས་དེ་ཡུལ་དེ་རུ་འདུག་བ། cell membrane། སེལ་གྱི་ཤུན་པ་དེ་རུ་འདུག་བ། cell membrane ཤུན་པ་དེ་བྱས། ད་ཤུན་པ་དང་ད་དུང་ནང་ལོགས་ལ་ཡ་དེ་ག་ཚོད་རེད། ཤུགས་ཆེ་རུ་བཏང་ཡོང་དུས་ཙམ་པ་ལ་ནི་ནང་ལོགས་ཀྱི་དེ་སེལ་ཇི་མ་ཇི་བཞིན་མཐོང་གི་འདུག་བ། ད་དུང་ཡང་བལྟས་ཡོང་དུས་སེལ་གྱི་ནང་ལོགས་ཀྱི་གཏེར་རྡུལ་nucleus དེ་མཐོང་གི་འདུག་བ། ད་དུང་ཡང་བལྟས་ཡོང་དུས་nucleus ནང་ལོགས་ཀྱི་chromosome མཐོང་གི་འདུག་བ། ད་དུང་ཡང་བལྟས་ཡོང་དུས་ཨ་ནི་chromosome DNA molecules དེ་མཐོང་གི་འདུག་བ། ད་དུང་ཡང་བལྟས་ཡོང་དུས་ཨ་ནི་atom རྡུལ་ཕྲན་མཐོང་ཡོང་གི་འདུག་བ། འོ་ད་དེ་འདྲའི་ཅིག་བར་དུ་ག་ལེ་ག་ལེ་བྱས་ནས་ཡར་ཡར་ཡར་བྱས་ནས་ཕྲ་རུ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 ་བཏང་ནས་རྡུལ་ཕྲན་ཕྲ་མོ་ག་ལེ་དུས་ད་ནི་འདུག་སེ་བལྟས་པ་ན་མེ་ཏོག་འདུག་སྙིང་རྗེ་མོ་འདུག་ཟེར་གྱི་འདུག་བ། ད་རྡུལ་ཕྲན་ཕྲ་མོ་ག་ལེ་སླེབས་ཡོང་དུས་སྙིང་རྗེ་གང་ཡང་ཡོད་མ་རེད། ད་དུང་འདི་སྔོན་ལ་བྱས་པ་ཡིན་ན་ད་ལྟ་འདི་རིགས་རྫས་ཟེར་བ་ད། ད་ལྟ་རིགས་རྫས་ཟེར་chromosomes། རིགས་རྫས་ཟེར་ནས་chromosome མཐོང་པའི་སྐབས་ལ་chromosome ད་དཔེ་ཁོ་རང་དུས་ང་ཚོ་སྐྱུག་ལོག་ཡས་འདྲ་བོ་ཞིག་འདུག་བ། སྦྲུལ་གྱི་བཟོ་ལྟ་འདྲ་བོ་རྒྱ་སྨུག་སྦྲུལ་གྱི་བཟོ་ལྟ་འདྲ་བོ་ཞིག་དེ་འདྲ་ཞིག་དཔེ་མཐོང་དེ་རྔམ་ཟིག་སྐྱེ་འདྲ་བོ་ཞིག་དེ་འདྲ་ཞིག་འདུག་བ། chromosome དེ། མེ་ཏོག་དེ་སྙིང་རྗེ་མོ་ཞིག་དངོས་པོ་གཅིག་རེད་དེ། དངོས་པོ་གཅིག་ལ་སྣང་ཚུལ་མི་འདྲ་བ་གསུམ་ཡོང་འདུག་བ། ཕྱོགས་གཅིག་ནས་བྱས་དུས་མེ་ཏོག་མཐོང་། ཡང་ཕྱོགས་གཅིག་ནས་བྱས་དུས་ཙམ་པ་ནི་སྦྲུལ་གྱི་བཟོ་ལྟ་འདྲ་བོ་ཅིག་དེ་རིགས་རྫས་chromosome དེ་མཐོང་ཡོང་འདུག་བ། ད་དེ་ནས་ད་དུང་མར་ཕྲ་རུ་བཏང་པ་ཡིན་ན་ཨ་ནི་དེ་ནས་རྡུལ་ཕྲན་ཕྲ་མོ་དེ། atoms། རྡུལ་ཕྲན་ཕྲ་མོ་མཐོང་པའི་མཚམས་ལ་བྱས་ཡོང་དུས་ཨ་ནི་ཁོ་སྙིང་རྗེ་དང་མ་རྗེ་དང་ཁྱད་པར་ཞིག་མི་འདུག་བས་ཁོ་བཏང་སྙོམས་རེད་བ། འོ་དེ་དངོས་པོ་གཅིག་སྒང་ལ་ལྟ་སྟངས་མི་འདྲ་བ་གསུམ་སླེབས་ཡོང་དུས་ཙམ་པ་ལ། དེ་གི་རྐྱེན་གྱིས་ཨ་ལས་དང་པོ་ལྟ་སྟངས་མི་འདྲ་བ་གསུམ་བྱས་ཡོང་དུས་མཐོང་སྣང་མི་འདྲ་བ་གསུམ། མཐོང་སྣང་མི་འདྲ་བ་གསུམ་གྱི་རྐྱེན་ལ་ཚོར་བ་མི་འདྲ་བ་གསུམ། འོ་དེ་འདྲ་སྐྱེ་གི་འདུག་བ། ད་འདི་ཐུགས་ལ་བཞག་དགོས་ཡོད་རེད། འདི་ཡིན་གཅིག་མི་སྲིད་པ་ཡིན་ད་ཡ་སི་འདི་སི་ཡ། ད་མེ་ཏོག་མེ་ཏོག་ཟེར་ག་ཅིག་ང་ཚོས་ད་མཐོང་འདུག་མེ་ཏོག་ཞིག་མཐོང་འདུག་ཟེར་ངས་དྲི་བ་རྣམ་པ་ཚོས་དྲི་བ་བཏང་ཡིན་ད། ང་ཚོས་བལྟས་ནས་མེ་ཏོག་ཞིག་མཐོང་བསྡད་འདུག་བ། ད་མེ་ཏོག་མཐོང་བསྡད་ཡ་དེ། ནང་ལོགས་བད་ཁོ་དངོས་གནས་མ་གི་དེ་ག་ཚོད་རེད། ད་ཅི་ཞོགས་ཀས་ང་ཚོ་དེ་བྱས་ཡིན་པ། གལ་ཏེ་མེ་ཏོག་དེ་བལྟས་ཟེར་མེ་ཏོག་དེ་འདུག་བཞིན་ཟེར་བའི་སྐབས་མེ་ཏོག་ག་འདྲ་ཞིག་མཐོང་འདུག་མེ་ཏོག་དེ་རྟོག་པས་བཏགས་པ་གཉིད་ལམ་ནང་བཞིན་རྟོག་པས་བཟོས་པ་ར་ཞིག་མཐོང་གི་འདུག་དང་། ཨ་ནི་མེ་ཏོག་དེ་ཕ་གི་ཡུལ་དངོས་གནས་བད་ཁོ་རང་ཅིག་བདེན་པ་བ། ཡུལ་ཁོ་རང་དངོས་གནས་བདེན་པ་བ་ཅིག་ཧྲང་ཧྲང་ཞིག་མཐོང་གི་འདུག་ག་འདྲ་ཞིག་མཐོང་གི་འདུག་ཡུལ་ངོས་ནས་ཡོད་བསྡད་པ་ཞིག་མཐོང་གི་འདུག་ཨོ་ད་དེ་ཁ་སང་ནས་ཡུལ་ངོས་ནས་ཡོད་པར་སྣང་ཞིང་སྣང་བ་ལྟར་དུ་ཨ་ནི་འཛིན་ཡོང་དུས་དེ་ལ་བདག་འཛིན་མ་རིག་པ་ཟེར་གྱི་ཡོད་རེད། ད་བདག་འཛིན་མ་རིག་པ། ད་ཡུལ་ངོས་ནས་ཡོད་པ་ཡིན་ན་ཡོད་མེད་དེ་ག་འདྲས་ཐག་ཆོད་པ་རེད། ཡུལ་ངོས་ནས་ཡོད་དང་མེད་དེ་ག་འདྲས་ཐག་ཆོད་པ་རེད། ད་དེ་བད་ཁོ་ན་ད་དེ་expert འདི་ཚོ་མ་གསུང་ཨ། expert མང་པོ་ཞིག་དང་ཟེར་དེ་ནང་ལ་ད་དེ་སློབ་ཚན་དེ་ཚོ་ལོ་མང་པོ་འགྲོ་ཚར་ཚོ་ད་གསར་པ་ཚོ་གསུང་ད། ང་ཚོ་དེ་སློབ་ཚན་ད་ལྟ་གསར་པ་ཚོ་ཡང་གསུང་ད། གལ་ཏེ་རེད་བ། ཅིག་འདུག་ཟེར་ད་ད་ངས་དཔེ་དེ་བཞག་པ་ཡིན་ན། རྣམ་པ་ཚོས་ཀི་ལོ་མི་ཊར་ཕྱེད་ཀའི་གི་མཚམས་ཅིག་ལ་རེད་བ། ང་བསྡད་ས་དེ་ནས་ཁྱེད་རང་ཚོ་ཀི་ལོ་མི་ཊར་ཕྱེད་ཀའི་མཚམས་ལ་ཡོད་རེད། ཨ་ནི་རྣམ་པ་ཚོས་ང་འདུག་སེ་འདུག་ང་ཆུའི་ནང་ལ་ཡོད་བསྡད་པ་མཐོང་བསྡད་ཡོད་རེད་ད། ཆུའི་ནང་ཡོད་བསྡད་པ་མཐོང་བསྡད་ཡོད། ད་རྣམ་པ་ཚོ་ཁོ་དངོས་གནས་ཆུའི་ནང་ལ་ཡོད་ཡིན་ན། དེ་ངས་མཐོང་བསྡད་དུས་སྨིག་རྒྱུ་ཡིན་ན། ཆུ་ཡིན་ན་སྨིག་རྒྱུ་ཡིན་ན་ག་རེ་ཡིན་ན། ད་དེ་ག་འདྲས་ཐག་ཆོད་པ་རེད། ལན་ལན་ལན། ཨོ་ལགས་སོ། ད་དེ་ཨ་ནི་ནོར་སྒྲོན་འདི་གསུངས་འདུག་བ། རྣམ་པ་ཚོས་མུ་མཐུད་མི་སྲིད་ཡ། ད་ཁྱེད་རང་ཚོ་ཀི་ལོ་མི་ཊར་ཕྱེད་ཀའི་མཚམས་ལ་ཡོད་པ་ཡིན་ཙང་། མཐོང་ཡོང་དུས་ང་ཆུའི་ནང་ཡོད་པ་མཐོང་བསྡད་དུས་དངོས་གནས་ཆུ་ཡིན་ན་མེད་ན། ད་འདི་བྱས་ཡོང་དུས་ད་ག་འདྲས་ཐག་ཆོད་དགོས་རེད་ལབ་ཡོང་དུས། ཨ་ནི་ང་གང་དུ་ཡོད་སའི་ས་ཆ་དེ་ཚུར་ཉེ་རུ་ཉེ་རུ་ཡོང་གི་རེད། ད་མུ་མཐུད་ཡོང་ན་ཆ་རྐྱང་ད། ཨ་ནི་ནོར་སྒྲོན་སོང་ནས་མུ་མཐུད་ཡོང་ན་ད་ཚང་མ་མུ་མཐུད་འདུག་བ། ཨོ་ད་དེ་ག་རེད། ད་ལྟ་མགོན་པོ་ཀླུ་སྒྲུབ་ཀྱིས་ད་ལྟ་ཆོས་ལ་བསོད་ནམས་རྒྱ་མཚོ་ལ་མགོན་པོ་ཀླུ་སྒྲུབ་ག་རེ་གསུངས་པ་རེད། གལ་ཏེ་སྨིག་རྒྱུ་ཆུ་ཡིན་ན་ཉེ་བ་རྣམས་ཀྱི་ཆུ། ཨོ། གལ་ཏེ་ད་རྣམ་པ་ཚོ་མཉམ་དུ་ཡིན་ད། ང་ཚོ་མཉམ་དུ་ཡིན་ད། གལ་ཏེ་སྨིག་རྒྱུ་ཆུ་ཡིན་ན། ཉེ་བ་རྣམས་ཀྱིས་ཅིས་མི་མཐོང་ཟེར་ཡ་མཉམ་དུ་ཡིན་ད། ཡིན་རྒྱ་ཡིན་ད། གལ་ཏེ་སྨིག་རྒྱུ་ཆུ་ཡིན་ན། ཉེ་བ་རྣམས་ཀྱིས་ཅིས་མི་མཐོང་། ལགས་སོ། ད་འདི་ད་ནས་ང་རང་ཚོ་དེ་འདྲའི་ཞིག་ནི་མགོན་པོ་ཀླུ་སྒྲུབ་གསུང་དེ་ཚོ་ལ་བེད་ཁོ་རང་ཅིག་ལད་ཟློས་ཚུན་ལད་མོ་ཚུན་ཆད་ལ་མེད་ནས་ལད་མོ་བྱས་པ་ཟེར་ལད་ཟློས་བྱས་པ་ཟེར་བ་ད། ལད་མོ་ཚུན་ཆད་ལ་མེད་ནས་འདུག་བྱས་པ་ཡིན་ན། ཨ་ནི་དེ་ལ་ཅིག་དགའ་ཞེན་སླེབས་ཀྱི་ཡོད་རེད། མགོན་པོ་ཀླུ་སྒྲུབ་གསུང་ལ་དགའ་ཞེན་སླེབས་ཀྱི་ཡོད་རེད། མགོན་པོ་ཀླུ་སྒྲུབ་གསུང་ལ་ཡང་ཅིག་ཁོས་དད་གུས་དང་དགའ་ཞེན་སླེབས་ཀྱི་ཡོད་རེད། དེ་ཚོའི་སྐྱེ་བ་ཕྱི་མ་རྣམས་སུ་མགོན་པོ་ཀླུ་སྒྲུབ་མཚན་ཐོས་ཡོང་དུས་ནས་སེམས་ལ་དགའ་བ་སྐྱེ་འགྲོ་བས། འོ་དེ་འདྲ་གི་ཁྱད་པར་ཡོད་རེད། མགོན་པོ་ཀླུ་སྒྲུབ་མཚན་ཐོས་ཡོང་དུས་སེམས་ལ་སྐྱིད་སྣང་ཤར་འགྲོ་བས། སྐྱིད་སྣང་ཤར་ན་མགོན་པོ་ཀླུ་སྒྲུབ་ག་རེ་གསུངས་པར་རྩད་གཅོད་བྱེད་ཀྱི་རེད་བ། རྩད་གཅོད་བྱེད་དུས་སྟོང་ཉིད་ལྟ་བ་དེ་རྙེད་ཀྱི་རེད་བ། དཔེར་ན་སྐྱབས་མགོན་རིན་པོ་ཆེ། མགོན་པོ་ཀླུ་སྒྲུབ་དཔེ་མཚན་དེ་ཐོས་ཡོང་དུས་རྒྱལ་བ་རིན་པོ་ཆེ་ཞེ་ས་མ་བྱས་ནས་དཔེ་ཅིག་ཅིག་ཆགས་ཀྱི་འདུག་བ། དཔེ་ཁོ་རང་ཅིག་ཁ་སོ་ད་དད་པའི་གི་སྤུ་ལོང་གཡོ་ནས། དད་པའི་སྤུ་ལོང་གཡོ་ནས། སྐྱབས་མགོན་རིན་པོ་ཆེ་ད་ཞེ་ས་མ་ཞུས་ནས་སྐྱབས་མགོན་རིན་པོ་ཆེ་དཔེ་ཐུགས་རིག་ཞེ་དྲག་པོ་རེད་བ། ཐུགས་རིག་དྲག་པོ། མགོན་པོ་ཀླུ་སྒྲུབ་གསུང་དུས་རྣོ་བ་ཞེ་པོ་ཅིག་ཡོད་དུས་མགོན་པོ་ཀླུ་སྒྲུབ་གསུངས་ཟེར་དུས་མགོན་པོ་ཀླུ་སྒྲུབ་ལམ་སང་། ད་སྐྱབས་མགོན་རིན་པོ་ཆེ་ཅིག་ཅིག་ག་སོ་དད་གུས་ཀྱི་དཔེ་ཅིག་དད་པའི་གི་ད་ཅིག་གཡོ་འགུལ་དེ་རིགས་ཐེབས་ཀྱི་འདུག་བ། དཔེར་ན་མགོན་པོ་ཀླུ་སྒྲུབ་གནས་མ་གི་ཁ་སང་སིར་པུར་ཅིག་ལ། སིར་པུར་ཟེར་ནས་ཆ་ཏིས་གར་ཁྲིད་དེ་རེད་བ། ཆ་ཏིས་གར་ཁྲིད་དེ་བ་ལ་སིར་པུར་ཟེར་ནས་བསྡད་འདུག་བ། དེར་མགོན་པོ་ཀླུ་སྒྲུབ་ཀྱི་གནས་ཅིག་ད་དེར་མི་ཚོས་དེ་མི་ཚོས་ད་ང་ནི་བློ་བདེ་པོ་ཞིག་འདུག་དེ་མི་ཚོས་ད་མི་འགའ་ཤས་ཀྱིས་ཁ་སང་མ་ཆ་ཏིས་གར་ཡོད་པའི་སྐབས་ལ་ཕ་གི་ང་ཅིག་བཅར་ཐུབ་ན་འདྲ་པོ་དྲན་སོང་། དེ་ངའི་གྲོགས་པོ་དེ་གིས་ལབ་ཡོང་དུས་ཙམ་པ་ད་དེ་དགའ་ཆེན་ཐག་རིང་པོ་ཡོད་རེད། འདི་གང་རྐང་བཙུགས་ནས་ལམ་ཁ་བཤངས་དེ་འདྲ་བྱས་ན་མ་གཏོགས་ཏོག་ཙམ་དཀའ་ལས་ཡོད་རེད་ལབ་ཀྱི་འདུག་རྗེས་མ་ཁྱེད་རང་ཡོང་ཡ་ཡིན་པ་ཡིན་ན་ང་སི་སི་ལབ་རོགས་ཞུ། ཁོ་རང་གིས་གྲ་སྒྲིག་བྱེད་དགོས་ཟེར་གྱི་འདུག་ད་སོང་ཙང་ཉམས་མི་འགའ་ཤས་ཀྱིས་ད་ལྟ་མཁས་པ་དེ་འདྲ་འགའ་ཤས་ཀྱིས་འདི་མགོན་པོ་ཀླུ་སྒྲུབ་གནས་དངོས་གནས་མ་རེད་དེ་འདྲ་སྐད་ཆ་བཤད་ཀྱི་ཡོད་ཟེར། ད་ང་ལ་ཁྱད་པར་མི་འདུག་མགོན་པོ་ཀླུ་སྒྲུབ་དངོས་གནས་ང་ཚོ་ལ་ནི་རྒྱལ་བ་རིན་པོ་ཆེ་མགོན་པོ་ཀླུ་སྒྲུབ་དངོས་རང་རེད་ཤག་ད། རྒྱལ་བ་རིན་པོ་ཆེ་ཞབས་བཅགས་ས་རེད་བ། རྒྱལ་བ་རིན་པོ་ཆེ་གིས་འབོད་སྐུལ་གནང་གི་ཡོད་རེད། ཨ་ནི་འགྲིག་གི་འདུག་ང་ཚོ་ལ། རེད་བ། མགོན་པོ་ཀླུ་སྒྲུབ་ནི་དངོས་གནས་ཡིན་ནའི་མིན་རྒྱལ་བ་རིན་པོ་ཆེ་ཞབས་བཅགས་ད་བརྒྱ་ཆ་100་ཐམ་པའི་ཞབས་བཅགས་ཡོད་རེད། འོ་དེ་འདྲ་ཡིན་པ་ཡིན་ཙང་ང་ཚོ་རྦད་དེ་གནས་ཁྱད་པར་ཅན་ཆགས་ཀྱི་འདུག་བ། འོ་དེ་འདྲ་བྱས་ནས་ཕ་གི་བཅར་ཡག་གི་བསམ་སོང་ཙང་འདི་གནད་འགག་ཅིག་འདུག་བ། དེ་ག་ནང་བཞིན་ད་ལྟ་ཨ་མར་བ་ཏི་མ་གི་ཕྱོགས་ལ། ག་རེ། དེ་ད་ལྟ་ནཱ་གཱརྫུ་ན་ཀོན་ཌ་རེད་བ། འོ་དེ་ཡང་ཅིག་མགོན་པོ་ཀླུ་སྒྲུབ་གནས་འདུག་བ། གནས་ཡོད་རེད་བ། ཡང་རྣམ་པ་ཚོ་མ་འོངས་པ་ལ། དེ་འདྲ་ཞིག་སྔོན་མ་སྐྱབས་མགོན་རིན་པོ་ཆེ་ཕ་གི་དེ་མགོན་པོ་ཀླུ་སྒྲུབ་གནས་ནཱ་གཱརྫུ་ན་ཀོན་ཌ་མ་གི་ཆིབས་བསྒྱུར་གནང་བྱས་མ་གི་ལ་དེ་རྩ་ཤེ་འདོན་གནང་སོང་། ཚང་མ་ལ་འདོན་གནང་པ་ནི་ངས་དྲན་མི་འདུག་ག་ནས་རྩ་ཤེ་དུས་རྩ་བ་ཤེས་རབ་མགོན་པོ་ཀླུ་སྒྲུབ་གསུང་གཙོ་བོ་དེ་རེད་བ། དེ་འདོན་གནང་སོང་། ཡ། ད་སོང་ཙང་ངས་ག་རེ་ཟེར་ལབ་ཀྱི་ཡིན་ན། ད་ཅིག་ཁ་སོ་རེད། ད་ནི་ང་ཆུའི་ནང་ལ་ཡོད་རེད་ཡོད་མ་རེད། ད་ཉེ་རུ་ཡོང་དགོས་པ་རེད། ཨ་ནི་མགོན་པོ་ཀླུ་སྒྲུབ་གསུང་། གལ་ཏེ་སྨིག་རྒྱུ་ཆུ་ཡིན་ན། ཉེ་བ་རྣམས་ཀྱིས་ཅིས་མི་མཐོང་ཞེས་ནས། འོ་ད་འདི་གཞི་བཞག་བྱས་ནི་ཚུར་ཉེ་རུ་ཡོང་དགོས་རེད། ཚུར་ཉེ་རུ་སླེབས་བྱས། དེ་ན་ས་སྐམ་པོ་སྐམ་རྐྱང་ཁེ་པོ་ཞིག་མི་འདུག་ཨ་བསམ་པར་བྱས་ཡོང་དུས། འོ་ད་ད་ཅི་ངས་མཐོང་བསྡད་པ་ག་རེ་རེད། སྨིག་རྒྱུ་རེད་ཤག་ཆུ་རེད་མི་འདུག་ཟེར། འོ་ད་སྨིག་རྒྱུ་ཟེར་དུས་རྫུན་མ་རེད་དངོས་གནས་རེད། སྨིག་རྒྱུ་དེ་རྫུན་པའི་དཔེ་རེད་དངོས་གནས་རེད། རྫུན་པའི་དཔེ་རེད་བ། སྨིག་རྒྱུ་དེ་རྫུན་པའི་དཔེ་རེད་བ། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བུར་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་དེ་ལྟར་གདའ་ཟེར་ནས། གང་ལྟར་ཡིན་ཅིག་ད་རྫུན་པའི་གི་དཔེ་མང་པོ་གསུངས་འདུག་བ། འོ་ད་འདུག་བྱས་ནས། ད་སྨིག་རྒྱུ། འོ་ད་འདི་ནང་བཞིན་བྱས་ནས་ད་མེ་ཏོག་དེ་གལ་ཏེ་བདེན་པར་ཡོད་པའི་བདེན་པར་ཡོད་རེད་ཡོད་མ་རེད། དཔེར་ན་ང་ཆུ་ནང་ཡོད་རེད་ཡོད་མ་རེད། ང་ཁྱེད་རང་ཆུ་མཐོང་དེ་ཆུ་དངོས་གནས་རེད་དང་སྨིག་རྒྱུ་རེད་ཟེར་དུས་ཉེ་རུ་འགྲོ་དགོས་འདུག་དེ་ནང་བཞིན་མེ་ཏོག་དེ་ཅིག་མཐོང་བསྡད་འདུག་མེ་ཏོག་ཅིག་དཔེར་ན་མེ་ཏོག་ལྷང་ལྷང་ཞིག་མཐོང་བསྡད་འདུག་ཡུལ་ངོས་ནས་ཅིག་མཐོང་བསྡད་འདུག་གལ་ཏེ་ཡུལ་ངོས་ནས་ཅིག་ཡོད་པ་ཡིན་ན་ཨ་ནི་ཡུལ་ཕྱོགས་ལ་ཉེ་རུ་འགྲོ་ནས་མཐོང་དགོས་རེད་བ། རེད་བ། གལ་སྲིད་མེ་ཏོག་ཨ་ནི་བདེན་པར་ཡོད་པ་ཡིན་ན་ཨ་ནི་ཉེ་བ་རྣམས་ཀྱིས་ཅིས་མི་མཐོང་ཟེར་ནས། མེ་ཏོག་ས་ལ་ཉེ་རུ་ཉེ་རུ་འགྲོ་ཡོད་ཚོ་མཐོང་དགོས་པ་རེད་ད། ཉེ་རུ་དེ་སུ་ཉེ་བ་དང་ང་རང་ཚོའི་མིག་གིས་མཐོང་དེ་ཚོ་སེམས་པ་ཉེ་བར་དུ་ཡོད་རེད་ད། ཨ་ནི་ཅིག་ཕྲ་མཐོང་ཆེ་ཤེལ་བར་བལྟས་ཡོང་དུས་ཉེ་བ་ཡོད་རེད། ཕྲ་མཐོང་ཆེ་ཤེལ་བར་བལྟ་དུས་ཉེ་ཡོད་རེད་བ། ད་ཕྲ་མཐོང་ཆེ་ཤེལ་བར་ལ་བལྟ་ཡོང་དུས་བསམ་པ་རྡུལ་ཕྲན་མ་མཐོང་ཡ་མི་འདུག་བ། རྡུལ་ཕྲན་མ་གཏོགས་མཐོང་ཡ་མི་འདུག་བ། སོང་རྡུལ་ཕྲན་མ་གཏོགས་མཐོང་ཡ་མེད་པ་ཡིན་ཙང་ད་ཨ་ནི་རྡུལ་ཕྲན་ནང་ལ་བལྟས་ཡོང་དུས་མེ་ཏོག་ཅིག་མཐོང་ཡ་ཡོད་མ་རེད། མེ་ཏོག་ཅིག་དེ་ཡོད་མ་རེད། རྡུལ་ཕྲན་མ་གཏོགས་ཡོད་མ་རེད། ཡིན་ནའི་ང་ཚོས་ད་ལྟ་འདུག་མིག་གིས་ང་རང་ཚོས་ཇི་ག་ཚོད་རེད། ཐ་མལ་པའི་མིག་གིས་བལྟས་ཡོང་དུས་མེ་ཏོག་མཐོང་གི་འདུག་བ། ད་འདི་མེ་ཏོག་དེ་ག་པར་ཡོད་རེད། དེ་ཡོད་རེད་དང་དེ་ལ་ནི་ཕ་གི་བཙལ་ཡོང་དུས་ཙམ་པ་རྡུལ་ཕྲན་མ་མཐོང་ཡ་མི་འདུག་ད་ད་ཅི་མེ་ཏོག་ཞིག་མཐོང་གི་འདུག་བ། དངོས་གནས་རང་མཐོང་གི་འདུག་བ། མེ་ཏོག་ཞིག་མཐོང་གི་འདུག་བ། དེ་མེ་ཏོག་དེ་ག་པར་ཡོད་རེད། ལ། མེ་ཏོག་ག་པར་ཡོད་རེད། ཨ་ན། མེ་ཏོག་དེ་ད་ང་ཚོའི་གི་བསམ་བློའི་ནང་ལ་ཡོད་ཟེར་བས། སེམས་ཀྱི་རྟོག་པའི་དེ་ཡོད་རེད། ད་རྟོག་པས་བཏགས་རེད་ཟེར་ན་རྙོག་དྲ་ཚ་པོ་ཞིག་འདུག་ད་བྱས་ན་ནི་མེ་ཏོག་དེ་ང་ཚོ་སེམས་ལ་ཡོད་ན་སེམས་ལ་ལྟ་ག་འགྲོ་དགོས་རེད། མེ་ཏོག་དེ་ལ་ལྟ་ག་མ་འགྲོ་ཞིག་སེམས་ལ་ལྟ་ག་འགྲོ་ཞིག་རེད། ཡང་མེ་ཏོག་ཕ་གི་ཡོད་ན་ཕ་གི་ལྟ་གི་མི་འདུག་ཡང་དེ་ལྟ་ག་འགྲོ་དགོས་འདུག་དེ་ག་རེ་ལབ་དགོས་ཡོད་ན་ལ། མེ་ཏོག་ག་པར་ཡོད་རེད་ད་དེ། ཕ་གི་ཡོད་རེད་དང་འདི་ཡོད་རེད། དེ་ཡོད་ན་མི་ཚང་མ་དེ་ལྟ་ག་ཡོང་གི་རེད། ཡང་དེ་ལྟ་ག་འགྲོ་མ་རེད། དེ་ལྟ་ག་འགྲོ་མ་རེད་ད། ལ། ད་མེ་ཏོག་ག་པར་ཡོད་རེད། ད་རྣམ་པ་ཚོས་དེ་ཟེར་ཡ། ད་དེ་ང་དེ་དངོས་གནས་དེ་དེ་མགོ་འཐོམ་མཁན་རུ་བྱས་སོང་ཟེར་ཆ་རྐྱང་ད། ད་དེ་ག་པར་ཟེར་ན་ཏན་ཏན་ལབ་ཐུབ་ཀྱི་མི་འདུག་ཕ་གིར་འདུག་ལབ་ཀྱི་ན་ཕ་གི་ལ་རྡུལ་ཕྲན་མ་གཏོགས་མི་འདུག་དེ་ཡོད་རེད་ཟེར་ན་མི་ཚོ་དེ་ལྟ་ག་མི་འདུག་ཕ་གི་ལྟ་ག་འགྲོ་འདུག་ཡང་དེ་བར་དུ་ལ་ནི་མི་འདུག་ད་ག་པར་ཡོད་རེད། ད་དེ་ཅིག་སེམས་ནང་ལོགས་ལ་བསྡད་སྲིད་ཡ། མི་འགའ་ཤས་རེད་བ་དེ་འདྲའི་དཔྱད་པ་བྱེད་པའི་སྐོར་ལ་སེམས་ནང་ལ་བུ་སུ་རྡོག་རྡོག་འདྲ་བོ་ཆགས་ཡོད་རེད། ད་དེ་ག་དེ་ལ་ཡོད་རེད་ལབ་ཐུབ་མི་འདུག་དེ་ལ་ཡོད་རེད་ལབ་ཐུབ། བར་དུ་ལ་ཡོད་རེད་ལབ་ཐུབ་མི་འདུག་ད་ག་པར་འདུག་ཟེར་ལབ་མ་ཐུབ་ཡོད་རེད། ལབ་མ་ཐུབ་ཡོད་རེད། ལབ་མ་ཐུབ་ཞིག་སེམས་ནང་ལ་བུ་སུ་རྡོག་རྡོག་ཆགས་ཡོད་མ་བདེ་སི་སི་ལྗིད་ཏིག་ཏིག་ཡོང་ཡ་ཡོད་རེད། དེ་འདྲ་ཡོང་གི་འདུག་ན་སྡུག་པ་གང་ཡང་མ་རེད། རྩ་ཆེན་པོ་རེད། དེ་ག་རེ་ཟེར་སོང་ན་མེ་ཏོག་བདེན་པར་གྲུབ་པ་ཕ་ནས་བདེན་པར་གྲུབ་པ་ཡོད་བསྡད་པ་དེ་དེར་གནོད་ཀྱི་ཡོད་རེད། བདེན་པར་གྲུབ་པར་འཛིན་པའི་འཛིན་པ་དེར་གནོད་ཀྱི་ཡོད་རེད། གནོད་ཀྱི་ཡོད་པ་ཡིན་ཙང་ང་རང་ཚོ་བསམ་བློའི་ནང་ལོགས་ལ་བློ་བདེ་སི་སི་བདེན་པར་གྲུབ་པ་ཡོད་ཤག་ཤག་བདེན་འཛིན་བདག་འཛིན་མ་རིག་པ་དེ་བས་ཁོ་རང་ད་ལྟ་བར་དུ་ཡོད་ཤག་ཤག་བྱས། ད་ད་ལྟ་བྱས་པ་ཞིག་མེ་ཏོག་ག་པར་འདུག་ད་ཕ་གིའི་ཡུལ་ཀུན་ལ་ལྟ་ག་འགྲོ་ན་ནི་བདེན་པར་གྲུབ་པ་ཡུལ་ཀུན་ལ་ལྟ་ག་འགྲོ་ན་ནི་རྡུལ་ཕྲན་འབའ་ཞིག་རེད་ཤག་དེ་ན་མེ་ཏོག་ཅིག་མི་འདུག་མེ་ཏོག་ཚོ་སྙིང་རྗེ་མོ་ཅིག་དགོས་ཀྱི་ཡོད་རེད། རྡུལ་ཕྲན་ཚོ་སྙིང་རྗེ་མོ་གང་ཡང་མི་འདུག་ད་ནི་ཚུར་ཡོད་རེད་ཟེར་ན་ནི་མི་ཚོ་ཨ་ནི་མེ་ཏོག་ལྟ་ག་ནི་ངའི་འདི་ག་སེམས་ཚུར་ལྟ་ག་ཡོང་གི་རེད། དེ་རེད་མི་འདུག་ཨ་ནི་བར་དུ་ལ་ནི་མི་འདུག་ད་ག་པར་ཡོད་རེད་ཟེར་ཨ་ནི་མ་བདེ་སི་ཡོད་ནི་ཡོད་རེད། ད་ག་པར་ཡོད་རེད་ཟེར་བཞག་མ་ཤེས་པ་བཞག་མ་ཤེས་པ་བྱས། ཨ་ནི་སེམས་ནང་བུ་སུ་རྡོག་རྡོག་སླེབས་ཀྱི་འདུག་ན་བདག་འཛིན་མ་རིག་པ་ལ་གནོད་ཀྱི་ཡོད་རེད། དཔེ་རྩ་ཆེན་པོ་རེད། མ་བདེ་སི་སི་ཡོང་གི་འདུག་ན་རེད་ད། ད་མ་བདེ་སི་སི་ཡོང་དུས་ཨ་ནི་རྣམ་རྟོག་རོགས་བྱེད་ཀྱི་ཡོད་མ་རེད། ཨ་ནི་སྐབས་རེ་སྐབས་རེ་ཞེད་སྣང་སྐྱེ་ཡི་ཡོད་རེད། སྟོང་ཉིད་དེ་ནི་སྒོམ་པའི་སྐབས་ལ་བྱེད་དུས་དེ་ཞེད་སྣང་སྐྱེ་ཡི་ཡོད་རེད། ཨ་མི་འདུག་ཨ་བསམ་པ་ཞེད་སི་སི་ཞེད་སྣང་རུ་སྐྱེ་བ་ཡིན་ན་རེད་བ། རྣམ་རྟོག་བྱེད་ཀྱི་ཡོད་མ་རེད། རྣམ་རྟོག་བྱེད་ཀྱི་ཕར་བཞག་དོན་དག་དགའ་བ་སྒོམ་དགོས་རེད། འོ་ད་དེ་དཔེ་ཁོ་རང་ནི་ངས་བདག་འཛིན་མ་རིག་པ་དེ་ལ་དཔེ་བདག་འཛིན་མ་རིག་པ་ལ་ཐུག་ཐུག་རེ་རེ་ཞིག་བཏང་གི་ཡོད་ད་བསམ་པ་རེད་བ་ཅིག་འོ་ད་བསོད་ནམས་ཆུང་བའི་ཆོས་འདི་ལ། ཐེ་ཚོམ་ཙམ་ཡང་ཟ་མི་འགྱུར། གལ་ཏེ་ཐེ་ཚོམ་ཙམ་གྱིས་ནི། སྲིད་པ་ཧྲུལ་པོ་ཆད་པར་འགྱུར། གསུང་ཡས་ཀྱི། ད་སྟོང་པ་ཉིད་དེ་བསམ་བློ་བཏང་ཨ་དེ་ཁྱད་མཚར། ད་ག་པར་འདུག་སུས་སུ་མར་ཅིག་བཞག་མ་ཤེས་ནས། འོ་དེ་དུས་ཐེ་ཚོམ་སླེབས་ཡོད་ད། ཐེ་ཚོམ་དེ་སླེབས་ཡོང་དུས་སོ་སོའི་གི་བདག་འཛིན་མ་རིག་པ་ད་ག་འདི་འཁོར་བ་ཅིག་སྲིད་པ་ཧྲུལ་པོ་ཆད་ཡག་གི་མཚམས་སླེབས་ཡོད་རེད། བསོད་ནམས་ཆེན་པོ་རེད། དཔེ་བསོད་ནམས་ཆེན་པོ་རེད། ལགས་སོ། ད་འདི་ཡི་ཁ་སོ་མེ་ཏོག་དེ་ག་པར་འདུག་ཟེར་ན་ལན་ག་རེ་རྒྱག་ལན་མེ་ཏོག་ཡོད་དུ་འདུག་བ། འདུག་བ། མེ་ཏོག་འདུག་དངོས་གནས་འདུག་བ། མེ་ཏོག་འདུག་མི་འདུག་འོ་ད་དེ་འདྲའི་འགྲོ་མང་པོ་ཡོད་རེད། ང་རང་ཚོས་བོད་ཁུལ་ཡིན་ཤག་ཤག་བྱས་ཏེ་དེ་དཔྱད་པ་དེ་བྱས་ཨ་ནི་དགའ་རོགས་བྱས་ནས་བཞག་མ་ཤེས་པ་བྱས་ཡོད་རེད། དཔྱད་པ་དེ་བྱས་པ་དང་བཞག་མ་ཤེས་པ་བྱས་ཡོད་རེད། འོ་ད་མེ་ཏོག་དེར་བྱས་པ་དང་མར་འཚོལ་ག་འགྲོ་བ་ནི་མེ་ཏོག་གང་ཡང་མི་འདུག་རེད་བ། རྡུལ་ཕྲན་མ་གཏོགས་མི་འདུག་ད་རྡུལ་ཕྲན་དེ་ཚོ་ལ་བལྟས་ནས་བྱས། རྡུལ་ཕྲན་དེ་ཚོ་ལ་བལྟས་ནས་ཨ་ནི་ཡང་ང་ཚོའི་མིག་གི་ཐ་མལ་པའི་མིག་དེ་འདུག་བལྟས་ཡོང་དུས་ཡང་རྡུལ་ཕྲན་དེ་ཚོ་ལ་བལྟས་རྡུལ་ཕྲན་མེད་ན་མེ་ཏོག་མཐོང་མ་རེད་བ། རྡུལ་ཕྲན་དེ་ཚོ་ལ་བལྟས་ནས་ཐ་མལ་པའི་མིག་བལྟས་ཡོང་དུས་མེ་ཏོག་མཐོང་འགྲོ་གི་ཡོད་རེད་ད། འོ་ད་རྡུལ་ཕྲན་ལ་བལྟས་རྡུལ་ཕྲན་དེ་ཚོ་ཚོགས་པ་ལ་བརྟེན་ནས་ཨ་ནི་ང་ཚོའི་བློས་མེ་ཏོག་བཏགས་པ་འདི་ག་རེ། བརྟེན་ནས་བཏགས་པའི་རྟེན་འབྱུང་ཟེར། ད་རྟེན་འབྱུང་གསུམ་པ་དེ། རྟེན་འབྱུང་དང་པོ་དེ་ག་རེ་ཡིན་པ། རྒྱུ་འབྲས་རྟེན་འབྱུང་ཟེར། ད་རྒྱུ་འབྲས་རྟེན་འབྱུང་ཏོག་ཙམ་དྲག་ཡོད་རེད། ད་གཉིས་པ་དེ་ག་རེ་ཡིན་པ། ཆ་ལ་བཏགས་པའི་རྟེན་འབྱུང་ཟེར། ད་འདི་གསུམ་པ་དེ་ག་རེ་ཡིན་པ། བརྟེན་ནས་བཏགས་པའི་རྟེན་འབྱུང་ཟེར་ནོ་ཡ། ད་ཆ་ལ་བཏགས་པའི་རྟེན་འབྱུང་། བརྟེན་ནས་བཏགས་པའི་རྟེན་འབྱུང་། རྟེན་འབྱུང་གསུམ། ད་འདུས་བྱས་ཀྱི་ཆོས་མི་རྟག་པའི་ཆོས་རྣམས་ལ་རྟེན་འབྱུང་གསུམ་ཀ་ཡོད་གསུངས་པ་རེད། ད་འགྲིག་སོང་། ད་རྟག་པའི་ཆོས་ལ་རྟེན་འབྱུང་གསུམ་ཡོད་རེད། བཞི་ཡོད་རེད། གཉིས་མ་གཏོགས་མེད་རེད། གཉིས་དེ་ག་རེད། ལ་ཨ་ཅེ་ཡུན་རིང་གསུངས་དང་། འོ་ཆ་ལ་བཏགས་པའི་རྟེན་འབྱུང་དང་བརྟེན་ནས་བཏགས་པའི་རྟེན་འབྱུང་དེ་གཉིས་མ་གཏོགས་ཡོད་མ་རེད། ད་དང་པོ་དེ་ཡོད་མ་རེད། འོ་ད་དེ་སི་ཡ། ད་ འདི་ཐག་ཆོད་སོང་བ། རྣམ་པ་ཚོ་ཐག་ཆོད་སོང་བ། འདི་ཐག་ཆོད་སོང་ན་རེད་བ། ད་ང་ཅིག་གནད་འགག་ཆེ་བ་གཅིག་ཞུ་ཡས་ཡོད་རེད། གནད་འགག་ཆེ་བ་གཅིག་ག་རེ་ཟེར་གྱི་ཡིན་ན། ད་འདི་ཟེར། རྟེན་འབྱུང་ཟེར་དེ། རྟེན་འབྱུང་ཟེར། རྟེན་འབྲེལ། རྟེན་འབྱུང་ཟེར་དེ། ད་ནང་པའི་གྲུབ་མཐའི་ནང་ལ་བྱས་པ་ཡིན་ན་རེད་བ། ནང་པའི་གྲུབ་མཐའི་ནང་ལ་བྱས་པ་ཡིན་ན། ད་དབུ་མ་པའི་རྟེན་འབྱུང་འདི་ཆོས་ཐམས་ཅད་ལ་རྟེན་འབྱུང་ཡོད་གསུང་གི་རེད། དབུ་མ་པའི་རྟེན་འབྱུང་འདི་ཆོས་ཐམས་ཅད་རྟེན་འབྱུང་ཡིན། ཆོས་ཐམས་ཅད་རྟེན་འབྱུང་ཡིན་ཞེས་དབུ་མ་པས་རེད་ད། དབུ་མ་པས་ཆོས་ཐམས་ཅད་རྟེན་འབྱུང་ཡིན་གསུང་གི་རེད། ད་སེམས་ཙམ་པས་སེམས་ཙམ་པ་མན་ཆད། སེམས་ཙམ་པ་མན་ཆད་ག་རེ་ག་རེ་ཚུད་ཡོད་རེད། ལ་འདི་ཨ་ཅེ་པེ་གི་ལ། བྱེ་བྲག་སྨྲ་བ་མདོ་སྡེ་པ། སེམས་ཙམ་པ་ལ་སོགས། ད་སེམས་ཙམ་པ་མན་ཆད་སུ་རེད། བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་དེ་གསུམ་རེད་བ། དབུ་མ་པ་ཕར་ཕུད། དེ་གསུམ་གྱིས་ག་རེ་ཟེར་གྱི་ཡོད་རེད། དེ་གསུམ་གྱིས་རྟེན་འབྱུང་ཟེར་དུས་ཙམ་པ་ལ་མི་རྟག་པ་གཅིག་པོ་ལ་མ་གཏོགས་གོ་གི་ཡོད་མ་རེད། རྟེན་འབྱུང་ཟེར་དུས་ཙམ་པ་རྒྱུ་འབྲས་རྟེན་འབྱུང་མ་གཏོགས་ཁས་ལེན་གྱི་ཡོད་མ་རེད། རྟེན་འབྱུང་ཟེར་དུས་རྒྱུ་འབྲས་རྟེན་འབྱུང་ཉག་གཅིག་རེད། བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་གསུམ་གྱིས་རྟེན་འབྱུང་ཟེར་བ་ལམ་སང་རྒྱུ་འབྲས་རྟེན་འབྱུང་ལ་གོ་འགྲོ་གི་རེད། དབུ་མ་པས་རྟེན་འབྱུང་ཟེར་བ་ནི་རྟེན་འབྱུང་གསུམ་ཀ་ལ་གོ་འགྲོ་གི་རེད། ད་རྒྱུ་འབྲས་རྟེན་འབྱུང་རྒྱུ་འབྲས་རྟེན་འབྱུང་ལ་གོ་བ་ཡིན་ན་རྟེན་འབྱུང་འདི་མི་རྟག་པ་ལ་མ་གཏོགས་རྟག་པ་ལ་རྟེན་འབྱུང་ཁས་ལེན་གྱི་ཡོད་མ་རེད། སེམས་ཙམ་པ་མན་ཆད་ད། མདོ་སྡེ་པ། བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་གསུམ་གྱིས་རྟེན་འབྱུང་དེ། ཨ་ནི་མི་རྟག་པ་འབའ་ཞིག་མ་གཏོགས་རྟག་པ་ལ་རྟེན་འབྱུང་ཁས་ལེན་གྱི་ཡོད་མ་རེད། རྟག་པ་རྟེན་འབྱུང་མ་རེད་ཟེར་བ་རེད། རྟེན་འབྱུང་རྟེན་འབྲེལ་མ་རེད་ཟེར་ཡོད་རེད། རྟེན་འབྲེལ་ཟེར་དུས་ཡིན་གཅིག་མིན་གཅིག་དེ་ཆ་ལ་ཁ་སོ་རེད། རྒྱུ་འབྲས་རྟེན་འབྲེལ་རྒྱུ་འབྲས་རྟེན་འབྱུང་། འོ་དེ་ཡང་ཨ་ནི་མི་རྟག་པ་འབའ་ཞིག་མ་གཏོགས་རྟག་པ་ལ་རྟེན་འབྱུང་མེད། ད་དབུ་མ་པས་ཨ་ནི་ཆོས་ཐམས་ཅད་རྟེན་འབྱུང་ཡིན། རྟག་པ་དང་མི་རྟག་པ་ཐམས་ཅད་རྟེན་འབྱུང་ཡིན་ཞེས། འོ་དེ་གསུངས་ཡོད་རེད། ད་དེ་རྟེན་འབྱུང་དེ་ག་རེ་ཟེར་ན། རྟེན་འབྱུང་དེ་ཡིན་གཅིག་མིན་གཅིག་རྒྱུ་འབྲས་རྟེན་འབྱུང་ཡིན་དགོས་མ་རེད། རྟེན་འབྱུང་དེ་ལ་ཡང་ཆ་ལ་བཏགས་པའི་རྟེན་འབྱུང་། རྟེན་ནས་བཏགས་པའི་རྟེན་འབྱུང་། ཨ་ནི་རྒྱུ་འབྲས་རྟེན་འབྱུང་གསུམ་ཀ་ཡོད་ཟེར་དབུ་མ་པས། ད་དེ་ཚོ་ཡང་དེ་རེད་ད། དེ་ཚོ་གོ་བ་རྒྱབ་པའི་སྐད་ཡོད་མ་རེད། ཕ་གི་དཔེ་ཆའི་ནང་ཡོད་བསྡད་པ་དེ་དངོས་གནས་ཚོ་ག་རེ་ཡོད་པ་དེ་དངོས་གནས་ཤེས་པ་བྱེད་དགོས་རེད་མ་གཏོགས། ཨ་ནི་ཅིག་འགའ་ཤས་རིག་པ་ཡག་པོ་དེ་འདྲ་ཡོད་དེ་ཨ་ནི་ཚོད་ཚོད་ལབ་ནས་འགྲིག་བསྡད་ཡོད་དེ་འདྲ་ཡོད་མ་རེད། ད་དེ་ཚོ་ཚོད་དཔག་བྱས་མེད་རེད། ད་ཁོ་དངོས་གནས་ཚོ་ག་རེ་ཡོད་པ་དེ་ཤེས་དགོས་འདུག་ད་འདི་འགྲིག་པ་བྱས། ད་དེ་ནས་ད་ལྟ་ང་རང་ཚོ་མཁྱེན་དགོས་ཡ་འདི་ཞོར་འདི་ཟེར། ད་དེ་ནས་མར་སྟོང་ཉིད་ལྟ་བུ་མར་འགྲོ་བ་ལ་ཨ་ལས་དང་པོ་དེ་ལ་སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེས་ཆོས་མཐོང་ངོ་ཟེར་གྱི་འདུག་བ། ཆོས་དེ། ད་ཆོས་དེ་ག་རེ་ཟེར་གྱི་ཡིན་ན། ཆོས་དེ་ལ་འདི་སྦྱར་གནང་ཡོད་རེད། འགོག་བདེན་སྦྱར་གནང་ཡོད་རེད། དེ་ག་ནང་བཞིན་བྱས་ནས་ཨ་ནི་ཅིག་ག་རེ་ཟེར་རེད། ཨོ་འདི་འཕགས་ལམ་ཡན་ལག་བརྒྱད། འཕགས་ལམ་ཡན་ལག་བརྒྱད་དང་། འགོག་བདེན་དང་། ད་གང་ལྟར་ཡང་སྙིང་ཨ་ནི་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ་ཟེར། བོ་དྷི་སྭཱ་ཧཱ། སངས་རྒྱས། སངས་རྒྱས་གོ་འཕང་ཐོབ་པའི་གོང་གི་ཡོན་ཏན་རྣམས་འདི་ཆོས་སྦྱར་གནང་ཡོད་རེད། སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེས་ཆོས་མཐོང་ངོ་། རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་ཡིན་ན། ཨ་ནི་རང་གི་རྒྱུད་ལ་འགོག་བདེན་དེ་ཚོ་ཐོབ་འགྲོ་གི་རེད། འཕགས་ལམ་བརྒྱད་ཀྱི་ཡོན་ཏན་དེ་ཚོ་ཐོབ་འགྲོ་གི་རེད་ཟེར། ད་སུས་ཆོས་མཐོང་བ་དེས་སངས་རྒྱས་མཐོང་ངོ་ཟེར། ད་འགོག་བདེན་ཐོབ་པ་དང་འཕགས་ལམ་ཡན་ལག་བརྒྱད་ལ་སོགས་པ་ཉམས་ལེན་བྱས་པ་ལ་བརྟེན་ནས་ཨ་ནི་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་རེད་ཟེར། འོ་འདུག་བྱས་ནས་འདུག་བྱས་ན་རེད་བ། ད་འདི་འགྲིག་པ་བྱས། ད་དེ་ནས་ག་རེ་ག་རེ་འདུག་འདི་ཡོད་པས་ན་འདི་བྱུང་། འདི་ཡོད་པས་ན་འདི་བྱུང་། འདི་སྐྱེས་པའི་ཕྱིར་འདི་སྐྱེ། གང་འདི་མ་རིག་པའི་རྐྱེན་གྱིས་འདུ་བྱེད། འདུ་བྱེད་ཀྱི་རྐྱེན་གྱིས་ཨ་ནི་རྣམ་པར་ཤེས་པ། རྣམ་པར་ཤེས་པའི་རྐྱེན་གྱིས་མིང་གཟུགས། མིང་གཟུགས་ཀྱི་རྐྱེན་གྱིས་ཨ་ནི་སྐྱེ་མཆེད། འོ་འདུག་བྱས་ནས་རྟེན་འབྲེལ་ཡན་ལག་12་མ་གསུངས་ཡོད་ཟེར་བ། གང་འདི་ཡོད་པས་ག་རེ། འདི་ཡོད་པས་ག་རེ། འདི་བྱུང་། འདི་ཡོད་པས་འདི་བྱུང་། འདི་སྐྱེས་པའི་ཕྱིར་འདི་སྐྱེ་གསུངས་ཡོད་ཟེར་བ། འདི་ཡོད་པས་འདི་བྱུང་ཟེར། འདི་སྐྱེས་པའི་ཕྱིར་འདི་སྐྱེ། གང་འདི་མ་རིག་པའི་རྐྱེན་གྱིས་འདུ་བྱེད་གསུངས། ད་འདི་གོ་བ་བྱའོ། ད་འདི་འདི་ལ་ག་རེ་ཟེར་ན། འཕགས་པ་འདི་སློབ་དཔོན་ག་ཚོད་རེད། འཕགས་པ་ཐོགས་མེད་ཀྱིས། འཕགས་པ་ཐོགས་མེད། འོ་ནས་ད་འཕགས་པ་ཐོགས་མེད་དང་འཕགས་པ་ཐོགས་མེད་ཀྱི་སྐུ་མཆེད་གཞོན་པ་སློབ་དཔོན་དབྱིག་གཉེན། ད་གཉིས་ཀ་ལོ་བསམ་མི་ཁྱབ་བྱུང་བ་རེད། ཨ་ནི་འཕགས་པ་ཐོགས་མེད་ནི་དངོས་གནས་རང་འཕགས་པའི་ས་བརྙེས་ཚར་རེད་ད། འཕགས་པའི་ས་བརྙེས་པ་ཟེར་དུས་གང་ལྟར་ཡིན་མཐོང་ལམ་ཐོབ་པའི་གི་ད་ཅིག་འཕགས་ལམ་ཐོབ་ཚར་རེད། འཕགས་པ་ཐོགས་མེད། འཕགས་པ་ཐོགས་མེད་དེ་སྐུ་མཆེད་ཀྱི་བགྲེས་པ་རེད། སློབ་དཔོན་དབྱིག་གཉེན་དེ་སྐུ་མཆེད་གཞོན་པ་རེད། ཁོ་རང་གཉིས་དེ་ཡུམ་གཅིག་རེད། ཡབ་ལོགས་ཀ་རེད། ཡུམ་གཅིག་པ་རེད། དེ་ད་ལྟ་འཕགས་པ་ཐོགས་མེད་དང་སློབ་དཔོན་དབྱིག་གཉེན་ཡིན། ཨ་ནི་འཕགས་པ་ཐོགས་མེད་དེ་ཅིག་ག་ཚོད་རྗེ་བཙུན་འཇམ་པའི་དབྱངས། རྗེ་བཙུན་བྱམས་པ་མགོན་པོ་ཞལ་གཟིགས་རེད་བ། འཕགས་པ་ཐོགས་མེད་ད་རྣམ་པ་ཚོ་ལོ་རྒྱུས་མང་ཆེ་མཁྱེན་རེད། ལོ་རྒྱུས་མཁྱེན་མཁན་ག་ཚོད་ཕྱག་བརྐྱངས་གནང་དང་། འཕགས་པ་ཐོགས་མེད་རྒྱལ་བ་བྱམས་པ་མགོན་པོ་ཞལ་གཟིགས་བྱུང་ཡག་གི་ལོ་རྒྱུས་དེ། དེ་ལོ་རྒྱུས་མ་མཁྱེན་མཁན་ག་ཚོད་ཕྱག་བརྐྱངས་དང་། འཕགས་པ་ཐོགས་མེད་རྗེ་བཙུན་བྱམས་པ་མགོན་པོ་ཞལ་གཟིགས་ཡག་གི་ལོ་རྒྱུས་གསན་མ་མྱོང་ངས། ཨོ་ད་ལོ་རྒྱུས་ཏོག་ཙམ་གསན་དགོས་རེད་ད། ལོ་རྒྱུས་ཏོག་ཙམ་གསན་དགོས་རེད་ད། ལས་ད་རིང་ཞུ་དགོས་ན་ད་རིང་ཞུ་མེད་ནའི་འགྲིག་ས་རེད། མོ་བྱས། འོང་རེད། ད་མོ་བྱས། ད་འཕགས་པ་ཐོགས་མེད་དུ་སྐུ་མཆེད་བགྲེས་པ་རེད། འཕགས་པ་ཐོགས་མེད་ཨ་ནི་ཐ་མ་དེ་རྗེས་ལ་ཡ་ལོ་12ཀྱི་རྗེས་ལ། ལོ་12ཨ་ནི་ཅིག་མཚམས་ལ་བཞུགས་གནང་བྱས། ཨ་ནི་དེའི་ཁ་ཐུག་རྒྱལ་བ་བྱམས་པ་མགོན་པོ་ཞལ་གཟིགས་རེད་ད། ཞལ་གཟིགས་བྱས། ཨ་ནི་རྒྱལ་བ་བྱམས་པ་མགོན་པོས་ད་དུས་ཚོད་ཐུང་ཐུང་ཞིག་ལ་ཡ་ལྷ་ཡུལ་ལ་ཡ་དགའ་ལྡན་འོད་དཀར་ཟེར་ལ་ཡ་ཅིག་འཕགས་པ་ཡ་ཁྲིད་གནང་། ཁྲིད་གནང་བྱས་ཨ་ནི་གསུང་ཆོས་བྱམས་ཆོས་སྡེ་ལྔ་ཟེར། ད་ད་ལྟ་ང་རང་ཚོ་ཡོད་བསྡད་པའི་རྒྱལ་བ་བྱམས་པ་མགོན་པོས་གསུང་ཆོས་གནང་བཞག་པ་ལྔ་ཡོད་རེད། ཕྱག་དཔེ་ལྔ་ཅིག་ཡོད་རེད། འདི་འཕགས་པ་ཐོགས་མེད་མར་བཀའ་གནང་རེད་པ། བྱམས་ཆོས་སྡེ་ལྔ་དེ་བཀའ་གནང་། ཤོ་ཀའི་དུས་ཚོད་ཐུང་ཐུང་ཞིག་རེད། འོ་དེ་ནས་ཨ་ནི་འཕགས་པ་ཐོགས་མེད་ཀྱིས་མི་ཡུལ་ལ་མར་སྤེལ་གནང་རེད་ད། ད་དེ་ནས་སྐུ་མཆེད་གཞོན་པ་མཚན་ག་རེ། སློབ་དཔོན་དབྱིག་གཉེན། ད་སློབ་དཔོན་དབྱིག་གཉེན། སློབ་དཔོན་དབྱིག་གཉེན་ཐུགས་རེ་ཞུ་བྱས། འཕགས་པ་ཐོགས་མེད་དེ་ད་ཐེག་པ་ཆེན་པོ་ལ་མོས་པ་ཞེ་པོ་ཅིག་ཡོད་རེད། ཐེག་པ་ཆེན་པོའི་གི་ད་ག་ནང་ཡིན་སྐྱེས་བུ་དམ་པ་རེད་པ། བསྟན་འཛིན་གྱི་སྐྱེས་བུ་དམ་པ། མཁས་གྲུབ་སྐྱེས་ལྡན་གྱི་སྐྱེས་བུ་དམ་པ་ཆགས་བསྡད་ཡོད་རེད། སློབ་དཔོན་དབྱིག་གཉེན་དེ་ཨ་ནི་དབུ་མ་པའི་གཞུང་དང་དེ་འདྲ་ལ་ཞེ་དྲག་དེ་ཡོད་མ་རེད། དགུང་ལོ་གཞོན་པའི་སྐབས་ལ་རེད་ད། གཙོ་བོ་བྱེ་བྲག་སྨྲ་བ་མདོ་སྡེ་པ་གཙོ་བོ་གནང་ནས་ཕེབས་མཁན་ཅིག་རེད། དེ་འདྲ་བྱེད་དུས་སློབ་དཔོན་དབྱིག་གཉེན་གྱིས་ཨ་ནི་ཁོ་རང་གི་ཇོ་ལགས་མཉམ་དུ། ཁོ་རང་ཇོ་ལགས་མཉམ་དུ། ད་ཇོ་ལགས་ཐེག་པ་ཆེན་པོའི་ཆོས་རྗེས་སུ་གཙོ་བོ་རྐང་འཛིན་གནང་གི་ཡོད་པ་ཡིན་ཙང་། སློབ་དཔོན་དབྱིག་གཉེན་དེ་ཐུགས་རིག་ཐུགས་རིག་ཡག་པོ་འདུག་བ། སོ་སོའི་ཇོ་ལགས་མཉམ་དུ་བར་དུ་རྩོད་པ་རྩོད་གནང་ནས། རྩོད་པ་མང་པོ་རྩོད་གནང་། རྩོད་གནང་དུས་དེ་གསུངས་འདུག་བ། སློབ་དཔོན་དབྱིག་གཉེན་གྱིས་བར་དུ་གང་ཅིག་ད་ཐུགས་རིག་བཟང་དྲགས་ཆོད་བྱས་དྲི་བ་མང་པོ་ཞེ་པོ་ཅིག་ཕུལ། ཕུལ་ཡོང་དུས་སློབ་དཔོན་འཕགས་པ་ཐོགས་མེད་ཇོ་ལགས་བགྲེས་པ་ད་ཇོ་ལགས་བགྲེས་པ་ད། ཇོ་ལགས་སློབ་དཔོན་ད་འཕགས་པ་ཐོགས་མེད་ཀྱིས་ལམ་སང་ལམ་སང་འཕྲལ་དུ་བར་དུ་ཁོ་རང་ནས་བཀའ་ལན་ཞུ་གནང་ཡོད་རེད་པ། དེ་འདྲ་གས་གནང་གི་ཡོད་ས་མ་རེད། སང་ཉིན་དེར་བཀའ་ལན་མར་གནང་ཡོང་དུས་བཀའ་ལན་གཅིག་གིས་སློབ་དཔོན་དབྱིག་གཉེན་གྱི་དྲི་བ་གསུམ་བཞི་ལྔ་དྲུག་བདུན་བརྒྱད་དྲི་བ་བཏང་བཞག་པ་ཚང་མ་ལན་ཐེབས་འགྲོ་གི་ཡོད་ས་རེད་པ། ཨ་ནི་དགའ་རོགས་བྱས་ནས་སློབ་དཔོན་དབྱིག་གཉེན་བར་དུ་ད་གཅུང་པོ། སློབ་དཔོན་དབྱིག་གཉེན་བར་དུ་ཡིད་དུ་འཕྲོག་ནས་ཁོ་རང་ཇོ་ལགས་དེ་མི་འདྲ་མི་འདྲ་ཞིག་འདུག་དྲན་ནས་ད། བསམ་མི་ཁྱབ་པ་ཅིག་རེད་ཤག་ཟེར་ནས་ཨ་ནི་རྩད་གཅོད་བྱས་ཡོང་དུས། ཨ་ནི་འཕགས་པ་ཐོགས་མེད་ཁོ་རང་གི་ཇོ་ལགས་སློབ་དཔོན་རྒྱལ་བ་བྱམས་པ་མགོན་པོས་རྗེས་སུ་བཟུང་བསྡད་པ་རེད་འདོད། བྱིན་གྱིས་བརླབས་བསྡད་པ་ཞིག་རེད་འདོད་རེད་པ། སོང་ཙང་སློབ་དཔོན་དབྱིག་གཉེན་གྱིས་རྒྱལ་བ་བྱམས་པ་མགོན་པོ་དེ་སྐབས་ཇོ་ལགས་བརྒྱུད་ནས་རྒྱལ་བ་བྱམས་པ་མགོན་པོ་གསོལ་བ་བཏབ་བྱས། ཨ་ནི་ང་ཡང་རྒྱལ་བ་བྱམས་པ་མགོན་པོ་ཞལ་གཟིགས་ཡག་གི་ང་ལ་ཅིག་དེ་ཅིག་ཞལ་གཟིགས་གནང་རོགས་གནང་། དེ་ད་འཕགས་པ་ཐོགས་མེད་བརྒྱུད་ནས་ཞུས་པ་རེད། ཞུས་ཡོང་དུས་ཨ་ནི་རྒྱལ་བ་བྱམས་པ་མགོན་པོས་ཨ་ནི་འདི་བཀའ་ལན་ཕེབས་རེད་པ། ད་ནི་ཚེ་འདི་ལ་ཁྱེད་རང་ང་མཐོང་ག་ཚོད་རེད་ཐུག་ཡ་རག་གི་མ་རེད། ཚེ་འདི་ལ། ག་ཚོད་དུས་སློབ་དཔོན་དབྱིག་གཉེན་གྱིས་སྐབས་གཅིག་ལ་ཨ་ནི་ཅིག་དང་པ་ག་ཚོད་རེད་ཐེག་པ་ཆེན་པོའི་ཆོས་ལ། ད་ག་ནང་བཞིན་ཇོ་ལགས་ཐེག་པ་ཆེན་པོའི་ཆོས་གཙོ་བོ་གསུང་གི་ཡོད་རེད་པ། ཨ་ནི་སློབ་དཔོན་དབྱིག་གཉེན་གྱིས་ཐེག་པ་ཆེན་པོའི་ཆོས་ལ་རྦད་ཁོ་རྟགས་གསལ་རྟགས་གསལ་རུ་ཞེ་པོ་བཏང་བྱས། ཨ་ནི་ཏོག་ཙམ་སྐུར་བ་བཏབ་པའི་བཟོ་འདྲ་ཆགས་འགྲོ་ཡིན་ས་རེད། སྐུར་བ་བཏབ་པ་ཡིན་ཙང་ལས་སྒྲིབ་འདི་གི་སྒྲིབ་པ་འདི་གི་ལས་སྒྲིབ་འདི་གི་རྐྱེན་གྱིས་ཨ་ནི་ཁྱེད་རང་གིས་ང་མཐོང་ཐུབ་ཀྱི་མ་རེད། ཚེ་འདི་ལ་ང་གཉིས་ཐུག་ཐུབ་ཀྱི་མ་རེད། ཡིན་ན་ཡང་ཁྱེད་རང་ལས་སྒྲིབ་དག་ཡག་གི་ཨ་ནི་སྦྱོར་བ་བརྩོན་པ་ཡིན་ན་ཨ་ནི་སྐྱེ་བ་ཕྱི་མར་སོང་སུ་ཐུག་ཐུབ་རེད་ཟེར་ནས་འོ་འདི་རིགས་བཀའ་ཕེབས་རེད་པ། ཚེ་འདི་སྐུ་ཚེ་འདི་ལ་ཞལ་གཟིགས་ཡོད་མ་རེད། སློབ་དཔོན་དབྱིག་གཉེན་གྱིས་རྒྱལ་བ་བྱམས་པ་མགོན་པོ་ཞལ་གཟིགས་ཡོད་མ་རེད། ད་ལྟ་འདི་འཕགས་པ་ཐོགས་མེད། སྐུ་མཆེད་བགྲེས་པའི་འཕགས་པ་ཐོགས་མེད་ཀྱིས་ག་དུས་བར་དུ་ཞལ་གཟིགས་ཐུག་འདོད་ཡོད་ནའི་ཞལ་གཟིགས་ཡོད་རེད། ད་རྗེ་བཙུན་བྱམས་པ་མགོན་པོ་ཅིག་ཁ་སོ་ཐུགས་རྗེ་ཆུང་དྲགས་པ་སྙིང་རྗེ་ཆུང་དྲགས་པ་འདི་མ་རེད་པ། ལས་སྒྲིབ་ཀྱིས་བསྒྲིབས་ནས། སོ་ང་རང་ཚོ་ཉེན་ཁ་ཆེན་པོ་རེད་འདུག་བ། ཐེག་པ་ཆེན་པོ་ལ་བར་དུ་ཁ་བཏང་ཡ་འདྲ་པོ་དེ་འདྲས་དང་ལྷག་པར་དུ་བྱང་ཆུབ་སེམས་དཔའི་སྤྱོད་པ་བྱས་ལ་ཁ་བཏང་ཡ་དང་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཛད་པ་བསྐྱངས་པ་ལ་ཁ་བཏང་ཡ་དང་དེ་འདྲའི་རིགས་ཅིག་དེ་ཉེན་ཁ་ཆེན་པོ་ཡོད་རེད། ལྷག་པར་དུ་སེམས་ཅན་གྱི་དོན་ལ་བར་དུ་སེམས་ཅན་གྱི་དོན་ལ་མཐའ་གཅིག་ཏུ་བྱེད་མཁན་དེ་ཚོ་ལ་གཅིག་མ་རེད་དོན་དག་ཅིག་བྱས་ད་ལས་སྒྲིབ་ཞེ་པོ་སྡིག་པ་ཚབས་ཆེན་པོ་བསགས་ཀྱི་རེད། ང་ཚོ་གཟབ་གཟབ་ཞེ་པོ་བྱེད་དགོས་རེད། སྨོན་ལམ་མེད་ནས་རྒྱབ་དགོས་འདུག་བ། ཚེ་རབས་ཚེ་རབས་བར་དུ་བར་དུ་ཐེག་པ་ཆེན་པོ་ལ་ཁ་བཏང་མཁན་དེ་འདྲ་མ་ཆགས་པ་ཤོག་སྨོན་ལམ་རྒྱག་དགོས་རེད། ཐེག་པ་ཆེན་པོ་དང་ཨ་ནི་དེ་ག་ནང་བཞིན་སྐྱེས་བུ་དམ་པ། སྐྱེས་བུ་དམ་པ་ལ་ཁ་བཏང་ཁ་དེ་ག་ཚོད་རེད་བཏང་ཡ་དེ་བཏང་མི་དགོས་པ་ཅིག་བྱུང་བ་ཤོག་ཟེར་དེ་སྨོན་ལམ་རྒྱག་དགོས་རེད་ད། དེ་མ་གཏོགས་ང་རང་ཚོ་སོ་སོའི་དགའ་མིན་དགའ་མདོག་བྱས་ནས་ཕར་ཕྱོགས་དེ་སྐྱེས་བུ་དམ་པ་ཡིན་མིན་སྐྱེས་བུ་དམ་པ་ཞུ་སེམས་ཅན་གྱི་དོན་རྒྱ་ཆེན་པོ་ཞིག་མཛད་དེ་མཁན་དཔེར་ན་ད་ལྟ་དེ། རྒྱལ་བ་རིན་པོ་ཆེ་ད་ད་དུང་སེམས་ཅན་དོན་མཛད་མཁན་འཛམ་བུ་གླིང་ནང་བཙལ་བས་ནས་ད་ད་དུང་མཆོག་ཏུ་གྱུར་པའི་ཉི་མ་ཤར་བ་རེད། རྒྱལ་བ་རིན་པོ་ཆེ་རེད་བ། ད་དེའི་རྗེས་ལ་བྱས་པ་ད་དེ་འདྲའི་སྐྱེས་བུ་དམ་པ་མང་པོ་འདུག་བ། བླ་མ་བཟོད་པ་རིན་པོ་ཆེ་ད་ཞིང་ལ་གཤེགས་པ་རེད། བླ་མ་བཟོད་པ་རིན་པོ་ཆེ་དངོས་གནས་བསམ་གྱིས་མི་ཁྱབ་པ་རེད། ཧ་ལས་པ་རེད་བ། ཅིག་དངོས་གནས་ད་ཆོས་ཚོགས་ག་ཚོད་ག་ཚོད་ཡོད་རེད། ཆོས་ཚོགས་རྦད་ཁོ་རང་ད་300 400 500ཡོད་ཀྱི་རེད། ཆོས་ཚོགས་300 400 500། ཐུགས་བསྐྱེད་སྨོན་ལམ་ཞེ་པོ་ཡོད་ན་མ་གཏོགས་དེ་འདྲའི་ཆོས་ཚོགས་དེ་འདྲ་བཙུགས་ཐུབ་མ་རེད་བ། ད་མི་ག་ཚོད་ས་ཡ་ས་ཡ་ལ་ཕན་གྱི་ཡོད་རེད་བ། ས་ཡ་ས་ཡ་ལ་ཕན་ཐོགས་ཆེན་པོ་རྒྱ་ཆེན་པོ་བྱས་འདུག་གི་དེ་འདྲས་ཀྱི་དེ་ཚོ་བསྟན་འཛིན་གྱི་སྐྱེས་བུ་དམ་པ་ཆགས་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོ་འདྲ་བོ་གཅིག་མ་རེད་མདོག་མདོག་རུ་དེ་འདྲས་བྱས་བསྡད་ཀྱི་ན་ད་ང་ཚོ་སོ་སོ་བས་ཁོ་རང་དོན་མེད་དགོས་མེད་སྐད་ཆ་ཆ་མེད་མཁན་ཅིག་བཤད་བཞག་པ་རེད། འདི་སྐར་མ་1་2་ཨ་ལས་སྐར་ཆ་ཁ་ཤས་སྐད་ཆ་རེད། སྐར་ཆ་ཁ་ཤས་བཤད་བཞག་པ་དེ་ཁྱེད་རང་བས་ཚེ་རབས་ཚེ་རབས་བར་དུ་དམྱལ་བ་ནང་འགྲོ་ཡག་གི་ལས་བསགས་ཀྱི་ཡོད་རེད། ག་རེ་ཕར་ཕྱོགས་ཀྱི་སངས་རྒྱས་ཀྱི་བསྟན་པ་འཛིན་གྱི་ཡོད་རེད་བ། སངས་རྒྱས་ཀྱི་བསྟན་པ་དེ་འདྲས་འཛིན་གྱི་ཡོད་རེད། བསྟན་པ་འཛིན་སེམས་ཅན་དོན་མཛད་པ་སེམས་ཅན་དོན་རྒྱ་ཆེན་པོ་མཛད་དེ་ག་ཚོ་ལ་ང་ཚོ་ཁ་བཏང་ཡ་འདྲ་བོ་དེ་མཚན་སྨད་ཞུ་ཡ་འདྲ་བོ་དེ་འདྲས་དང་འོ་དེ་འདྲས་བྱས་པ་ཡིན་ན་སོ་སོ་བས་ཉེན་ཁ་ཆེན་པོ་ཡོད་ས་རེད། དཔེ་ཉེན་ཁ་གཟབ་གཟབ་བྱེད་དགོས་རེད། སྤྱིར་བཏང་ནས་ང་རང་ཚོ་མི་ལ་རྒྱབ་བཤད་རྒྱག་དགོས་དེ་རྒྱག་དགོས་མི་འདུག་བ། རྒྱབ་བཤད་རྒྱག་དགོས་མི་འདུག་ཇུས་གཏོགས་བཏང་དགོས་ཇུས་གཏོགས་བྱེད་དགོས་མི་འདུག་ཇུས་གཏོགས་བཏང་དགོས་མི་འདུག་ཇུས་གཏོགས་བཏང་གི་ན་ང་རང་སོ་སོར་ཇུས་གཏོགས་བཏང་ད། ངའི་རྒྱུད་ལ་བདག་འཛིན་མ་རིག་པ་འདུག་ངའི་རྒྱུད་ལ་རང་གཅེས་འཛིན་འདུག་འོ་ན་ད་འདི་ཚོས་ངའི་འདི་ཚོས་ང་སྡུག་པོ་བཏང་གི་འདུག་ཞེས་ཐུགས་ཞུ་དག་བཏང་། གཞན་པར་ཞུ་དག་བཏང་བ་མ་རེད་རེད་བ། གཞན་པར་ཞུ་དག་གས་བཏང་བ་མ་རེད། ཨ་ནི་གཞན་པ་ལ་ཡིན་པ་ནི་སྙིང་རྗེ། མི་ཚང་མ་སོ་སོ་བས་ཁོ་རང་འཚོ་བ་རེ་ཞིག་སྐྱེལ་བསྡད་རེད། སོ་སོ་བས་དཀའ་ངལ་མྱངས་བསྡད་ཡོད་རེད། ཆོས་ཁས་ལེན་མཁན་ཞིག་ནི་ཁོ་རང་ཁོ་རང་གཅིག་འགྲོ་བསྡད་ཡོད་རེད། ཆོས་ཁས་མི་ལེན་མཁན་ཁོ་རང་ཁོ་རང་འཚོ་བ་སྐྱེལ་ཐུབ་ཅིག་བྱས་བསྡད་ཡོད་རེད། ཅིག་ང་རང་ཚོས་ཕར་རོགས་པ་ར་བྱས་མ་ཐུབ་ནས་དོན་མེད་དགོས་མེད་ཅིག་ཁ་བཏང་ཡ་འདྲ་བ་དེ་འདྲ་དེ་འདྲ་ད་བྱེད་ཀྱི་ཡོད་མ་རེད། སོང་ཙང་ངས་ད་ནི་ཞུས་དུས་སློབ་དཔོན་གཉེན་ཉེ་བསམ་གྱིས་མི་ཁྱབ་པ་དངོས་གནས་ཀུན་མཁྱེན་གཉིས་པ་བཞུགས་ཡོད་རེད། སློབ་དཔོན་གཉེན་ཉེ་ལ། རེད་ད། མགོན་པོ་ཀླུ་སྒྲུབ་ཨ་ནི་ཐེག་པ་ཆེན་པོ་སྤྱིའི་ཆ་ནས་བྱས་ན་བས་ཀུན་མཁྱེན་གཉིས་པ་སངས་རྒྱས་གཉིས་པ་བཞུགས་ཡོད་རེད། ད་སློབ་དཔོན་གཉེན་ཉེ་ད་བས་དངོས་གནས་བསམ་གྱིས་མི་ཁྱབ་པའི་བསྟན་འཛིན་གྱི་སྐྱེས་བུ་དེ་འདྲས་བྱུང་ནས་ཀུན་མཁྱེན་གཉིས་པ་འདིའི་སྐབས་ལ་ད་བས་ཁོ་རང་སངས་རྒྱས་རང་བརྩི་གི་འདུག་བ། རེད་དེ་ཡིན་ན་ཡང་རྒྱལ་བ་བྱམས་པའི་དགོངས་པ་བཞེས་སྲིད་ཡོད་མ་རེད་བ། ཞིག་མ་ཟད་རྒྱུ་མཚན་དེ་རེད། ལས་སྒྲིབ་དེ་ག་རེ་ལས་སྒྲིབ་ཟེར་ན་ཇོ་ལགས་མཉམ་དུ་བས་ཁོ་རང་ནས་རྩོད་པ་རྩོད་དེ་ནས། རྩོད་པ་རྩོད་བྱས། ཇོ་ལགས་འཕགས་པ་ཐོགས་མེད་མཉམ་དུ་རྩོད་པ་རྩོད་ནས་ཐེག་པ་ཆེན་པོ་ལ་གང་ལྟར་ཡིན་ཟུར་ཟ་བ་འདྲ་པོ་ཆགས་འགྲོ་གི་ཡོད་རེད་པ། ཟུར་ཟ། འོ་འདི་བྱས་ནས་ཐེག་པ་ཆེན་པོ་ལ་སྐུར་བ་བཏབ་པའི་གི་ཉེས་དམིགས་ཀྱི་རྐྱེན་གྱིས་སྒྲིབ་པ་དེ་གི་རྐྱེན་གྱིས་ཁྱེད་རང་དེ་རྒྱལ་བ་བྱམས་པ་མགོན་པོ་ད་གང་ལྟར་ཡིན་ང་ཐུགས་བཞེད་ནས་ཅིག་མཇལ་ཐུབ་མ་རེད་ཟེར་ནས་འོ་འདི་གསུངས་གནང་འདུག་བ། འདི་ང་ཚོ་སོ་སོ་འདི་ཚོ་ཚང་མ་བསླབ་བྱ་རེད། ད་འདི་ཞུ་འདོད་རེད། ད་འཕགས་པ་ཐོགས་མེད་ག་རེ་གནང་བ་རེད། ག་རེ་བཀའ་གནང་བ་རེད་ཟེར་བ་ནི་འཕགས་པ་ཐོགས་མེད་ཀྱིས་ད་འདི་ག་རེ་རེད། འདི་ཡོད་པས་ན་འདི་འབྱུང་ཞེས། འདི་སྐྱེས་པའི་ཕྱིར་འདི་སྐྱེ། ད་དང་པོ་དེ་ག་རེ་འདི་ཡོད་པས་ན་འདི་འབྱུང་གཅིག་བྱས། གཉིས་པ་དེ་ག་རེ་འདུག་འདི་སྐྱེས་པའི་ཕྱིར་འདི་སྐྱེ་བྱས། གསུམ་པ་དེ་ག་རེ་འདུག་གང་འདི་མ་རིག་པའི་རྐྱེན་གྱིས་འདུ་བྱེད། འདུ་བྱེད་ཀྱི་རྐྱེན་གྱིས་རྣམ་པར་ཤེས་པ། རྣམ་པར་ཤེས་པའི་རྐྱེན་གྱིས་མིང་གཟུགས། མིང་གཟུགས་ཀྱི་རྐྱེན་གྱིས་སྐྱེ་མཆེད། སྐྱེ་མཆེད་ཀྱི་རྐྱེན་གྱིས་རེག་པ། རེག་པའི་རྐྱེན་གྱིས་ཚོར་བ། ཚོར་བའི་རྐྱེན་གྱིས་ཨ་ནི་ག་རེ་སྲེད་པ། སྲེད་པའི་རྐྱེན་གྱིས་ལེན་པ། ལེན་པའི་རྐྱེན་གྱིས་སྲིད་པ། སྲིད་པའི་རྐྱེན་གྱིས་སྐྱེ་བ། སྐྱེ་བའི་རྐྱེན་གྱིས། ངས་མི་ཚོ་དཔེ་ཆ་མ་ལྟ་ལབ་ཡོད་རེད་དྲན་ས་ཧ་ལས་སོང་ད། དཔེ་ཆ་ལྟ་འགྲིག་ཟེར་ད། ན་སོ་དཔེ་ཆ་ལྟ་འགྲིག་ཤག་ད་འགྲིག་ཤག་ཨ་ལེ་ད་ལྟ་དཔེ་ཆ་ལྟ་འདི་རྗེས་མ་དཔེ་ཆ་ལྟ་མོ་ཞིག་གཟིགས་རོགས་གནང་། ན་སོ། ང་ནི་ཧ་རེ་རེ་ལས་ས་ངོ་ནས་ད་ལྟ། ན་སོ་ཡག་ག་ལ་དྲན་སོང་ད། ད་ང་མི་ཁ་བཏང་རྒྱུ་ཕར་ཕྱིན་རྗེས་སུ་རང་སྐྱེ་རོགས་བྱས་སོང་ད། འདུག་ས་རེད་དེབ་ལ་བལྟས་ཏེ་གཞན་ཡང་རྗེས་སུ་རང་བལྟས་མ་ཆགས་སོང་། ལགས་སོ། ད་ཐུགས་ཁྱད་མི་འདུག་ཨོ་ཡ། ད་ག་ཚོད། ཨོ་ལེན་པའི་རྐྱེན་གྱིས་སྲིད་པ། ཨ་ནི་སྲིད་པའི་རྐྱེན་གྱིས་སྐྱེ་བ། སྐྱེ་བའི་རྐྱེན་གྱིས་རྒ་ཤི་བྱེད་རིགས། ཨོ་ཡ། ཨ་ནི་ག་ཚོད་རེད། ཨོ་སྡུག་བསྔལ་གྱི་ཕུང་པོ་ཆེན་པོ་འབའ་ཞིག་འབའ་ཞིག་པ་དེ་འབྱུང་བར་འགྱུར་རོ་གསུངས་ནས། ཨོ་དེ་རེད། ད་དེ་ཡིན་པ་ཡིན་ཙང་ད་འདི་གི་འཕགས་པ་ཐོགས་མེད་ཀྱི་དོན་ཚན་འདི་གསུམ་དེ་ཨ་ནི་རྐྱེན་གསུམ། རྐྱེན་གསུམ་ཞེས་གསུངས་པ་རེད། ད་རྐྱེན་གསུམ། རྐྱེན་གསུམ། ད་དང་པོ་དེ་རྐྱེན་གསུམ་དེ་ག་རེ་རེད། དེ་ཡིན་ད། དང་པོ་དེ་ལ་ཡང་གཡོ་བ་མེད་པའི་རྐྱེན་ཞེས། དང་པོ་དེ་གཡོ་བ་མེད་པའི་རྐྱེན། ཨོ་ད་གཡོ་བ་མེད་པའི་རྐྱེན། ད་འདི་ཚོ་ང་ཚོའི་བར་དུ་ཚིག་དོན་འདྲ་བོ་རེད་ཤག་ཚིག་དོན་འདི་ཚོ་མེད་ན་ད་ཨ་ནི་སེམས་ཐག་རེད་ཤག་ཚིག་དོན་ངེས་པར་དགོས་ཀྱི་འདུག་གཡོ་བ་མེད་པའི་རྐྱེན། གའོ་ཡ་ནོར་གཡོ་རེད་བ། གཡོ་བ་མེད་པའི་རྐྱེན་ཞེས། ད་གཉིས་པ་དེ་མི་རྟག་པའི་རྐྱེན། གཉིས་པ་དེ་མི་རྟག་པའི་རྐྱེན་ཞེས། དང་པོ་དེ་གཡོ་བ་མེད་པའི་རྐྱེན་ཞེས། གཡོ་བ་མེད་པའི་རྐྱེན། ད་གཉིས་པ་དེ་མི་རྟག་པའི་རྐྱེན་ཞེས། ད་གསུམ་པ་དེ་ནུས་པའི་རྐྱེན་ཞེས། ནུས་པ་ན་ནུས་ས་ནུས། ནུས་པའི་རྐྱེན་ཞེས། གསུམ་པ་དེ་ནུས་པའི་རྐྱེན་ཞེས། དང་པོ་དེ་གཡོ་བ་མེད་པའི་རྐྱེན། ད་གཉིས་པ་དེ་མི་རྟག་པའི་རྐྱེན། གསུམ་པ་དེ་ནུས་པའི་རྐྱེན་ཞེས། ད་དང་པོ་དེ་རེད་བ། སངས་རྒྱས་ཀྱི་མདོ་ནང་ལ་བཀའ་གནང་ཡོང་དུས་འདི་ཡོད་པས་ན་འདི་འབྱུང་ཟེར་ཞོར་བ། འདི་གཡོ་བ་མེད་པའི་རྐྱེན་དེ་བཤད། འདི་ཡོད་པས་ན་འདི་འབྱུང་ཟེར་འདི་གཡོ་བ་མེད་པའི་རྐྱེན་བྱས། འདི་ཡོད་པས་ན་འདི་འབྱུང་གསུངས་ནི་གཡོ་བ་མེད་པའི་རྐྱེན་བྱས། ད་འདི་སྐྱེས་པའི་ཕྱིར་འདི་སྐྱེ་ཟེར་དེ་གི་མི་རྟག་པའི་རྐྱེན་བྱས། འདི་སྐྱེས་པའི་ཕྱིར་འདི་སྐྱེ་ཟེར་དུས་མི་རྟག་པའི་རྐྱེན་བྱས། མི་རྟག་པའི་རྐྱེན་བྱས། ཨོ་ལགས་སོ། ད་དེ་ནས་གསུམ་པ། གང་འདི་མ་རིག་པའི་རྐྱེན་གྱིས་འདུ་བྱེད། འདུ་བྱེད་ཀྱི་རྐྱེན་གྱིས་རྣམ་པར་ཤེས་པ། རྣམ་པར་ཤེས་པའི་རྐྱེན་གྱིས་ཨ་ནི་དེ་མིང་གཟུགས་ཟེར། ཨོ་ད་འདི་ཨ་ནི་ནུས་པའི་རྐྱེན་བྱས། གོ་ནས་ད། འདི་ཡོད་པས་ན་འདི་འབྱུང་ཟེར་ག་རེ་ཡིན་པ། རྐྱེན་གསུམ་ག་རེ་ཡིན་པ། གཡོ་བ་མེད་པའི་རྐྱེན་བྱས། འདི་སྐྱེ་བའི་ཕྱིར་འདི་སྐྱེ་ཟེར་ག་རེ། མི་རྟག་པའི་རྐྱེན་བྱས། གང་འདི་མ་རིག་པའི་རྐྱེན་གྱིས་འདུ་བྱེད། འདུ་བྱེད་ཀྱི་རྐྱེན་གྱིས་རྣམ་པར་ཤེས་པ། རྣམ་པར་ཤེས་པའི་རྐྱེན་གྱིས་མིང་གཟུགས་ཟེར་ག་རེ། ནུས་པའི་རྐྱེན་བྱས། འོ་ནུས་པའི་རྐྱེན་བྱས། འོ་ད་འདི་གསུམ་གྱིས་ངེས་པ་ཞིག་ན་ད་འདི་དོན་དག་ཞུ་གི་ཡིན་ད། ད་འདི་ཡོད་པས་ན་འདི་བྱུང་ཟེར་ཞོར་འདི་ཡོད་པས་ན་འདི་བྱུང་ཟེར་དུས་ཙམ་པ་ལ་གཡོ་བ་མེད་པའི་རྐྱེན་ཟེར་ག་རེ་ཟེར་གྱི་ཡོད་རེད། ད་གང་ལྟར་ཡང་ཉིད་འབྲས་བུ་ཅིག་ཡིན་ཕྱིན་ཆད། འབྲས་བུ་ཅིག་ཡིན་ཕྱིན་ཆད་ཁོ་ལ་ངེས་པར་དུ་ཡང་རྒྱུ་ཅིག་དགོས་རེད། གཡོ་བ་མེད་པར། གཡོ་བ་མེད་པར་ཟེར་དུས་ཙམ་པ་ད་གང་ལྟར་ཡིན་རྒྱུ་མེད་རྐྱེན་མེད་ཀྱི་ད་ག་བྱུང་བཞག་པ་དེ་འདྲ་མ་རེད། ངེས་པར་དུ་ཡང་ཟེར་ཏེ་གཡོ་བ་མེད་པར་ཟེར་དུས་ངེས་པར་དུ་ཡང་ཟེར་ཞིང་། ངེས་པར་དུ་ཡང་རྒྱུ་ཞིག་དགོས་རེད། རྒྱུ་མེད་པ་ལ་ཨ་ནི་རྒྱུ་མེད་རྐྱེན་མེད་ཀྱི་རྐྱེན་ཡོད་སྐྱེ་ཡོད་མ་རེད་ཟེར། ངེས་པར་དུ་རྒྱུ་ཡོད་པ། འོ་ད་ངེས་པར་དུ་རྒྱུ་ཡོད་དགོས་རེད་ཟེར། དང་པོ་དེ་གཡོ་བ་མེད་པའི་རྐྱེན་ཟེར་འདི་ཡོད་པས་ན། རྒྱུ་འདི་ཡོད་པས་ན་འབྲས་བུ་འདི་བྱུང་ཟེར་ཏེ། རྒྱུ་འདི་ཡོད་པས་ན་འབྲས་བུ་འདི་བྱུང་ཟེར་ཏེ་གཡོ་བ་མེད་པའི་རྐྱེན་བྱས། ད་གཉིས་པ་མི་རྟག་པའི་རྐྱེན། ད་འདི་སྐྱེ་བའི་ཕྱིར་འདི་སྐྱེ། འདི་སྐྱེ་བའི་ཕྱིར་འདི་སྐྱེ་ཞེས་མི་རྟག་པའི་རྐྱེན། འདི་ག་རེ་ཟེར་བ་ན། རྒྱུ་ཡོད་པ་ཙམ་གྱིས་མི་ཆོག་པར་རྒྱུ་དེ་ཡང་མི་རྟག་པ་ཡིན་དགོས་རེད་ཟེར། རེད་པ། ད་དངོས་པོ་གང་དང་གང་ཡིན་ན་ཡང་ཟེར། རང་ལ་ནི་རྒྱུ་ཡོད་པ་ཙམ་དུ་མ་ཟད་རྒྱུ་དེ་ཡང་མི་རྟག་པ་ཡིན་དགོས་རེད། འདི་སྐྱེ་བའི་ཕྱིར། སྐྱེ་བ་ཟེར་མི་རྟག་པ་རེད་པ། སྐྱེ་བ་སྔར་མེད་པ་ཞིག་སྐྱེ་གི་ཡོད་པ་ཡིན་ཙང་མི་རྟག་པ་ཆགས་འགྲོ་གི་ཡོད་རེད། སོང་ཙང་འདི་སྐྱེ་བའི་ཕྱིར་འདི་སྐྱེ་གསུངས་ཙམ་པ་ལ། རྒྱུ་དེ་སྐྱེ་བའི་ཕྱིར། འབྲས་བུ་དེ་སྐྱེ་གསུངས་ཙམ་པ་རྒྱུ་ཨ་ནི་མི་རྟག་པ་ཡིན་དགོས་རེད། རྒྱུ་དེ་ཡང་རྒྱུ་ཡོད་པ་ཙམ་གྱིས་མི་ཆོག་པར་རྒྱུ་དེ་མི་རྟག་པ་ཡིན་དགོས་རེད། གཉིས་པ་བྱས། ད་དེ་ནས་གསུམ་པ་དེ་ག་རེ་ཡིན་པ། གསུམ་པ་ག་རེ། ནུས་པའི་རྐྱེན་རེད་པ། ད་གང་འདི་མ་རིག་པའི་རྐྱེན་གྱིས་འདུ་བྱེད་ཟེར་དཔེ་འདྲ་བོ་ཆ་འདི་ཟེར་ཡ། ང་ཚོ་སོ་སོའི་ཁྱིམ་མཚེས་ཅིག་རེད་པ། ཁྱིམ་མཚེས་ཅིག་དང་ཅིག་རྣམ་པ་ཚོ་ཨ་བ་ཀ་ཌོ་བཏབ་མཁན་ཡོད་མེད། ཨ་བ་ཀ་ཌོ་བཏབ་མཁན་ཡོད་མེད། མེད་པས། འོ་དེ་ཇོ་ལགས་བསྟན་རྡོར་ལགས་བཏབ་དགོས་ད། ད་ཇོ་ལགས་བསྟན་རྡོར་ལགས་ཕ་གི་ཨ་བ་ཀ་ཌོ་ཡག་པོ་ཞིག་བཏབ་དགོས་རེད་ད། བཏབ་ཤག་ཨ་བ་ཀ་ཌོ་སྐྱེ་ཡོང་དགོས་རེད། འབྲས་བུ་སྐྱེ་དགོས་རེད་ད། ད་ཁྱེད་རང་རེད་པ། ཇོ་ལགས་བསྟན་རྡོར་ལགས་ཞིང་ཁ་ད་འདུག་བལྟས་འདུག་ཨ་བ་ཀ་ཌོ་ཡག་པོ་ཞིག་སྐྱེས་བསྡད་ཤག་ད་ང་ཡི་བས་ཁོ་རང་ནས་ཨ་བ་ཀ་ཌོ་ཟ་ཡིན་འདོད་པ་སླེབས་སོང་། ད་ཁྱེད་རང་གིས་ཨ་བ་ཀ་ཌོ་བཏབ་ཀྱི་ཅར་ད་ག་རེ་བཏབ་རེད། ཚལ་ཁག་ཏིག་གི་སོན་བཏབ་རེད་ད། ཚལ་ཁག་ཏིག་གི་སོན་བཏབ་རེད་ད། ཚལ་ཁག་ཏིག་སོན་ཨ་བ་ཀ་ཌོ་སྐྱེ་གི་ཡོད་མ་རེད། ཚལ་ཁག་ཏིག་སྐྱེ་བསྡད་ཡོད་རེད་ད། ད་ག་རེ་མ་འགྲིག་རེད་དེ། རྒྱུ་ད་འདུག་ཨ། རྒྱུ་ད་བླུགས་སོང་ཨ། རྒྱུ་ཞིག་བླུགས་སོང་ཨ། སོན་ཞིག་བླུགས་སོང་ཨ། སོན་དེ་མི་རྟག་པ་རེད་པ། ཡིན་ནའི་ཨ་བ་ཀ་ཌོ་སྐྱེ་གི་མི་འདུག་ཨ་ཡང་། ཁྱེད་ཚོ་ངའི་སོན་དེ་དང་ཇོ་ལགས་བསྟན་རྡོར་ལགས་སོན་དེ་ག་རེ་མི་འདྲ་ཡིན་ན། ཇོ་ལགས་བསྟན་རྡོར་ལགས་སོན་ཞིག་བཏབ་སོང་ཨ་བ་ཀ་ཌོ་སྐྱེ་ཡོང་གི་འདུག་ངས་མ་སོན་ཞིག་བཏབ་ཡིན་ཚལ་ཁག་ཏིག་སྐྱེ་ཡོང་ཟེར་ད། ལ་ཚལ་ཁག་ཏིག་ག་རེ་མ་འགྲིག་རེད། ལགས་གསུངས་ད། བསྟན་འཛིན་ཀུན་བཟང་ལགས། ག་རེ་མ་འགྲིག་རེད། ན། ཇོ་ལགས་བསྟན་འཛིན་ཀུན་བཟང་ལགས་ཀྱིས་ཚལ་ཁག་ཏིག་སོན་བཏབ་བསྡད་ཡིན་ཟེར་བ། ཚལ་ཁག་ཏིག་སྐྱེ་བསྡད་ཡིན་ཟེར་བ། བསྟན་འཛིན་ཀུན་བཟང་ལགས་རང་ས་ཇོ་ལགས་བསྟན་རྡོར་ལགས་སླེབས་ད། ཇོ་ལགས་བསྟན་རྡོར་ལགས་ངས་དེ་སྐྱེ་གི་མི་འདུག་ག་རེ་བྱས་རེད་ཟེར་བ་ད། བསྟན་འཛིན་ཀུན་བཟང་ལགས་ཀྱིས། ཇོ་ལགས་བསྟན་རྡོར་གང་སོང་རེད། ཁྱེད་རང་འདི་ལ་གང་ནི་ཁྱེད་རང་གི་བཏབ་པའི་སོན་འདི་ལ་ཨ་བ་ཀ་ཌོ་བཏབ་པའི་སྐྱེ་གི་ནུས་པ་དེ་ཡོད་མ་རེད། ནུས་པའི་རྐྱེན་ར་རེད་པ། ཁྱེད་རང་གི་བཏབ་པའི་དེ་ལ་ཨ་བ་ཀ་ཌོ་སྐྱེ་གི་ནུས་པ་ཡོད་མ་རེད། ཨ་བ་ཀ་ཌོ་དགོས་ཀྱི་འདུག་ན་ཨ་བ་ཀ་ཌོ་སོན་དེ་འདྲས་ཅིག་ཡོད་རེད། རེད་སོང་། འོ་སོང་སོན་དེ་འདྲས་ཅིག་ཡོད་རེད། སོང་ཙང་། སོན་ཅིག་ག་སོ་རེད། སོན་གང་བྱུང་གིས་འགྲིག་གི་ཡོད་མ་རེད། རྒྱུ་ཡོད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། རྒྱུ་མི་རྟག་པ་ཡིན་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ཡང་རྒྱུ་དེ་ལ་འབྲས་བུ་དེ་ལ་བལྟས་སྐྱེ་གི་ནུས་པ་ཅིག་དགོས་རེད། ནུས་པའི་རྐྱེན། ད་ང་རང་ཚོ་སྡིག་པའི་ལས་བྱས་ནས་རེད་པ། སྡིག་པའི་ལས་བྱས་ནས་ཨ་ནི་ཅིག་ག་སོ་རེད། ཡག་པོ་ཡོང་ཡག་གི་རེ་བ་རྒྱག་མེད་རེད། ད་ང་ཚོ་རེད་པ། ད་ཅིག་ཡག་གི་ག་སོ་རེད། གཙུག་ལག་ཁང་ལ་ཡང་ད་ང་མཆོད་མེ་ཕུལ་ཡིན་ཟེར་ད། གསེར་ཀོང་བྱས་ཡིན། གསེར་ཀོང་བྱས་ན་ག་རེ་རེད། གསེར་ཀོང་སྒོར་མོ་ག་ཚོད་ཡིན་ན། གསེར་ཀོང་བྱས་སྒོར་མོ་ག་ཚོད་ཡིན་ན། ཨ་ཙི་ང་ག་ཚོད་སྒོར་མོ་50་རེད་དེ། 50་རེད། 55། ལ་500། གསེར་ཀོང་བྱས་ལ་500་རེད། ལགས་སོ། ད་དེ་ཟེར་དེ་ཟེར་དེ་ཟེར་ང་ཚོ་དེ་ད་ང་གསེར་ཀོང་བྱས་ཡིན་ཟེར། གསེར་ཀོང་བྱས་ང་སྨོན་ལམ་རྒྱག་ཟེར། སྨོན་ལམ་ག་རེ་རྒྱག་ཟེར། ཚོང་ལམ་འགྲོ་འགྲོ་བ་ཤོག་ཟེར་ལབ་ཡིན་ཟེར་ད། ད་སྒོར་མོ་500་བྱིན་སུ་སྒོར་མོ་འབུམ་འབུམ་ར་རྩིས་རྒྱག་པར་ད། ད་དེ་ནུས་པའི་རྐྱེན་ཟེར་ཚང་གི་ཡོད་མ་རེད་ཨང་། ད་འདི་གསེར་ཀོང་བྱས་ནས་རེད་པ། འོ་ད་སངས་རྒྱས་བསྟན་པ་རྒྱས་པར་ཤོག་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པར་ཤོག་འོ་ཡ་ད་ངས་སྟོང་ཉིད་ལྟ་བ་སློབ་སྦྱོང་བྱེད་ཀྱི་ཡོད། འོ་སྟོང་ཉིད་ལྟ་བ་རྒྱུད་ལ་སྐྱེས་པ་བྱས་ན་སེམས་ཅན་ལ་ཕན་པ་བྱུང་བར་ཤོག་དེ་འདྲས་རྒྱག་ན་སྨོན་ལམ་དཔེ་མི་སྲིད་ཡག་པོ་ཆགས་རེད་པ། དེ་རེད་མ་གཏོགས་གཞན་ཚོང་རྒྱག་པའི་བཟོ་ཆགས་རེད་ར། ཚོང་རྒྱག་པའི་བཟོ་ཆགས་རེད་ར་ད། ར། དཀོན་མཆོག་ལ་ཡང་སྒོར་མོ་10་ཕུལ། ཨ་ནི་མར་སྒོར་མོ་འབུམ་གཅིག་གསོལ་རས་གནང་གསོལ་རས་ཟེར་གྱི་ཆགས་འགྲོ་གི་ཡོད་རེད་པ། འོ་འདི་ཏོག་ཙམ་འགྲིག་གི་ཡོད་མ་རེད། ད་ཡང་ང་རང་ཚོ་ཚོང་ལམ་འགྲོ་འགྲོ་ཡས་དང་འདིར་ཚོ་འདི་བྱེད་ཆོག་རེད། གལ་ཡོད་མ་རེད། ཡིན་ན་ཡང་བསམ་བློའི་ནང་ལོགས་ལ་འདི་གཙོ་བོ་རུ་མ་སོང་བ་བྱས། འདི་ཞོར་ལ་འགྲོ་བའི་ཚིག་གཙོ་བོ་གཙོ་དེ་གང་ལྟར་ཡིན། ཚོང་ལམ་འགྲོ་འགྲོ་བ་ཡིན་ན་ཚོང་ལམ་འགྲོ་འགྲོ་ཞེས་འདིའི་རྐྱེན་གྱིས་ནི་ངས་སེམས་ཅན་ལ་ཕན་པ་བྱེད་ཐུབ་པ་ཤོག་མི་ཉམ་ཐག་ལ་རོགས་པ་བྱེད་ཐུབ་པ་ཤོག་འོ་དེ་འདྲ་བསམ་བློ་བཏང་པ་ནི་ཡག་པོ་རེད་པ། དཔེ་ཡག་པོ་རེད་པ། ལགས་སོ། ད་འདི་བྱས་ནས་ནུས་པའི་རྐྱེན་ཟེར་དུས་ཙམ་པ་ལ་ཨ་ནི་སྡིག་པའི་ལས་བསགས་ནས་འདི་ཁ་ཚོ་བདེ་བ་འབྱུང་ཡས་ཀྱི་རེ་བ་རྒྱབ་རྒྱུ་ཡོད་མ་རེད། རེད་བ། འོ་ད། ད་གལ་སྲིད་བདེ་བ་འདོད་ཀྱི་འདུག་ན་རྒྱུ་ག་རེ་བསགས་དགོས་རེད། དགེ་བ་བསགས་དགོས་ཡོད་རེད་མ་གཏོགས་དགེ་བའི་ལས་བྱེད་དགོས་རེད་མ་གཏོགས་སྡིག་པའི་ལས་བྱས་ནས། དཔེར་ན་ང་ཚོ་འདི་ཁ་ཚོ་ཅིག་ད་དཔེར་ན་ཁྲལ་གཡོ་ཟོལ་བྱས་ཡོད་རེད་བ། ད་tax evasion། ཁྲལ་གཡོ་ཟོལ་བྱས་ནས་ཨ་ནི་ཕྱུག་པོ་ཆགས་ཀྱི་རེ་བ་རྒྱག་དེ་མེད་རེད། ད་ཁྲལ་གཡོ་ཟོལ་བྱས་ཏེ་ད་ང་ཚོ་མ་ཟད་མ་བྱིན་ལེན་ཆགས་འགྲོ་གི་ཡོད་རེད་བ། མ་བྱིན་ལེན་བྱས་ནས་མ་བྱིན་ལེན་གྱི་འབྲས་བུ་དེ་ལ་ད་ཅིག་ཞེ་པོ་ཞེ་པོ་འདི་བྱས་ད་ཚེ་འདི་ལ་ནི་ཏོག་ཙམ་དཔལ་འབྱོར་སོ་སོའི་གི་དཔལ་འབྱོར་ལ་ཏོག་ཙམ་སྲོག་སྲུང་རུ་ནུས་པ་ཡིན་ནའི་དེ་སྲོག་སྲུང་ནུས་དེ་ཡ་དེ་ཁྲལ་གཡོ་སྒུལ་བྱས་དེ་གཡོ་ཟོལ་བྱས་དེ་གི་མ་རེད་བ། དེ་གི་འབྲས་བུ་དེ་སྔོན་མ་དགེ་བའི་ལས་ཀྱི་འབྲས་བུ་ཞིག་སྨིན་ཞིག་དེ་རེད། ད་ནི་ཁྲལ་གཡོ་ཟོལ་བྱས་དེ་མ་བྱིན་ལེན་ཆགས་ཀྱི་ཡོད་རེད། མ་བྱིན་ལེན་ཆགས་པའི་འབྲས་བུ་དེ་རྗེས་མ་མྱོང་དགོས་ཀྱི་ཡོད་རེད་བ་ཡང་། འོ་དེ་ཚོའི་དགོངས་པ་བཞེས། སོང་ཙང་འདི་གསུམ་དེ་ག་རེ་རེད། རྐྱེན་གསུམ་བྱས་ནས་འཕགས་པ་ཐོགས་མེད་ཀྱིས་རྐྱེན་གསུམ་མཚན་བཏགས་པ་རེད། འདི་ཡོད་པས་ན་ག་རེ། འདི་ཡོད་པས་ན་འདི་བྱུང་། ཨ་ནི་ག་རེ། དེ་སྐྱེས་པའི་ཕྱིར་འདི་སྐྱེས། ཨ་ནི། གང་དེ་མ་རིག་པའི་རྐྱེན་གྱིས་འདུ་བྱེད། འདུ་བྱེད་ཀྱི་རྐྱེན་གྱིས་རྣམ་པར་ཤེས་པ། རྣམ་པར་ཤེས་པའི་རྐྱེན་གྱིས་མིང་གཟུགས་སོ། ད་འདི་སོང་ཙང་འདི་ཟེར། གང་འདི་ཡོད་པས་ན་འདི་བྱུང་ཟེར་འདི་ག་རེ། རྐྱེན་ག་རེ། འདི་ཡོད་པས་ན་འདི་བྱུང་ཟེར་འདི་ག་རེ་རེད། ད་གཉིད་ཁུག་རོགས་སྐོར་ཞིག་ཡོད་ས་རེད་ད། འདི་ཡོད་པས་ན་འདི་བྱུང་ག་རེ། ནུས་པའི་རྐྱེན་ཟེར་ད་ནུས་པའི་རྐྱེན་ལ་ད་ཡིན་ན་གཉིད་ཁུག་རོགས་སྐོར་ཞིག་ཡོད་ས་རེད། འོ་ལགས་སོ། འོ་ད་འདི་ཡོད་པས་ན་འདི་བྱུང་ཟེར་ག་རེ་རེད། རྐྱེན་ག་རེ་རེད། གཡོ་བ་མེད་པའི་རྐྱེན་བྱས། ད་འདི་སྐྱེས་པའི་ཕྱིར་འདི་སྐྱེས་ཟེར་ག་རེ་རྐྱེན་རེད། རྐྱེན་ག་རེ། མི་རྟག་པའི་རྐྱེན་བྱས། གང་འདི་མ་རིག་པའི་རྐྱེན་གྱིས་འདུ་བྱེད། འདུ་བྱེད་ཀྱི་རྐྱེན་གྱིས་རྣམ་པར་ཤེས་པ། རྣམ་པར་ཤེས་པའི་རྐྱེན་གྱིས་མིང་གཟུགས་ཟེར་འདི་ག་རེ་རེད། འོ་ནུས་པའི་རྐྱེན་བྱས། འོ་ད་འདི་ཐུགས་ལ་བཞག་རོགས་གནང་། འདི་འགྲིག་པ་བྱས། ད་འདི་འགྲིག་སོང་། ད་འདི་ཡིན་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་རྟེན་ཅིང་སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེས་ཆོས་མཐོང་ངོ་ཟེར་དེ་བདག་ནི། ཨ་ནི། འདི་རྒྱུ་འབྲས་རྟེན་འབྲེལ་དེ་ལ་རྐྱེན་གསུམ་གསུངས་བྱས་འདི་འགྲིག་པ་བྱས། ད་དེ་ནས་ད་ང་ཚོ་ཤེས་དགོས་དེ་རེད། ང་ཚོ་དེ་ཐུགས་སྣང་གནང་དགོས་ཡ་དེ། ད་སྟོང་ཉིད་སྒང་ལ་མར་འགྲོ་བ་དེ་རེད་བ། ད་ཨ་ལས་དང་པོ་འདི་གསུངས་ད། སྟོང་པ་ཉིད་ཟེར་ན་ག་རེ་རེད་དོ། སྟོང་པ་ཉིད་ཟེར་ན་ཁ་སང་ང་ཚོ་ཅིག་གཅིག་གཉིས་ཅིག་ཚིག་ཏོག་ཙམ་ལབ་ཚར་རེད། སྟོང་པ་ཉིད་ཟེར་ན་ག་ཟེར་གྱི་ཡོད་རེད། སྟོང་པ་ཉིད་ཟེར་ན་ག་ཟེར་གྱི་ཡོད་རེད། སྟོང་པ་ཉིད་ཟེར་ན་དེ། འོ་ཡ། དེ་སློབ་སྤྱི་གི་ང་ཚོའི་སློབ་སྤྱི་ལགས་བུ་གི་མིང་ག་རེ་ཟེར། སྐལ་བཟང་། སྐལ་བཟང་བཀྲ་ཤིས། སྐལ་བཟང་བཀྲ་ཤིས་ལགས། སྐལ་བཟང་བཀྲ་ཤིས་ལགས་ཡིན་ད། སྟོང་པ་ཉིད་ཟེར་ག་རེ། ཨ་རེད། བདག་འཛིན་མ་རིག་པ་སྤོང་བ་ཟེར། ལགས་སོ་ལགས་སོ་ལགས། ཐུགས་རྗེ་གནང་། སྐལ་བཟང་བཀྲ་ཤིས་ལགས་ཐུགས་རྗེ་གནང་། ད་གཞན་པ་ཡོད་པས་སྟོང་པ་ཉིད་ཟེར་ན་ག་རེ། ཡོང་དེ་བུ་མོ་ཡིན་ད། བུ་མོ་མིང་ག་རེ་ཟེར། ཁྱེད་རང་མིང་ཨེམ་ཊི་ནེ་སི་ཡིན་པས། ལ། དེ་དངོས་གནས་ཡ་མཚན་པོ་འདུག་ད། མིང་ཨེམ་ཊི་ནེ་སི་ཡིན་ཟེར་གྱི་འདུག་ད། མིང་ག་རེ་ཡིན་པ། བུ་མོ་མིང་ག་རེ་ཡིན་པ། མིང་ག་རེ། What's your name? ལ། བཀྲ་ཤིས། ལགས་སོ། བཀྲ་ཤིས་ལགས་གསུངས་དང་། སྟོང་པ་ཉིད་ཟེར་ན་ག་རེ། Emptiness. Emptiness. སྟོང་པ་ཉིད་ཟེར་ན་ཨེམ་ཊི་ནེ་སི་རེད། དེ་ལྟར་རེད། འདི་100%རེད་ད། དེ་ལྟར་དངོས་གནས་རང་བདེན་པ་རེད། བདེན་པ་རེད། ལགས་སོ་ལགས་སོ་ལགས་སོ། ད་འདི་མ་རེད་ལབ་མི་འདུག་ད། འདི་བདེན་པ་རེད་མི། ལགས་སོ་ཐུགས་རྗེ་གནང་། ལགས་སོ། ད་གཞན་པ་ཡོད། སྟོང་པ་ཉིད་ཟེར་ག་རེ། དེ་ཨ་ན་ཡིན་ད། ད་ཨ་ན་ལགས་འདི་གསུངས་འདུག་བ། བདེན་པར་གྲུབ་པའི་སྟོང་པ་ཟེར་འདུག་བ། ད་བཀྲ་ཤིས་ལགས་དེ་ཨ་ན་ལགས་ཀྱིས་ཨ་ན་ལགས་འདི་གསུངས་འདུག་བ། དེ་ཨེམ་ཊི་དང་སྟོང་པ་ཉིད་ཟེར་ཨེམ་ཊི་ནེ་སི་ཟེར་ན་རེད་བ། ཨེམ་ཊི་ནེ་སི་ལབ་པ་ནི་ཨེམ་ཊི་ཨོཕ། ག་རེ། བདེན་པར་གྲུབ་པའི་སྟོང་པ། བདེན་པ་ཟེར་དུས་ཨིན་ཇི་ནང་ག་ལབ་པ་རེད། Emptiness of objective existence ལབ་པ་རེད། True existence ལབ་པ་རེད། ད་བདེན་པ་ཟེར་དུས་ཊུ་ཟེར་དུས་རེད་བ། ད་བདེན་པ་ཟེར་ན་ཊུ། ད་འདི་ག་ཚོད་རེད། Emptiness of true existence. ད་ཨ་ན་ལགས་གསུངས་ཡོད་རེད་བ། ད་ཡུལ་གྱི་ངོས་ནས་གྲུབ་པའི་སྟོང་པ་ཟེར་གྱི་ཡིན་ན། Emptiness of objective reality ཟེར་བ་རེད་ད། རེད་བ། དེ་ག་ནང་བཞིན་རང་བཞིན་གྱིས་གྲུབ་པའི་སྟོང་པ་ཟེར་ན། The emptiness of intrinsic existence ལབ་པ་རེད་ད། ད་emptiness of the true existence, emptiness of objective existence, emptiness of intrinsic existence མང་པོ་འདུག་བ། ལགས་སོ། Emptiness of ག་རེ། བཀྲ་ཤིས་ལགས་ག་རེ། Emptiness of true existence ར། སྟོང་པ་ཉིད་ལབ་པ་ཡིན་ན། འོ་ལགས་སོ། ད་དེ་ཆོས་དབྱངས་ཡིན་ཟེར་འདུག་ཆོས་དབྱངས་ལག་པ་ཤུགས་བཀྱགས་སོང་། ཡ་ཆོས་དབྱངས་དེ་ཡར་ཤོག་ཡར་ཤོག་ཆོས་དབྱངས་come. What is emptiness? Emptiness is dependent origination. Emptiness is dependent origination. That's amazing. Thank you. འདི་ཡག་པོ་འདུག་དཔེ་ཡག་པོ་འདུག་ཐུགས་རྗེ་གནང་། ལགས་སོ། ད་འདི་འགྲིག་པ་བྱས། ད་ཨེམ་ཊི་ནེས་ཟེར་ཙམ་པ་ལ་སྟོང་པ་ཉིད་ཟེར་ཡུལ་སྒོ་ནས་སྟོང་པ། བདེན་པར་གྲུབ་པས་སྟོང་པ་འདི་ཟེར་གྱི་རེད། ཨ་ལས་དང་པོ་འདི་གསུངས་དགོས་རེད་ད། འདི་སྐལ་བཟང་བཀྲ་ཤིས་ལགས། ཨེམ་ཊི་ནེས་སྟོང་པ་ཉིད་ལབ་པ་ཡིན་ན་བདེན་པར་གྲུབ་པས་སྟོང་པ་རེད་བ། བདེན་པར་གྲུབ་པས་སྟོང་པ་ཞེས། ད་ཁྱེད་རང་གསུང་ཡས་ཞིག་འདུག་བ། བདག་འཛིན་མ་རིག་པའི་ག་ས་བདག་འཛིན་མ་རིག་པས་སྟོང་པ་ཟེར་བ། ཨོ་ཁྱེད་རང་གིས་གསུངས་བདག་འཛིན་མ་རིག་པས་སྟོང་པ་ཟེར་རྗེས་མ་ང་ཚོས་རེད་བ། བདག་འཛིན་མ་རིག་པའི་འཛིན་སྟངས་ཀྱིས་སྟོང་པ་ཟེར་བ་ད། བདག་འཛིན་མ་རིག་པའི་འཛིན་སྟངས་འདི་བདེན་པར་གྲུབ་པ་དེ་ཤག་དེས་སྟོང་པ་ཟེར། བདག་འཛིན་མ་རིག་པའི་འཛིན་སྟངས་ཀྱིས་སྟོང་པ་ཟེར་ཏག་ཏག་ཡོད་རེད། ཨོ་ད། བདག་འཛིན་མ་རིག་པའི་བདེན་པར་གྲུབ་པས་སྟོང་པ། བདག་འཛིན་མ་རིག་པའི་འཛིན་སྟངས་ཀྱིས་སྟོང་པ་ཟེར་འགྲིག་པ་བྱས། ད་འདི་ཟེར་ད་འདི་སློབ་སྦྱོང་གནང་པ་ལ་ད་འདི་མཁྱེན་དགོས་རེད་ཟེར་ཡ། ཨོ་ཨ་ལས་དང་པོ་དེ་ལ་ཡ། ཨོ་ད་འདི་ཡིན་ད། ཡུལ་གྱི་ངོས་ནས་ཡོད་པ་དང་ཨ་ནི་ག་རེ་འདི་གི་ལྡོག་ཕྱོགས་ག་རེ། ཡུལ་ཅན་ངོས་ནས་ཡོད་པ། ད་འདི་ཟེར་ཡ། ཡུལ་ཅན་ངོས་ནས་ཡོད་པ་དང་ཡུལ་གྱི་ངོས་ནས་ཡོད་པ་ཟེར། ད་ལྡོག་ཕྱོགས་སོ་སོ་བྲིས་པ་རེད། ད་ལྡོག་ཕྱོགས་ལྔ་ཡོད་རེད། ལྡོག་ཕྱོགས་མི་འདྲ་བ་ལྔ་ཡོད་རེད། འདི་བྲིས་པ་དང་པོ་དེ་ག་རེ་ཡིན་པ། ཡུལ་ཅན་ངོས་ནས་ཡོད་པ་དང་། ཡུལ་ཅན་ངོས་ནས་ཡོད་པ་དང་ཡུལ་གྱི་ངོས་ནས་ཡོད་པ་ཟེར། འདི་འོ་ད། ཡུལ་ཅན་ངོས་ནས་ཡོད་པ་དང་ཡུལ་གྱི་ངོས་ནས་ཡོད་པ་ཟེར། འོ་རེད། ད་དང་པོ་འགྲིག་པ་བྱས། ད་དེ་གཉིས་པ་དེ་ལ་ཨ་ནི། འདི་ཀུན་རྫོབ་ཏུ་ཡོད་པ་དང་དོན་དམ་དུ་ཡོད་པ་ཟེར་གཉིས་པ་དེ། ཀུན་རྫོབ་ཏུ་ཡོད་པ་དང་དོན་དམ་དུ་ཡོད་པ་བྱས། དང་པོ་དེ་ཡུལ་ཅན་ངོས་ནས་ཡོད་པ་དང་ཡུལ་ངོས་ནས་ཡོད་པ་བྱས། གཉིས་པ་དེ་ཀུན་རྫོབ་ཏུ་ཡོད་པ་དང་དོན་དམ་དུ་ཡོད་པ་བྱས། ད་གསུམ་པ་དེ་ཨ་ནི། གསུམ་པ་དེ་ལྟོས་ནས་ཡོད་པ་དང་། མ་ལྟོས་པར་ཡོད་པ་བྱས། ལྟོས་ནས་ཡོད་པ། གཞན་ལ་བརྟེན་ནས་ཡོད་པ། འོ་བརྟེན་ནས་ཡོད་པ་ཡག་པོ་འདུག་བ། བརྟེན་ནས་ཡོད་པ་དང་མ་བརྟེན་པར་ཡོད་པ་བྱས། བརྟེན་ནས་ཡོད་པ་དང་མ་བརྟེན་པར་ཡོད། དང་པོ་ག་རེ་ཡིན་པ། ཡུལ་གྱི་ངོས་ནས་ཡོད་པ་དང་མ་རེད། ཡུལ་ཅན་ངོས་ནས་ཡོད་པ་དང་། ཡུལ་གྱི་ངོས་ནས་ཡོད་པ་བྱས། འདི་མ་འཁྲུལ་བ་གནང་རོགས་གནང་། ཡུལ་ཅན་ངོས་ནས་ཡོད་པ་དང་ཡུལ་ཅན་ནི་སྔོན་ལ་གསུང་རོགས་གནང་། ཡུལ་ཅན་ངོས་ནས་ཡོད་པ་དང་ཡུལ་གྱི་ངོས་ནས་ཡོད་པ་གཅིག་བྱས། ད་གཉིས་པ་དེ་ག་རེ་ཡིན་པ། ཀུན་རྫོབ་ཏུ་ཡོད་པ་དང་དོན་དམ་དུ་ཡོད་པ་གཉིས་བྱས། གསུམ་པ་དེ་ག་རེ་ཡིན་པ། བརྟེན་ནས་ཡོད་པ་དང་མ་བརྟེན་པར་ཡོད་པ་གསུམ་བྱས། ད་དེ་ནས་བཞི་པ་དེ། བདེན་པར་ཡོད་པ་དང་རྫུན་པར་ཡོད་པ། བདེན་པར་ཡོད་པ་དང་རྫུན་པར་ཡོད་པ་བྱས། ད་དེ་ནས་ག་རེ་ཡོད་རེད། འོ་ད། འོ་རེད། ཕལ་ཆེར་བོད་སྐད་ནང་ལོགས་ལ་བཞི་འགྲིག་གི་ཡོད་པ་རེད། དབྱིན་ཇིའི་ནང་ལོགས་ལ། འོ་རེད་ལོ། རང་བཞིན་ད་གཅིག་པ་རེད་ད། ད་ཨ་ལས་བོད་སྐད་ནང་ལོགས་ལ་ད་ཡིན་པ་རེད། དབྱིན་ཇིའི་ནང་ལོགས་ལ་ཡང་ཚིག་ཐོས་པ་ཅིག་སླེབས་པ་ཡིན་ནའི་གོ་བ་ཆགས་ཡ་ལ་ཕན་ཐོགས་ཆེ་ཡོང་གི་འདུག Absolute འདི་ཁ་སོ་རེད། དེ་ relative existence ཅིག་ཡོད་རེད་བ། ད་འདི་དབྱིན་ཇི་བོད་སྐད་ནང་ལོགས་ད་ relative ཟེར་དུས་ཙམ་པ་ལ་ལྟོས་ནས་ཟེར་བ། ད་ང་ཚོས་འདི་ལྟོས་ནས་འགྲོ་ཚར་སོང་། བརྟེན་ནས་འགྲོ་ཚར། འགྲིག་ཤག་ད་ལྟོས་ནས་ཟེར་འགྲིག་འདུག་བཞི་པ་དེ་ལྔ་པ་དེ། ལྟོས་ནས་གྲུབ་པ་དང་མ་ལྟོས་པར་གྲུབ་པ། ལྟོས་ནས་དང་བརྟེན་ནས་དང་དེ་ཚོ་གཅིག་འདུག་བ། ལྟོས་ནས་གྲུབ་པ་དང་མ་ལྟོས་པར་གྲུབ་པ་བྱས། ཨོ་ཡ། ད་དང་པོ་ག་རེ་རེད་སོང་། དང་པོ་ག་རེ་སོང་། ཡུལ་ཅན་ངོས་ནས་ཡོད་པ་དང་ཡུལ་གྱི་ངོས་ནས་ཡོད་པ་གཉིས་དེ་བྱས། དེ་ནས་གཉིས་པ་དེ། ཀུན་རྫོབ་ཏུ་ཡོད་པ་དང་དོན་དམ་དུ་ཡོད་པ་བྱས། ད་དེ་གསུམ་པ་དེ། བརྟེན་ནས་ཡོད་པ་དང་མ་བརྟེན་པར་ཡོད་པ་བྱས། དེ་ནས། བདེན་པར་ཡོད་པ་དང་རྫུན་པར་ཡོད་པ་བྱས། དེ་ནས། ལྟོས་ནས་ཡོད་པ་དང་མ་ལྟོས་པར་ཡོད་པ་ཟེར། ད་བརྟེན་ནས་དང་ལྟོས་ནས་འོ་ད་ཚིག་དེ་མི་འདྲ་འདུག་བ། འོ་འདི་ཐུགས་ལ་བཞག་རོགས་གནང་། ད་འདི་གལ་ཆེན་པོ་ཡིན་ད། འདི་ཡིན་གཅིག་མིན་ད་འདི་ག་རེ་ཟེར་ན་རེད་བ། ངས་དང་པོ་འདི་ཡུལ་ཅན་ངོས་ནས་ཡོད་པ་དེ་སྔོན་ལ་བཤད་སོང་ཨ། ཡུལ་ཅན་ངོས་ནས་ཡོད་པ་དེ་དངོས་གནས་ཚུལ་དེ་རེད། ཡུལ་ཅན་ངོས་ནས་ཡོད་པའི་ལྡོག་ཕྱོགས་དེ་ག་རེད། ལྡོག་ཟླ་འདི། ཡུལ་ངོས་ནས་ཡོད་པ། ཡུལ་ངོས་ནས་ཡོད་པ་དེ་ད། ཡུལ་ངོས་ནས་ཡོད་པ་དེ་བདེན་པ་མ་རེད། ཡུལ་ཅན་ངོས་ནས་ཡོད་པ་དེ་བདེན་པ་རེད། འོ་སོང་ཙང་ད་དང་པོ་ལྔ་ཞིག་འདུག་བ། ལྔ་ཡི་ནང་ལོགས་ནས་ལྔ་ཡི་ནང་དང་པོ་ལྔ་དེ། དང་པོ་ལྔ་དེ་ག་རེ་སོང་། ཡུལ་ཅན་ངོས་ནས་ཡོད་པ། ཀུན་རྫོབ་ཏུ་ཡོད་པ། བརྟེན་ནས་ཡོད་པ། བདེན་མ་རེད། རྫུན་པར་ཡོད་པ། ཨ་ནི་དེ་ཟེར་མོ་ལ་the brain hang ཞིག་ཡོད་ས་རེད་ད། རྫུན་པར་ཡོད་པ། ཨ་ནི། བཞི་པ་དེ་ག་རེ་སོང་། བཞི་པ་ག་རེ་སོང་། མ་རེད། བཞི་པ་དེ་ག་རེ་སོང་། མ་རེད། ང་ཚོས་བཞི་པ་དེ་འདུག་བཤད་པ་རེད། རྫུན་པར་གྲུབ་པ་དང་འདི་འགྱུར་བ་བཏང་བ་རེད། འགྱུར་བ་བཏང་བ་འདི་ཨ་ནི་འདི་ཟེར་མོ་ལ་ཁག་མི་འདུག་ད། ང་རང་ནོར་བསྡད་ཤག་རྫུན་པར་གྲུབ་པ་སྔོན་ལ་སོང་། རྫུན་པར་གྲུབ་པ་དང་བདེན་པར་གྲུབ་པ་ཟེར་ནས་རེད་བ། ཡང་མིན་ན་རྫུན་པར་ཡོད་པ། བདེན་པར་ཡོད་པ། ད་རྫུན་པར་སྒྲུབ་པ་ཟེར་ན་ཡག་འདུག་ནམ་རྒྱུན་ཚིག་ཡོངས་གྲགས་བྱས་པ་ཡིན་ན་རྫུན་པར་སྒྲུབ་པ་དང་བདེན་པར་སྒྲུབ་པ་ཟེར། ཨོ་ཡ། ད་ཏག་ཏག་རེད་སོང་། ད་དེ་དང་པོ་ལྔ་དེ་དོན་དག་གཅིག་པ་བྱས། ཕྱི་མ་ལྔ་དེ་དོན་དག་གཅིག་པ་རེད། ད་ཕྱི་མ་ལྔ་དེ་དགག་བྱ་ཆགས་ཀྱི་ཡོད་རེད། དགག་བྱ་ལབ་པ་ཡིན་ན་ཅིག་ག་ཚོད་རེད། སྟོང་པ་ཉིད་རྟོགས་པ་ལ་དེ་མེད་པ་རྟོགས་དགོས་ཀྱི་ཡོད་རེད། དགག་བྱ་དེ། འོ་དེ་འགྲིག་པ་བྱས། ད་དང་པོ་དེ་རེད་བ། ད་དཔེ་མང་པོ་བཞག་དགོས་ཡོད་རེད། ད་དཔེ་མང་པོ་དེ་ད་དང་པོ་དེ་ག་རེ་ཡིན་པ། ཡུལ་ཅན་ངོས་ནས་ཡོད་པ་དང་ཡུལ་ངོས་ནས་ཡོད་པ། ད་ཡུལ་ཅན་ངོས་ནས་ཡོད་པ་དེ་ཆོས་ཐམས་ཅད་ཡུལ་ཅན་ངོས་ནས་ཡོད་རེད། ཡུལ་ངོས་ནས་ཡོད་མ་རེད་ཟེར། ཡུལ་ངོས་ནས་ཡོད་མ་རེད་ཟེར། ད་གཉིས་པ་དེ་ག་རེ། ཀུན་རྫོབ་ཏུ་ཡོད་རེད། ཨ་ནི་དོན་དམ་དུ་ཡོད་མ་རེད་ཟེར། འོ་ད་འདི་འདུག་བ། ད་ཡུལ་ཅན་ཟེར་འདི་ཡུལ་ཅན་ངོས་ནས་ཡོད་རེད་ཟེར་ཨིན་ཇི་ནང་ག་རེ། ལ། Subjective། ཡུལ་ཅན་ཨིན་ཇི་ནང་བྱས་པ་ནི་subjective existence ལབ་རེད་བ། Subjective existence། ད་ཡུལ་ངོས་ནས་ཡོད་པ་སུ་ག་རེ། Objective existence། ད་འདི་སུས་བསམ་པ་དེ་སུ་ཡང་ད་འདི་ཨིན་ཇི་ནང་ལ་ད་ལྟ་ཕྱོགས་ཆེན་ཆེན་གཉིས་པ་དེ་ག་རེ། ཀུན་རྫོབ་ཏུ་ཡོད་པ་དང་། ཨ་ནི་དོན་དམ་དུ་ཡོད་པ་གཉིས་རེད་པ། ད་ཀུན་རྫོབ་ཏུ་ཡོད་པ་དོན་དམ། ཀུན་རྫོབ་ཏུ་ཡོད་པ་སུ་ཨིན་ཇི་ནང་ག་རེ་བསྒྱུར་དགོས་རེད། Conventional existence ཟེར་དགོས་རེད་པ། Conventional existence། Conventional truth མ་ལབ་པ་བྱས། Conventional truth ལབ་ན་ཨ་ནི་ཀུན་རྫོབ་བདེན་པ་ཟེར་དེ་རེད་པ། ཀུན་རྫོབ་བདེན་པ་དང་ཀུན་རྫོབ་ཏུ་ཡོད་པ་གཉིས་ལོགས་ཀ་རེད། ཆོས་ཐམས་ཅད་ཀུན་རྫོབ་ཏུ་ཡོད། ཆོས་ཐམས་ཅད་ཀུན་རྫོབ་བདེན་པ་ཡིན་གསུང་རྒྱུ་ཡོད་མ་རེད། རེད་བ། དོན་དམ་བདེན་པ་ཡོད་རེད། དོན་དམ་ཀུན་རྫོབ་བདེན་པ་མ་ཡིན་གསུངས་རེད་བ། སོང་ཙང་། དེ་ག་འདྲས་བྱས་ན་ངས་མགོ་ཚོས་ཀྱི་མི་འདུག་དེ་བོད་སྐད་ནང་ལོགས་ལ་ཚད་ལྡན་རང་བོད་སྐད་ནང་ལ་ཡོད་བསྡད་པ་ནི་ཨིན་ཇི་ནང་བསྒྱུར་བཞག་རེད་བ། བོད་སྐད་ནང་ལ་ཀུན་རྫོབ་ཏུ་ཡོད་པ་ཟེར་བ། ཀུན་རྫོབ་ཟེར་བསམ་པ་ལ་ཨིན་ཇིའི་ཚིག་དེ་དག་ལ་དཔེ་སྙིང་རྗེ་མོ་ཡོད་རེད། Conventional ཟེར་དེ་དཔེ་ཡག་པོ་ཡོད་རེད་ལ། Conventional existence དཔེ་སྙིང་རྗེ་མོ་ཡོད་རེད། ད་ང་ཚོ་ད་ལྟ་བསྡད་སའི་བོད་སྐད་ནང་ལོགས་ལ་བྱས་པ་ན་ར་དེ་ད་བོད་སྐད་དང་ཨིན་ཇི་ལ་ཁྱད་པར་ངས་གཅིག་ཞུ་གི་ཡིན་ད། ད་ང་དེ་འདྲ་ཞིག་དཔེ་ཆ་དེ་བསྒྱུར་རེས་ཐོར་འདི་བྱས་བསྡད་ཀྱི་ཡོད་པ་ཡིན་ཙང་། དེ་གི་ཨིན་ཇི་དང་བོད་སྐད་ནང་ཁྱད་པར་ཏོག་ཙམ་ངས་ཞུ། ཁྱད་པར་འདི་ཡོད་རེད། དཔེར་ན་སྐྱབས་མགོན་རིན་པོ་ཆེ་བཀའ་ཆོས་གནང་པའི་སྐབས་ལ་རེད་པ། སྐྱབས་མགོན་རིན་པོ་ཆེ་བཀའ་ཆོས་ད་ལྟ་བའི་སྐོར་ལ་བཀའ་ཆོས་གནང་པའི་སྐབས་ལ། ད་ཚུར་ཕྱོགས་སྐད་སྒྱུར་གྱི་སྐད་སྒྱུར་ཞིག་རེད་པ། ད་གསུང་སྒྱུར་གྱི་སྐད་སྒྱུར་ཞིག་རེད་པ། གསུང་སྒྱུར་ཞུས་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་གིས་བཀའ་ཆོས་གནང་ཚུལ་བོད་རིགས་སུ་དཔེ་ཆ་བལྟས་མེད་ན་རེད་པ། དཔེ་ཆ་བལྟས་མེད་ན་རྒྱལ་བ་རིན་པོ་ཆེའི་བཀའ་ཆོས་དེ་ཕལ་ཆེར་ལྟ་གྲུབ་རང་གསུང་གི་ཡོད་ན་རེད། ད་ལྟ་གྲུབ་རང་གསུང་གི་ཡོད་པ་ན་ཕལ་ཆེར་5%ཡང་རག་གི་མ་རེད། སྐྱབས་མགོན་ཆེན་མོ་བཀའ་གནང་ལ་5%ཡང་གོ་ཐུབ་མ་རེད། ད་གསུང་སྒྱུར་བརྗོད་རེད་པ། གསུང་སྒྱུར་གྱི་ཏག་ཏག་བསྒྱུར་གྱི་ཡོད་ན་བོད་ནང་ཆོས་རྩ་བ་ཉིད་མ་ཤེས་མཁན་མི་གཅིག་མི་གསར་པ་ཅིག་བོད་ཊུ་རི་སི་ཅིག་སླེབས་བྱས་རེད་པ། ཨ་ནི་ཁ་ཐུག་ཁོ་རང་རེ་ཌི་ཡོ་དེ་ཉན་ཨ་མཆོག་ཉན་བསྡད་པ་ཡིན་ན་ཕལ་ཆེར་30%རག་གི་རེད། རིག་པ་ཡག་པོ་ཡོད་ན་50%་60རག་གི་རེད། ཉན་ཐེངས་གཅིག་ལ། ཨིན་ཇི་ནང་ལོགས་འདི་ཡོད་རེད། ཕན་ཐོགས་འདི་ཡོད་རེད། ད་བོད་ཡིག་དེ་ལ་དགེ་མཚན་ཅིག་དང་ཡང་ཨིན་ཇིའི་ནང་ལ་ཞན་ཆ་དེ་ག་རེ་ཡོད་རེད་ཟེར་བ་ན། བོད་ཡིག་དེ་གི་དགེ་མཚན་དེ་རེད། ད་ལྟ་སྐྱབས་མགོན་བཀའ་གནང་གི་འདུག་བ། ད་དེ་ནང་པའི་ལྟ་གྲུབ་དང་ཚད་ལོངས་ཆ་ཚང་ད་ལྟ་ཡོད་བསྡད་པ་དེ་ལེགས་སྦྱར་སྐད་ནང་གཅིག་ཡོང་ཐུབ་ཀྱི་ཡོད་རེད། བོད་ཡིག་ནང་གཅིག་ཡོང་ཐུབ་ཀྱི་ཡོད་རེད། རྒྱ་སྐད་ནང་ལ་ཡིན་པ་ཡིན་ནའི་ཡིན་པ་ཁོ་གཅིག་ཚད་ཏག་ཏག་ལོངས་མ་ལོངས་ཤིག་བྱེད་ཀྱི་ཡོད་རེད། བསྒྱུར་དེ་ཏག་ཏག་ཅིག་བསྒྱུར་དེ་འདྲ་ཡོད་མ་རེད། བོད་ཡིག་ནང་དཔེ་ཡག་པོ་བསྒྱུར་ཡོད་རེད། ད་ལེགས་སྦྱར་དེ་ད་དེ་རིང་སང་བོད་དུ་ལེགས་སྦྱར་འདི་ད་ཧ་ལམ་ཅིག་ག་སུ་རེད། མཁས་པའི་གི་ཅིག་གི་སྐད་རུ་ཆགས་དེ་རེད་མ་གཏོགས་མི་དཀྱུས་མའི་གི་བེད་སྤྱོད་བཏང་ནང་ལ་ཡོད་མ་རེད། ད་བོད་སྐད་དེ་མི་དཀྱུས་མའི་བེད་སྤྱོད་བཏང་དེ་ཡ་ཨ་ནི་ནང་ཆོས་ཆ་ཚང་ཡོད་དེ་གི་འདི་དེ་རེད། བཀའ་ན་ད་དེ་ཚོ་ད་དཔེ་ཟབ་པོ་རེད་འདུག་བ། ཧ་ལས་པའི་སྐྱབས་མགོན་རྗེ་དེ་འདྲའི་ཐུགས་ཞིབ་གནང་ནས་ཧ་ལས་པ་འདུག་བ། ད་ག་རེ་ཟེར་ཟིན་པ་ལ་བོད་སྐད་ནང་ལོགས་ལ་དགེ་མཚན་ག་རེ་ཡོད་ཟེར་གྱི་ཡིན་ན། ད་ནི་ངས་རྒྱ་གར་ངོ་ཤེས་པ་དེ་འདྲ་ཡོད། རྒྱ་གར་ངོ་ཤེས་པ་དེ་འདྲ་ཅིག་དེང་དུས་སློབ་སྦྱོང་ཡག་པོ་ཡོད་བསྡད་མཁན། ཨ་ནི་བོད་སྐད་སྦྱངས་བྱས་བོད་སྐད་ཡག་པོ་ཤེས་བསྡད་མཁན་དེ་ཚོས་ཟེར་གྱི་འདུག་ད་ནམ་རྒྱུན་ནང་ཆོས་ཚང་མ་དབྱིན་ཇི་ནས་ཉན་བསྡད་ཀྱི་ཡོད་རེད། དེ་ནས་ཉི་མ་གཅིག་ང་ཚོ་ག་རེ་དེ་འདྲའི་འཛིན་གྲྭ་ཚུགས་པའི་སྐབས་ལ་ཨ་ནི་ད་བོད་སྐད་ནང་ལོགས་ལ་བོད་རིགས་ཁ་ཤས་ཡོད་པ་ཡིན་ཙང་ཁོང་ཚོ་ལ་ད་བོད་སྐད་ནང་གཅིག་བཤད་བཞག་ན་གོ་བརྡ་འཕྲོད་ཡག་ཡོང་གི་རེད་བསམ། བོད་རིགས་ཚོ་ལ་ཟུར་དུ་ངས་འཛིན་གྲྭ་ཚོགས་ཐེངས་གཅིག་གཉིས་ཚུགས་རེད། ཚུགས་ཡོང་དུས་རྒྱ་གར་གྱི་ད་ལྟ་ཨ་ཅག་ལགས་དེ་ཡོང་ཆོག་ཅེས་ཟེར་འགྲིག་གི་རེད་ཟེར་ཡིན། མོ་བོད་ཡིག་བོད་སྐད་དཔེ་ཡག་པོ་ཡོད་རེད། མོ་བོད་སྐད་ནང་ལ་ནང་ཆོས་ཁྲིད་པ་དང་དབྱིན་ཇི་ནང་ལ་ཁྲིད་པ་དཔེ་ལོགས་ཀ་ཆགས་ཟེར་གྱི་འདུག་བོད་སྐད་ནང་ལ་ལྗིད་ཁོག་ཚ་པོ་ཞེ་པོ་འདུག་ཟེར་གྱི་འདུག་དབྱིན་ཇིའི་ནང་ལ་དཔེ་ཁོ་རང་ཅིག་ང་ཚོ་མི་སེར་ནམ་རྒྱུན་སྤྱི་བཏང་སྐད་ཆ་བཤད་དགོས་འགྲོ་གི་མ་གཏོགས་དཔེ་ལྗིད་ཁོག་དེ་ཚོར་གྱི་མི་འདུག་ཟེར་གྱི་འདུག་དེ་འདྲས་ཟེར་གྱི་འདུག་འདི་ད་ངས་ནི་ཧ་གོ་མ་རེད་བ། འོ་དེ་འདྲས་ཟེར་གྱི་འདུག་སོང་ཙང་བོད་སྐད་ནང་ལ་དཔེ་ཁོ་རང་ཅིག་ལྗིད་ཁོག་ཚ་པོ་ཞེ་པོ་འདུག་ཟེར་གྱི་འདུག་ འོ་འདི་ཁ་ཤས་རང་བྱུང་སོང་། མི་ཁ་ཤས་རང་ལབ་གི་འདུག་བོད་སྐད་དེ་མ་ཤེས་རེད་བ། ད་སྐྱེས་བུ་དམ་པའི་གི་བད་ཁོ་རང་ད་ཅིག་དེ་འདྲ་གི་བྱིན་རླབས་ཀྱི་རྒྱུན་ཞེ་པོ་ཅིག་ཡོད་རེད་བ། བོད་སྐད་ནང་ལོགས་ནས། འོ་འདི་གཅིག་བྱས། ཨ་ནི་གཉིས་ནས་བྱས་པ་ཡིན་ན། བོད་ཡིག་བཟོས་ཁོ་རང་རང་ནང་ཆོས་དེ་བོད་སྐད་ནང་ལ་ཚུར་བསྒྱུར་ཡས་ཀྱི་དོན་དག་ལ་བོད་ཡིག་དེ་བཟོས་བཞག་རེད་བ། དང་པོ་བཟོས་ཡོད་འདུག་ནས། ད་དབྱིན་ཇི་དེ་ཡིན་པ་ན་ནང་ཆོས་བོད་སྐད་ནང་བསྒྱུར་ཡས་དབྱིན་ཇི་ནང་བསྒྱུར་ཡས་དོན་དག་ལ་དབྱིན་ཇི་བཟོས་རྒྱུ་གལ་མ་རེད་བ། ཁོ་ཞོར་ལ་ཆགས་འགྲོ་རེད་བ། དེ་འདྲའི་ཁྱད་པར་ཡོད་ས་རེད། ད་ངས་སང་ཞུ་དགོས་དེ་ག་རེ་ཟེར་ན། དབྱིན་ཇིའི་ནང་གོ་བརྡ་སྤྲད་བདེ་པོ་ཡོད་རེད། བོད་སྐད་ནང་ལོགས་ལ་གོ་བརྡ་སྤྲོད་ཏོག་ཙམ་ཁག་པོ་འདུག་བ། ད་ཡང་དེ་ད་ལྟ་དེ་དཔེ་ཆ་གཞུང་ཆེན་མོ་ལྟ་མཁན་དེ་འདྲ་ཡིན་པ་ཡིན་ན། ད་འདི་རྒན་ལགས་ཁོ་ན་གཉིས་འདུག་བ། ཨ་ནི་དེ་ད་ནི་དེ་ང་ཚོའི་མདོ་སྔགས་ལ་འདུག་རྒན་ལགས་དེ་འདུག་ད་ད་ནི་དགེ་བཤེས་མ་དེ་དགེ་བཤེས་མ་ད་ལོ་མང་སྲིད་ས་རེད། ད་དེ་གཞན་པ་ཚོ་དེ་ད་ལྟ་བུ་སྟོན་གྱི་ཨ་ནེ་ལགས་སུ་འདུག་བ། ཁོ་རང་ཚོ་ད་སློབ་སྦྱོང་གནང་གི་ཡོད་རེད། ད་ཁོ་རང་ཚོ་འདྲ་བོ་ཆ་བཞག་གི་ཡིན་ན་དཔེ་ཐོག་ཚིག་དེ་འདྲ་དཔེ་ཉི་མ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 ་ཕྱིན་ནས་བྲིས་བསྡད་ཀྱི་ཡོད་པ་ཡིན་ཙང་། ཨ་ནི་བདེན་པར་མ་གྲུབ་སུ་ལམ་སང་བློར་ཅིག་ཤར་འགྲོ་གི་ཡོད་རེད། ད་ཀུན་རྫོབ་ཏུ་བ་ལ་ཅིག་ཤར་འགྲོ་རེད། ང་རང་ཚོ་བོད་སྐད་ནང་ལོགས་ལ་ཀུན་རྫོབ་ཏུ་ཟེར་ཙམ་པ་ལ་གོ་ཁག་པོ་ཡོད་རེད། ནམ་རྒྱུན་ཚིག་དེ་བེད་སྤྱོད་བྱས་ཡོད་མ་རེད། དབྱིན་ཇིའི་ནང་ལོགས་conventional truth་ལབ་ཡོང་ཙང་conventional ཟེར་ནམ་རྒྱུན་ཡོངས་གྲགས་བེད་སྤྱོད་བཏང་གི་ཡོད་རེད། ད་དེ་ཟེར་ཡ། དབྱིན་ཇི་ནང་ལབ་པ་ཡིན་ན་གོ་བདེ་པོ་གོ་བདེ་པོ་ཡོད་རེད། ཁྱད་མཚར་གཅིག་འདུག་དེ་ཁྱད་མཚར་ཤོས་འདུག་ད་ཇི་མ་ཡིན་ན་ཀུན་རྫོབ་ལབ་དུས་ཡང་བོད་སྐད་ནང་རྒྱབ་ཡོང་དུས་ཙམ་པ་ལ་ལྗིད་ཁོག་ཆེན་པོ་ཡོད་རེད། ལགས་སོ། ད་ཨ་ནི་དེ་ཡིན་ད། ཀུན་རྫོབ་ཏུ་ཟེར་དུས་དེ་ག་སོ་ད་དབྱིན་ཇི་ནང་བྱས་པ་ན་conventional་ཟེར་ཡོད་རེད། Conventional existence། ད་འདི་conventional existence་འདི་གོ་བརྡ་འཕྲོད་པ་ཡིན་ན་དཔེ་ཡག་པོ་ཡོད་རེད། ད་དེ་གོ་བརྡ་འཕྲོད་ནས་ཨ་ནི་རྗེས་མ་བེད་སྤྱོད་བཏང་ནས་བཏང་མ་བཏང་ན་མ་བཏང་ཁྱད་ཡོད་མ་རེད། གང་སོ་སོ་སྟོང་ཉིད་གོ་བ་ཆགས་ཡོད་རེད་བ། སྟོང་ཉིད་གོ་བ་ཆགས་ས་འགྲིག་ས་རེད། ད་conventional་ཟེར་དེ་འདི་ཐོག་ངས་ཅིག་ངོ་སྤྲོད་ཞུ་གི་ཡིན་ད། Conventional་ལབ་པ་ལ་convention་ཟེར་དེ་མཁྱེན་དགོས་རེད་བ། Convention་ཟེར་དེ། Convention་ཟེར་དེ། Convention་ཟེར་དུས་ཙམ་པ་ལ་ཅིག་ང་ཚོའི་ནམ་རྒྱུན་ཚིག་དེ་ག་འདྲས་བེད་སྤྱོད་བཏང་གི་རེད། Convention་ཟེར་དེ་བེད་སྤྱོད་ག་འདྲས་བཏང་གི་རེད། ལ། Convention་ཟེར་ག་འདྲས་བེད་སྤྱོད་བཏང་གི་རེད། ལ། ཨ་ཅག་ཡུན་གསུངས་དང་། Traditional། Conventional་ལབ་ན་traditional་ཟེར་ཅིག་ཡོད་རེད། ད་གང་ལྟར་ཡིན། ང་རང་ཚོ་ད་ལུགས་སྲོལ་ཟེར་ཅིག་ལུགས་སྲོལ་ཟེར་ཅིག་ཡོད་རེད། ད་གཞན་པ་ག་རེ་ཡོད་རེད། Convention standard་ད་གནས་ཚད་ཅིག་རེད་ད། འོ་ད་གནས་ཚད་དེ་འདྲ་ཅིག་དགོས་རེད། ཁོ་སྤྱི་བཏང་ཚད་འདྲ་བོ་དེ་འདྲ་ཅིག་དགོས་རེད། གནས་ཚད་ལོངས་གནས་ཚད་དེ་ག་ནང་ཡིན། སྐད་ཆ་བཤད་པ་སྐད་བཤད་སྟངས་དེ་འདྲ་ཞིག་དགོས་ཀྱི་ཡོད་རེད། ཨ་ནི་དུག་ལོག་གོན་སྟངས་དེ་འདྲ་ཅིག་དགོས་ཀྱི་ཡོད་རེད། ཁང་པ་ཞིག་ཡང་དེ་འདྲ་ཅིག་དགོས་ཀྱི་རེད། ཆག་དུམ་མ་རྒྱག་འགྲིག་མ་རེད་ཟེར་ཞུ་ཡོད་རེད་ད། གཞན་པ་ག་convention་ག་འདྲ་ག་རེ་འདུག་ལ། Norm་ཟེར་རེད་ད། ལའང་རེད། འཇིག་རྟེན་ཡོངས་གྲགས་ཟེར་ཞུ་ད། འཇིག་རྟེན་ཡོངས་གྲགས་ཟེར་རེད། ད་སོང་ཙང་ག་འདྲ་ཡིན་ད་ལྟ་དེ། ཇོ་ལགས་བཀྲ་ཤིས་རྡོ་རྗེ་ལགས་འཇིག་རྟེན་ཡོངས་གྲགས་ཟེར་དེ་དཔེ་ཆའི་ནང་ཚིག་དེ་དཔེ་མང་ཐུང་རེད། འཇིག་རྟེན་ཡོངས་གྲགས་ཟེར་དེ། འཇིག་རྟེན་གྱི་གྲགས་པ་ཟེར་དེ། ཨོ་འདི་རེད་འདུག་བ་ད། ཀུན་རྫོབ་ཟེར་དུས་ཙམ་པ་ལ། ད་ལྟ་དབྱིན་ཇིའི་ནང་ལ་conventional truth་ཁ་ཐུག་བསྒྱུར་བཞག་རེད་བ། ད་ད་ལྟ་འདི་ཀུན་རྫོབ་ཟེར་ཡ་དེ་ཀུན་རྫོབ་ཁོ་རང་ནང་འཇིག་རྟེན་གྲགས་པ་ཁ་ཐུག་བསྒྱུར་བཞག་ན་ཨེ་འགྲིག་གི་ཡོད་མ་རེད། ཀུན་རྫོབ་ཟེར་དུས་དཔེ་ཟབ་པོ་ཡོད་རེད། ཀུན་རྫོབ་ཟེར་དེ། ད་རེད་དེ་གོ་ཡ་ནི་འདི་གོ་གི་ཡོད་རེད། འཇིག་རྟེན་ཡོངས་གྲགས་ཟེར་དེ་རེད། འཇིག་རྟེན་གྲགས་པ་ཟེར་དུས་ཙམ་པ་ལ། ཁ་སོ་རེད། འགྲེལ་བྱེད་དེ་དག་མེད་ཀྱང་ཡོད་དོ་ཞེས། འཇིག་རྟེན་ངོར་བྱས་བདག་ནི་སྨྲ་བར་བྱེད་གསུངས་རེད་བ། འཇིག་རྟེན་ངོར་བྱས་ཟེར་ནས། འོ་འདི་ད་ལྟ་དེ་ཇོ་ལགས་བཀྲ་ཤིས་རུ་གསུང་ཡ་དེ། འཇིག་རྟེན་ངོར་བྱས་ཟེར་དེ་convention་ཟེར་འདི་རེད་ད། ད་ཡང་ང་ཚོའི་ནམ་རྒྱུན་ག་ཚོད་རེད། བསྒྱུར་ཡོང་དུས་ནི་ཁ་ཐུག་ཁོ་རང་བོད་སྐད་ནང་བྱས་ན་ཀུན་རྫོབ་བདེན་པ་ཟེར་གི་རེད། དབྱིན་ཇི་སྐད་ནང་བསྒྱུར་བ་ན་conventional truth་དུ་བསྒྱུར་བྱས་འདུག Conventional truth་ཀུན་རྫོབ་བདེན་པ་ཟེར་དུས་ཏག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 ་དེ་འགྲིག་གི་ཡོད་མ་རེད། ཡིན་ན་ཡང་གོ་བ་ཆགས་ཀྱི་ཡོད་རེད། འགྲིག་གི་ཡོད་རེད། ད་གོ་བ་ཆགས་ཀྱི་ཡོད་རེད། ད་ད་ཇོ་ལགས་བཀྲ་ཤིས་རྡོ་རྗེ་གསུང་ཡ་དེ། འཇིག་རྟེན་ཡོངས་གྲགས་ཟེར་དེ་རེད་བ། ད་རིང་ཞུས་ཡིན་པ། དབུ་མ་འཇུག་པའི་ནང་བྱས་པ་ན། འགྲེལ་བྱེད་དེ་དག་མེད་ཀྱང་ཡོད་དོ་ཞེས། འཇིག་རྟེན་ངོར་བྱས་བདག་ནི་སྨྲ་བར་བྱེད་ཟེར། འཇིག་རྟེན་ངོར་བྱས་གསུངས་འདུག་འཇིག་རྟེན་གྱི་གྲགས་པ་ལ་ལྟོས་ནས་གསུངས་ཡོད་རེད། འོ་ད། ད་འཇིག་རྟེན་གྲགས་པའི་དབང་གིས་ཡོད་པ་ཡིན། འཇིག་རྟེན་གྲགས་པ་ཟེར་དེ། འཇིག་རྟེན་གྲགས་པ་ཟེར་ག་རེད། འཇིག་རྟེན་གྲགས་པ་ཟེར་ན་ག་རེད། འཇིག་རྟེན་གྲགས་པ་འོ་ད་འདི་རེད་ཤག་འཇིག་རྟེན་གྲགས་པ་ཟེར་དེ་ང་ཚོ་དབྱིན་ཇི་ཟེར་ཨུ་ཚུགས་རྒྱག་དགོས་མི་འདུག་བ། འཇིག་རྟེན་གྲགས་པ་ཟེར་དེ་ག་རེད། འཇིག་རྟེན་གྲགས་པའི་དབང་གིས་ཡོད་རེད། འཇིག་རྟེན་དབང་གིས་ཡོད་རེད་ཟེར་བ། འཇིག་རྟེན་ངོར་བྱས་བདག་ནི་སྨྲ་བར་བྱེད་གསུངས་ཡ་དེ། འཇིག་རྟེན་གྲགས་པ་དོན་དག་ག་རེད། གཞན་པ་ཡོད་པའི་ཆ་ཞིག་ཀྱང་ད། འཇིག་རྟེན་གྲགས་པ་ཟེར་ག་ཚོད་ཡོད་རེད། ཇོ་ལགས་བསྟན་རྡོར་ལགས་ཡིན་ད། མ་བརྟགས་མ་དཔྱད་པའི་རེད་བ། འཇིག་རྟེན་གྲགས་པ་ཟེར་དུས་ཙམ་པ་ལ་འཇིག་རྟེན་གཅིག་གྲགས་བསྡད་པ་ཅིག་མ་གཏོགས་ཞེ་པོ་ཅིག་གི་རྟག་ཏུ་ཞིབ་ཚགས་པོ་དཔྱད་པ་མ་བྱས་པ་བྱས། འཇིག་རྟེན་གྲགས་དང་དག་རང་བཞག་པ་རེད་ཟེར་བ། འོ་ད་འདི་ཐུགས་མ་བརྗེད་པ་ཞིག་གནང་རོགས་གནང་། འཇིག་རྟེན་གྲགས་པ་ཟེར་དང་ཇོ་ལགས་བསྟན་རྡོར་གྱིས་གསུངས་སོང་། མ་བརྟགས་མ་དཔྱད་པའི་ངོ་ན་བཞག་དགོས་རེད། མ་བརྟགས་མ་དཔྱད་པ། བརྟག་དཔྱད་ཞེ་པོ་བྱེད་ག་འགྲོ་ས་མེད་རེད་ཟེར། བརྟག་དཔྱད་བྱེད་ག་འགྲོ་ན་སྐྱོན་ག་རེ་ཡོད་རེད། སྐྱོན་དེ་རྗེས་མ་ང་ཚོས་གཟིགས་རེད་ཟེར་ཡ། ད་འཇིག་རྟེན་གྲགས་པ་ཟེར་གི་དོན་དག་ག་རེ་ཅིག་གསུངས་ད། ད་འཇིག་རྟེན་གྲགས་པ་ལབ་ན་དབྱིན་ཇིའི་ཚིག་ལ་བྱས་པ་ནི་ཀོན་ཝེན་ཤན་ཟེར་དེ་རེད་ད། རེད་བ། ཡོངས་གྲགས་བྱས། སྤྱི་ཡོངས་ཀྱི་ད་མིང་གི་ད། སྤྱི་ཡོངས་ཀྱི་ཁས་ལེན་བྱས། ད་དཔེ་ག་རེ་ཡོད་གསུངས་ད། རེད་བ། འཇིག་རྟེན་གྲགས་པའི་གི་དཔེ་ག་རེ་ཡོད་དཔེ། འཇིག་རྟེན་གྲགས་པའི་དོན་དག་འདི་འགྲིག་པ་བྱས། ད་འཇིག་རྟེན་གྲགས་པའི་དཔེ། འཇིག་རྟེན་གྲགས་པའི་དཔེ། དཔེ་ག་བ་ཡོད་ད། འཇིག་རྟེན་གྲགས་པའི་དཔེ། ཨ་དེ། བསྟན་འཛིན་ལགས་ཡིན་ད། རྒན་བསྟན་འཛིན་ལགས། འཇིག་རྟེན་གྲགས་པ་དེ་འཇིག་རྟེན་ཁོ་རང་ལ་ཚད་མ་ཡིན་པ་རེད་པ། འཇིག་རྟེན་གྲགས་པ། མ་རེད་མ་རེད། དཔེ་ཅིག་ཞུ་ད་དཔེ། ད་འདི་དོན་དག་རེད་བ། ང་ཚོ་དོན་དག་འགྲིག་པ་བྱས། ས་བོན་བཏབ་ན། ལ། ཨ་ལས། ས་བོན་བཏབ་ན་འབྲས་བུ་སྐྱེ་གི་རེད་ཟེར་ནི། འདི་འཇིག་རྟེན་གྲགས་པ་རང་ཡིན་ན་རེད། འདི་དངོས་གནས་མ་རེད། ཨ་ལས་བུ་སྐྱེ་གི་རེད་ཟེར་བ་དེ་བདེན་པ་རེད། ལ། ཨ་མ་ལས་བུ་སྐྱེ་གི་རེད་ཟེར་བ་དེ་འཇིག་རྟེན་གྲགས་པ་རེད། དེ་འཇིག་རྟེན་གྲགས་པ་ཡིན་ཟེར་བ་རེད། དངོས་གནས་ཡིན་ཟེར་བ་རེད། དངོས་གནས་མ་རེད་དེ། འཇིག་རྟེན་གྲགས་ཡོད་ཟེར་བ། འཇིག་རྟེན་གྲགས་དངོས་གནས་དེ་མ་རེད། དངོས་གནས་མ་རེད། རེད་རེད། ད་དེ་ད་སུས་ཆ་བཞག་ན་འཇིག་རྟེན་གྲགས་པ་ཟེར་དེ་དཔེ། འཇིག་རྟེན་གྲགས་པ་དཔེ་དགོས་ཀྱི་ཡོད་རེད་ད། འོ་ལགས་སོ། ད་དེ་འཇིགས་མེད་ལགས་ཡིན་ད། འཇིག་རྟེན་གྲགས་པའི་དཔེ། འོ་ད་འཇིག་རྟེན་གྲགས་པའི་དཔེ་དེ་ཡག་པོ་ཅིག་བྱུང་པ་ན་ནི་གཞི་ནས་རྟོག་པས་བཏགས་ཀྱི་འདུག་ཟེར་བ། རྟོག་པས་བཏགས་ན་ཕ་གིའི་རྩེ་ག་འགྲོ་ན་རྙེད་ཀྱི་མ་རེད་ཟེར་དེ། དེ་མ་བརྟགས་མ་དཔྱད་པ་ཟེར་ལ་སོང་སྟེ། ཇོ་ལགས་བསྟན་རྡོར་ལགས་ཀྱིས་མ་དཔྱད་ཡོད་མ་རེད་ཟེར་གསུངས་ཡིན་ད། Seeing our age as intrinsic. If someone says I'm 40 year old, but no, normally I'm young, right? Jimala, Jimala, your voice is so elegant. Keep the mic a little distant. So sorry. Seeing age as intrinsic is like, if someone says I'm 40 year old, but that is not the intrinsic, right? Normally I'm young. To him, I'm old. So it is dependent on. Okay, the relativity. རེད་བ། ད་རེ་ལེ་ཊི་བི་ལྟོས་གྲུབ་ཟེར། ལྟོས་གྲུབ་ཟེར་དེ། ད་དེ་འཇིག་རྟེན་གྲགས་པ་ཟེར་སོང་ན་ཕ་གིའི་རྩེ་ག་འགྲོ་ཉན་ཡོད་མ་རེད། ལྟོས་ནས་གྲུབ་པ་རེད། མི་གཞོན་པ་ཞིག་ལ་ལྟོས་ནས་རེད་བ། དཔེར་ན་ང་འདྲ་བོ་ཞིག་འདྲ་བོ་ཆ་བཞག་ན། ང་འདྲ་བོ་ཆ་བཞག་ན་རེད་བ། ད་ང་རང་ང་རང་ཤི་ལོ་ཆུང་ཆུང་ཡིན་དྲན་འདུག་སོང་ན། ད་ལོ་ཆུང་ཆུང་ཡིན། ལོ་ཆུང་ཆུང་མཉམ་དུ་འགྲོ་རྒྱུ་མེད་རེད། ལོ་ཆུང་ཆུང་འགྲོ་སོང་ན་མིག་བོར་ཚོ་མཐོང་གི་རེད་ད། རེད་སོང་ད་དེ་ང་ཚོ་དོ་སྣང་བྱེད་ཨ། སྔོན་མ་ང་ཚོའི་ལོ་ཚོད་བྱེད་པ། འོ་འདི་གའི་ཚང་མ་ལོ་ཆུང་ཆུང་ཡིན། ད་འདོད་ལྷག་པར་དུ་སློབ་གྲྭ་གཅིག་པ་ཚོ་སོང་རེད་བ། སློབ་གྲྭ་གཅིག་པ་ད་སློབ་གྲྭ་གི་སྣང་བ་དེ་ཤར་ནས་སྤུ་གུ་ཆུང་ཆུང་པའི་སྣང་བ་ཤར་གི་འདུག་བ། སྣང་བ་ཤར་གི་ཤར་གི་མི་འདུག་སྔོན་མ་རྩེད་མོ་རྩེ་བ་དང་དེ་དྲན་བསྡད་ཀྱི་འདུག་བ། སྤུ་གུ་ཆུང་ཆུང་སྣང་བ་ཡིན། ཨ་ནི་སྤུ་གུ་ཆུང་ཆུང་མཉམ་དུ་འགྲོ་བ་བྱེད་ད་དེ་ཁོ་ཚོ་མཉམ་དུ་འགྲོ་བ་བྱེད་ད། ཁོ་ཚོ་ག་རེ་བྱེད་དགོས་རེད་ཟེར། མི་འདི་བོར་ད་དེ་ག་རེ་བྱེད་དགོས་རེད། མོར་ད་ག་རེ་བྱེད་དགོས་ཟེར་གི་རེད་ད། ད་ཁྱེད་རང་ལོ་ཆུང་ཆུང་ཡིན་དྲན་གི་འདུག་ན་ཁྱེད་རང་ལོ་རྒན་པའི་མཉམ་དུ་འགྲོ་བ་རེད། ཁྱེད་རང་ལོ་རྒན་པ། ཁྱེད་རང་ད་ལོ་50འི་ནང་རེད་བ། ད་ལྟ་རེད་བ། རེད་མ་རེད། ད་ང་ཚོའི་ལོ་ཚོད་ལོ་50ནང་སླེབས་བསྡད་ཡོད་ད། 60ཟིན་འགྲོ་ཟིན་ཞིག་ཡོད་ད། འདི་རེད་དེ་ལོ་80དེ་ཙམ་འགྲོ་རེད། འགྲོ་སོང་མི་དེ་ལོ་ཆུང་ཆུང་རེད་ཤག་མཐོང་གི་རེད་དེ། མིག་གིས་དེ་འདྲ་མཐོང་ཡ་ཡོད་ད་དེ། ཡིན་གཅིག་མིན་གཅིག་ཐུགས་སྣང་གནང་རོགས་གནང་། ཡིན་གཅིག་མིན་གཅིག་ཐུགས་སྣང་རོགས། ལོ་20ཟེར་ལོ་ཆུང་ཆུང་རེད་ཆེན་པོ་རེད། ཧེ། ལོ་50སླེབས་དུས་སུ་ལོན་སྐྱོན་ད། ལོ་20ཟེར་ལོ་ཆུང་ཆུང་ཆེན་པོ་རེད། ཆུང་ཆུང་རེད་བ། ད་ལོ་20དེ་རེད་བ། ད་ལྟ་ཁོ་ཚོའི་མཉམ་དུ་བཞག་ད། བསྟན་འཛིན་མཉམ་དུ་རེད་བ། བསྟན་འཛིན་རེད་བ། ལོ་ག་ཚོད་རེད། ལོ་9། ལོ་20དེ་ལོ་9མཉམ་དུ་བཞག་ད། ལོ་9དང་དེ་རིང་བ་བཞག་ད། པགས་པའི་གི་དེ་ཡི་ཤམ་ཐབས་ནི་དཔེ་ལོགས་ཀ་རེད། ལོ་9 ལོ་10གི་ཤམ་ཐབས་དང་ལོ་20གི་ཤམ་ཐབས་དཔེ་ལོ་20ཞེས་པོར་ཏོ་པོར་ཏོ་མོར་ཏོ་གི་ཤམ་ཐབས་རེད་ད། ལོ་20ལོ་ཆུང་ཆུང་རེད་ཟེར་གི་འདུག་བ། ཁོ་ཚོའི་མཉམ་དུ་བསྡད་ད་དཔེ་ཏོ་པོར་ཏོ་མོར་ཏོ་མཐོང་འགྲོ་གི་རེད། གཉིད་མ་མཐོང་གི་རེད། ད་ལོ་ང་ཚོའི་ལོ་མཉམ་དུ་བསྡད་རེད་བ། ལོ་20དེ་ང་ཚོའི་མཉམ་དུ་བསྡད་རེད་བ། དཔེ་པགས་པ་ཅིག་དཔེ་ཚགས་དམ་པོ། དེ་ཚོ་གཉིད་མ་མཐོང་མ་རེད། ད་དེ་དཔེ་ལྟོས་སུ་ལྟོས་ད་ལྟ་དེ་འཇིགས་མེད་ལགས་གསུངས་དེ་རེད་ད། ལྟོས་སུ་ལྟོས་ཆོག་ཟེར་དེ། ལྟོས་སུ་ལྟོས་ཆོག་རེ་ལེ་ཊི་བི་ཊི་ཟེར་གི་རེད་བ། འོ་དེ་འཇིགས་མེད་ལགས་རྒྱབ་དེ་ཡིན་ད། The mic, mic, mic. Pencil itself. So how is it conventional? Everybody has accepted it is a pencil. ཨ་ལས། ད་པེན་སིལ་ཟེར་དེ་འཇིག་རྟེན་གྲགས་པ་རེད། འཇིག་རྟེན་གྲགས་པ་རེད། ག་ཟེར་མི་ཚང་མས་འདི་པེན་སིལ་ངོས་ལེན་བྱེད་ཀྱི་ཡོད་རེད་ཟེར་བས། ཨ་ལས། ད་བྱས་ན་མེད་ཟེར་བའི་ངོས་ལེན་མ་བྱས་ན་ག་རེ་བྱེད་ཡོང་། ཨ་ནི་སྤེན་ཚེ་མ་ཡིན་ན། དཔེར་ན་བུ་བཀྲ་ཤིས་ཟེར་དེ་རེད་བ། མི་ཚང་མ་ཁོ་མི་རེད། མི་ཡིན་པ་ངོས་ལེན་མ་བྱས་ན་མི་མ་ཡིན་པ་ཆགས་འགྲོ་གི་ཡོད་ན། ཨོ་ད་འདི་ཚོ་རེད་པ། དེ་སི་ཡ། ཡིན་གཅིག་མིན་གཅིག་དྲི་བ་དེ་ཚོ་བཏང་དགོས་པ་རེད། དྲི་བ་དེ་ཚོ་བཏང་ནས་ག་རེ་བྱས་ནས་ཨ་ནི་དེ་དྲི་བ་དེ་ཚང་མ་ལན་ཐེབས་ཡོད། ལན་ཐེབས་ཡོད་ན་ཨ་ནི་གཞི་ནས་སྟོང་པ་ཉིད་གོ་བ་ཆགས་འགྲོ་གི་རེད་པ། འཇིག་རྟེན་གྲགས་པ་ཟེར་ཏེ་འཇིག་རྟེན་གྲགས་པ་རེད་མ་གཏོགས་ཕ་གི་ཡུལ་སྐོར་ནས་བཙལ་ནས་རྙེད་ཡ་ཡོད་མ་རེད་ཟེར། ཨོ་ཡ། ཨོ་ཡ་ད་དེ་ཞུ་ད་དེ་ཨ་ནི་ལྷ་མོ་ལགས་ཡིན་ད། ཨོ་ད་དེ་ག་ཚོད་ང་ཚོས་དེ་དངུལ་བེད་སྤྱོད་བཏང་ཞུ་ད་དངུལ་ཤོག་ལ། དངུལ་ལོར་རེད་བ། ད་ལོར་བེད་སྤྱོད་བཏང་ཡིན་ཏེ། ལོར་བེད་སྤྱོད་ད་ཤོག་གུ་རེད་བ། ཡིན་རྒྱུ་ཤོག་གུ་རེད་བ། ཤོག་གུ་རེད་དེ་ཡིན་ནའི་ཁོ་དངུལ་རེད་ལབ་ནི། དངུལ་རེད་ལབ་ནི། དངུལ་གྱི་ལས་ཀ་བྱེད་ཀྱི་ཡོད་རེད་བ། དངུལ་རེད་བ། ད་དེ་དངུལ་དེ་དངོས་གནས་རང་བ་དངུལ་དངོས་གནས་རེད་མ་རེད་དེ། ལ། སྒོར་མོ་100ལོར་བྱིན་པ་ན། 100ལོར་དེ་དངུལ་རེད་མ་རེད། དངུལ་རེད་མ་རེད། དངུལ་དངོས་གནས་རེད་མ་རེད་དེ། སྒོར་མོ་100ལོར་དེ། ལ། དངོས་གནས་རེད་བ། འཇིག་རྟེན་གྲགས་པ་རེད་མི་འདུག་བ། ལ། འཇིག་རྟེན་གྲགས་པ་རེད་མ་རེད། ལ། འཇིག་རྟེན་མ་གྲགས་ན་འདི་དངུལ་མ་རེད་བ། འཇིག་རྟེན་མ་གྲགས་ན་དངུལ་རེད་མ་རེད། འཇིག་རྟེན་མ་གྲགས་ན། མ་རེད། རྒན་ཉི་མ་ལགས་མ་རེད་གསུངས་འདུག་ད། འཇིག་རྟེན་མ་གྲགས་ན་དངུལ་མ་རེད་བས། ག་ཡིན་ན། ལ། འཇིག་རྟེན་མ་གྲགས་ན་ཤོག་གུ་ཡིན་པ་དཔང་རྟགས་ག་རེ་ཡོད། རེད་བ། ད་དེ་སི་ཡ་དེ་རྒྱ་གར་ག་དུས་རེད། ཁ་སི་ཌི་མོ་ནི་ཊའི་ཟེ་ཤན་ག་དུས་བྱས་སོང་། ག་དུས་རེད། བརྗེད་ཚར་རེད་ཟེར་ད། ལ། ཌི་མོ་ནི་ཊའི་ཟེ་ཤན་དངུལ་བེད་ཁོ་ན་ནི་སྒོར་མོ་ཁ་སི་རེད། སྔོན་མ་1000ལོར་1000ལོར་དེ་བེད་སྤྱོད་མེད་པ་བཟོས་སོང་། 500ལོར་བེད་སྤྱོད། 2023 ག་བ་རེད། མ་རེད་མ་རེད། ལ། 2014་དེ་ཨ་ཅག་ལགས་རེད་ད། དེ་ཨ་ཅག་ལགས་བེང་ཀར་རེད་ད། དེ་ཨ་ཅག་དབྱངས་ཅན་ལགས་བེང་ཀར་རེད། ཨ་ཅག་དབྱངས་ཅན་ལགས་ཕྱག་བརྐྱངས་དང་། Raise hand. ཨ་ཅག་དབྱངས་ཅན་ལགས་ raise hand. ཨ་ཅག་དབྱངས་ཅན་ལགས་ raise hand. She's a banker. 2014་རེད་བ། 2014 15། ད་དེ་སི་2014 2015། ད་རིང་འདི་ལ་དེ་སི་ཡ་ད་ལྟ་དངུལ་འདི་ལས་ཀ་བྱེད་ཀྱི་ཡོད་རེད། སྒོར་མོ་500་རེད་ལས་ཀ་བྱེད་ཀྱི་ཡོད་རེད། སྒོར་མོ་1000་རེད་ལས་ཀ་བྱེད་ཀྱི་ཡོད་རེད། ད་འདི་ཌི་མོ་ནི་ཊའི་ཟེ་ཤན་ད་རིང་ད་དངུལ་འདི་ལས་ཀ་མེད་ལབ་དུས་སང་ཉིན་དེ་ལ་ཁྱེད་རང་དངུལ་འདི་ཤོག་གུ་རང་རེད་ད། ཤོག་གུ་རེད། དངུལ་གྱི་ལས་ཀ་བྱེད་ཀྱི་ཡོད་མ་རེད། རེད་བ། དངུལ་ལས་ཀ་བྱེད་ཀྱི་ཡོད་མ་རེད། ཤོག་གུ་ཆགས་ཚར་ད། དེ་ཤོག་གུ་རང་གི་ཤོག་གུ་རིན་ཐང་ཅིག་མ་གཏོགས་དེར་སྒོར་མོ་13་ཡིན། སྒོར་མོ་500་། སྒོར་མོ་1000་ཡིན་ཟེར་གྱི་ཡོད་རེད་ད། དེ་སང་ཉིན་དེ་ལ་དངུལ་དེ་རིན་ཐང་མེད་ལབ་ཚར་དུས་དེ་སྒོར་མོ་10་ཆགས་རེད་ད། སྒོར་མོ་10་ཡིན་ན་སྒོར་མོ་10་ཟིན་གྱི་རེད། ཤོག་གུ་རིན་ཐང་དེ། སྒོར་མོ་10་མ་གཏོགས་སྒོར་མོ་2000་ཀྱི་རིན་ཐང་མེད་མཁན་ཆགས་ཚར་རེད། དེ་ཡིན་པ་ཡིན་ཙང་ད་འདི་ག་རེ་ཟེར་འདི་རེད་དོ། ཤོག་གུ་དེ་གཅིག་པ་གཅིག་རྐྱང་རེད་བ། ཉི་མ་གཅིག་གི་ཁྱད་པར་འགྲོ་རེད། ཤོག་གུ་གཅིག་པ་གཅིག་རྐྱང་རེད། རི་མོ་ནི་གཅིག་པ་གཅིག་རྐྱང་རེད། ཡི་གེ་ནི་གཅིག་པ་གཅིག་རྐྱང་། ཨང་ཀི་ནི་1000་བྲིས་བཞག་རེད། སང་ཉིན་དེར་སྒོར་མོ་1000་གི་རིན་ཐང་ནི་ཡོད་མ་རེད། ད་རིང་སྒོར་མོ་1000་རིན་ཐང་ནི་ཡོད་རེད། དེ་རིན་ཐང་ཡོད་དང་མེད་དེ་ག་རེ་ཆགས་སོང་། ཨ་ནི་དེ་ག་སུ་རེད། ཅི་དེ་འཇིག་རྟེན་གྱི་གྲགས་པ། ཡུལ་ཁོ་རང་ངོས་ནས་མི་འདུག་འཇིག་རྟེན་གྲགས་པའི་ལྡོག་ཕྱོགས་ག་རེ། འཇིག་རྟེན་གྲགས་པའི་ལྡོག་ཕྱོགས་ག་རེ། འཇིག་རྟེན་གྲགས་པའི་གི་ལྡོག་ཕྱོགས་ག་རེ། ལྡོག་ཕྱོགས། ལ། ལ། ཁྱོད་ལ་གསུང་རོགས་ལ་ག་རེ། འཇིག་རྟེན་གྲགས་པའི་ཡོངས་ལྡོག་ཕྱོགས། རང་བཞིན་གྱིས་གྲུབ་པ། ཨོ། ལ། དོན་དམ། ལ། དོན་དམ་པར་ཡོད་པ། དོན་དམ་པར་ཡོད་པ། རང་བཞིན་གྱིས་ཡོད་པ། འཇིག་རྟེན་གྲགས་པ་ཟེར་དུས་ཙམ་པ་ལ་རེད་བ། འོ་རེད། ད་ངས་འདི་ཟེར་གྱི་ཡིན་ད། འཇིག་རྟེན་གྲགས་པ་དེ་ལ་འཇིག་རྟེན་གྲགས་པ་དེ་ལ་རིམ་པ་མང་པོ་ཡོད་རེད། འགའ་ཤས་འཇིག་རྟེན་གྲགས་པ་ཡིན་པ་ལམ་སང་ཧ་གོ་ཡ་ཅིག་ཡོད་རེད། འགའ་ཤས་འཇིག་རྟེན་གྲགས་པ་ཡིན་པ་དེ་བསམ་བློ་མང་པོ་བཏང་ན་མ་གཏོགས་ཧ་མ་གོ་ཡ་དེ་འདྲ་ཡོད་རེད། འཇིག་རྟེན་གྲགས་པ་དེ་ལ་འདྲ་མི་འདྲ་ཡོད་རེད། དཔེར་ན་རེད་བ། ད་ད་ལྟ་རྣམ་པ་ཚོས་ཀྱི་འདི་100ལོར་འདི་འཇིག་རྟེན་གྲགས་པ་ཡིན་པ་ཧ་གོ་འདུག་གོ་མི་འདུག་འཇིག་རྟེན་གྲགས་པ་རང་རེད། ད་འདི་བེད་ཁ་འདི་ད་རིང་སྒོར་མོ་ད་འདི་སྒོར་མོ་100ལོར་འདི་རིན་ཐང་མེད་ད་ལབ་སོང་། སང་ཉིན་ཤོག་གུ་ཆགས་འགྲོ་ད། ཤོག་གུ་མ་གཏོགས་ཤོག་གུ་རིན་ཐང་ཞིག་མ་གཏོགས་མེད་རེད་ད། མི་བཏང་ལ་ཕན་ཐོགས་རེད་ད། མི་བཏང་ལ་ཕན་ཐོགས་ཐོགས་རེད་མ་གཏོགས་གཞན་གྱི་ཚོང་ཁང་འགྲོ་ན་བེད་སྤྱོད་མེད་རེད་ད། འོ་སོང་ཙང་ད་འདི་ཤོག་གུ་གཅིག་པ་གཅིག་རྐྱང་རེད། ད་སང་ཉིན་འདི་ལ་རིན་ཐང་མེད་པ་ཆགས་འགྲོ་གི་རེད། ཤོག་གུ་ཁོ་རང་གི་ངོས་ནས་གལ་ཏེ་རིན་ཐང་ནི་ཡོད་པ་ཡིན་ན། ཤོག་གུ་ཁོ་རང་ངོས་ནས་འཇིག་རྟེན་གྲགས་པ་མ་ཡིན་པ་བྱས། ཤོག་གུ་ཁོ་རང་ངོས་ནས་རིན་ཐང་ནི་ཡོད་པ་ན་ཤོག་གུ་ག་དུས་ཡོད་པ་ཡིན་ནའི་རིན་ཐང་དེ་དགོས་ཀྱི་ཡོད་རེད་པ། སོང་ཙང་། མཚན་སྐོར་གཅིག་ལ་ལམ་སང་ཁོ་རང་འདི་སྒོར་མོ་100ལོར་གྱི་རིན་ཐང་དེ་བརླག་འགྲོ་གི་འདུག་བ། འོ་དེ་འཇིག་རྟེན་གྲགས་པ་ཡིན་པའི་རྟགས་རེད་བ། ད་ངོ་མ་འདི་བྱས་བསྡད་ཟེར་ཡ། འདི་ཚོ་རྣམ་པ་ཚོ་སོ་སོའི་མི་ཚེའི་ནང་ལོགས་ལ་ཉམས་མྱོང་ཡོད་འདུག་པས། འདི་ཚོ་ཁྱེར་ཡོང་གི་རེད་ད། དཔེ་ཕན་པོ་ཡོད་རེད། དཔེར་ན་ང་ངོ་མ་འདི་དྲན་གྱི་འདུག་ཕལ་ཆེར་ང་ཕལ་ཆེར་ལོ་དྲུག་བདུན་ཡིན་གྱི་རེད་ད། ལོ་དྲུག་བདུན་རེད་ད། ལོ་དྲུག་བདུན་རེད། འོ་རེད། ད་ཇོ་ལགས་བཀྲ་ཤིས་རྡོ་རྗེ་ལགས་ང་ཚོའི་སློབ་གྲྭ་ལ་ཡོད་རེད། ཨ་ཅག་སྒྲོལ་མ་ལགས་ཡོད་རེད། ཨ་ཅག་འདི་ད་འདི་དེ་ཨ་འདི་རམ་ལ་དེ་སླེབས་རྒྱུ་ཡིན་ས་རེད། ཨ་འདི་ཀུན་བཟང་ལགས་སྐྱེ་བ་ལེན་རྒྱུ་ཡིན་ས་རེད། དེ་དེ་སྐྱེ་བ་ལེན་རྒྱུ་ཡིན་ས་རེད། ང་ལོ་དྲུག་ཙམ་རེད་རེད་བ། དེ་དུས་ག་རེ་བྱས་པ་རེད། ང་ཚོས་འདི་དྲན་གྱི་འདུག་ཡ། དེ་ཟེར་ད་ངས་ལོ་རྒྱུས་བཤད་དེ་སློབ་གྲྭའི་ལོ་རྒྱུས་ཤིག་ཡོད་རེད། ད་གཞན་པ་ཚོ་འདི་ཉམས་མྱོང་མེད་ན་ཡང་འདི་ཅིག་ག་ད་ཡིན་གཅིག་མིན་གཅིག་ཨ་སྔོན་མ་གནའ་སྔ་མོ་དེ་རིང་བྱུང་འདུག་བ་བསམ་པ་ཞིག་ཡོང་སྲིད། ཅི་ནས་ཁྱེད་རང་ཚོ་ལ་ཉམས་མྱོང་ཡོད་ཀྱི་རེད། ལོ་གཞོན་པ་ཚོ་ལ་ཡོད་ཀྱི་རེད། ད་སྔོན་མ་ང་ཚོ་སློབ་གྲྭ་ལོ་གཅིག་གི་ད་ག་སློབ་གྲྭ་གསར་པ་ཡར་ཚུགས་པའི་སྐབས་དེ་ལ་Spring Fair ཡོད་རེད། Spring Fair དྲན་འདུག་བ། འདི་ག་རེད། ད་ང་ཚོ་ག་རེ་གླིང་ག་ཟེར། གླིང་ག་ཟེར་མ་རེད་བ། ག་རེ་རེད། མེ་ལག་ཟེར་རེད། མེ་ལག་སློབ་གྲྭའི་མེ་ལག་སློབ་གྲྭའི་མེ་ལག་རེད་ཡ། སློབ་གྲྭའི་མེ་ལག་ཟེར་ཚུགས་ཡོད་རེད། ད་སློབ་གྲྭའི་མེ་ལག་ཚུགས་ནི་རེད་བ། སློབ་གྲྭའི་མེ་ལག་ཚུགས་ནི་ཨ་ནི་སློབ་ཕྲུག་ཚོ་ལ་དངུལ་ནི་ཡོད་མ་རེད། ད་དངུལ་ག་རེ་སློབ་གྲྭས་མར་དངུལ་སྤྲད་ཡོང་གི་རེད། དངུལ་དེ་ག་རེ་སྤྲད་ཀྱི་རེད། ཀུ་པན་སྤྲད་ཀྱི་རེད། ཤོག་གུ། ཤོག་གུ་ཤོག་གུ་ཟིང་རྒྱ་དང་སྔོན་པོ་དང་འདི་རེད། ད་ག་རེ་ཨ་ན་4་ཨ་ན་8་འོ་དེ་འདྲས་རེད། འོ་དེ་འདྲས། ད་འཛིན་གྲྭ་ལ་དཔག་པའི་དངུལ་དེ་སྤྲད་ཡོད་རེད། འཛིན་གྲྭ་ལ་དཔག་པའི། ད་འཛིན་གྲྭ་ཆུང་བ་འདི་ཚོ་ལ་ཨ་ན་8་ཡིན་ན་གཅིག་ཡིན་གྱི་རེད། ཨ་ན་8་ཡིན་ན་སྒོར་མོ་1་ཡིན་ན་གཅིག་ཡིན་གྱི་རེད། འཛིན་གྲྭ་རྒན་པ་སྒོར་མོ་1་དང་ཨ་ན་8་རོ་ཡིན་གྱི་རེད་ད། འོ་དེ་འདྲས་རེད། ད་ཤོག་གུ་འདི་རེད་བ། ད་དེ་ཟེར་ཡ། ད་ང་ཚོ་ཆུང་ཆུང་རེད་བ། ང་དེ་ཚོ་འཛིན་གྲྭ་གཉིས་པ་ཡིན། ང་འཛིན་གྲྭ་གཉིས་པ་ཡིན། ད་སྤུ་གུ་ཚོ་དེ་དངུལ་དེ་ཤོག་གུ་དངུལ་དེ་འཁྱེར་བྱས། ད་ཉི་མ་དེ་ལ་འགྲོ་སོང་བཏང་ཐུབ་བཏང་རེད། འདི་ཚོ་བཏང་མ་ཐུབ་ན་སང་ཉིན་ཤོག་གུ་ཆག་འགྲོ་རེད་བ། ད་རིང་དངུལ་རེད་བ། ད་ད་རིང་ད་སློབ་གྲྭའི་གི་ཡོངས་གྲགས་འཛམ་བུ་གླིང་གྲགས་འགྲོ་ཡོད་མ་རེད་བ། འཛམ་བུ་གླིང་ཡོངས་གྲགས་མ་རེད་ད། ཡང་འཛམ་བུ་གླིང་གྲགས་པ་མ་རེད་ད། ཊི་སི་ཝི་གི་གྲགས་པ་རེད། ཊི་སི་ཝི་གི་ཊི་སི་ཝི་ལ་གྲགས་བསྡད་ཡོད་རེད་ད། ད་འདིའི་ནང་ལོགས་ལ་ད་ཤོག་གུ་འདི་ལས་ཀ་བྱེད་ཀྱི་རེད། ད་ཕྱི་ལོགས་ན་ཤོག་གུ་ལས་ཀ་བྱེད་ཀྱི་མ་རེད། ཤོག་གུ་རང་རེད་ད། ད་འདི་ས་ཆ་ཆུང་ཆུང་ཞིག་ནང་ལོགས་ལ་འདི་ལས་ཀ་བྱེད་ཀྱི་ཡོད་རེད་ད། ད་འདི་སོས་ས་མ་ལ་ད་འདི་དངུལ་འདི་དཔེ་བཞག་ན་ད་སྒོར་མོ་ཨ་ན་8་སྒོར་མོ་1་ལམ་སང་རྫོགས་འགྲོ་འདུག་བ། ད་རྫོགས་ཚར་རེད། ད་རྫོགས་ཚར་ནས་ཨ་ནི་སང་ཉིན་ད་སང་ཉིན་ཆུ་ཚོད་དགོང་དག་ཆུ་ཚོད་5་པ་འདི་བར་རྫོགས་འགྲོ་གི་ཡོད་རེད་ད། མེ་ལག་རྫོགས་འགྲོ། མེ་ལག་དུས་སུ་རྒྱག་འགྲོ་ར། ད་སང་ཉིན་དེ་ལ་ང་ཚོ་ད་སློབ་གྲྭ་ཚུགས་རེད། སློབ་གྲྭ་ཚུགས་ཡོང་དུས་ཙམ་པ་ལ་ག་རེ་བྱས་སོང་། ང་ཚོའི་འཛིན་གྲྭ་བུ་ཞིག་ཡོད་རེད། ང་ཚོའི་འཛིན་གྲྭ་བུ་ཞིག་ཡོད་རེད། བུ་དེ་མིང་ལ་སྤེན་པ་ཟེར། ད་ད་དུང་དྲན་གྱི་འདུག་བ། བུ་དེ་མིང་སྤེན་པ་ཟེར་རེད་ད། རྣམ་པ་ཚོ་དྲན་གྱི་མེད་ན། སྤེན་པ་དང་པད་མ་ཟེར་སྤུན་ཀྱག་ཅིག་ཡོད་རེད། དྲན་གྱི་འདུག་དྲན་གྱི་འདུག་ཨོ་དེ། ད་སྤེན་པ་ག་རེ་བྱས་རེད་ཟེར་ཏེ། ད་སྤེན་པ་དེ་པར་ཁོ་ག་པར་འགྲོ་ཡིན་ན། ང་ཚོའི་སློབ་གྲྭ་མ་གིའི་བེ་བི་རུམ་གྱི་སློབ་གྲྭ་དེ་རེད། འཛིན་གྲྭ་གཉིས་པ་མ་གི་རེད། སྤེན་པ་ག་པར་འགྲོ་བསྡད་ན་དེ་པར་ཁོ་ཡར་རྒྱུག་མར་རྒྱུག་བྱས་ནས་ཕ་གི་གད་སྙིགས་ངོ་སར་སླེབས་བསྡད་འདུག་བ། གད་སྙིགས་ངོ་སར་ལ་ཁ་སང་གི་ཤོག་གུ་ཀུ་པན་ཤོག་གུ་ཚང་མ་ཕ་གི་གཡུག་བཞག་འདུག་བ། ད་ཁོས་རྦད་དེ་རུག་རུག་བཟོས་ནས། ཁོས་རྦད་དེ་ཁོ་ར་རུག་རུག་བཟོས་བྱས་རྦད་དེ་ཁོ་ར་ནས་འཁྱེར་ཡོང་ནས། ད་ང་ཚོའི་འཛིན་གྲྭར་འཁྱེར་ཡོང་རེད། ད་ང་ཚོས་རྦད་དེ་དངུལ་ཁུར་མཐོང་གི་འདུག་བ། སྤུ་གུ་ཆུང་ཆུང་ར་དངུལ་མཐོང་གི་འདུག་བ་དེ། དེ་དངུལ་རང་ཁོ་བསོད་ནམས་ཆེ་ལ་དྲན་གི་འདུག་བ། ད་ཡིན་རྒྱུ་གད་སྙིགས་རེད་བ་དེ། གད་སྙིགས་རེད་བ། ད་བསོད་ནམས་ཆེ་ག་རེ་ཡོད་རེད། དེ་གད་སྙིགས་ཀྱི་ཡོད་རེད་དེ། བེད་སྤྱོད་མེད་པ། བསོད་ནམས་ཆེ་དགོས་ཆེ་ཁོའི་ས་ལ་ང་སླེབས་ཡོད་ན་སྟབས་ཡག་ང་སླེབས་ཡོད་ན་དགའ་ལ་དྲན་པ་སོང་། ཁོས་ཧ་མ་གོ་བྱས་ངས་ང་སླེབས་བྱས་ནི་ངས་ཅིག་མཐོང་རོགས་བྱས་ད་ང་རག་རག་དྲན་གི་འདུག་ད་དེ་དེ་རེད་བ། པ་ཁོ་ལ་གཅིག་བདེན་པར་གྲུབ་པ་མཐོང་གི་ཡོད་རེད་བ། རེད་བ། བདེན་པར་གྲུབ་པ་པ་འཇིག་རྟེན་གྲགས་པ་མ་ཡིན་པ། བདེན་པར་གྲུབ་པ་ཞིག་དངུལ་བདེན་པར་གྲུབ་པ་ཞིག་མཐོང་བསྡད་ཡོད་རེད་བ། ཨ་ཁོ་བསོད་ནམས་ཆེ་ལ་དྲན་གི་ཡོད། ད་ཁོ་ལ་ད་སྒོར་མོ་པ་ཁོ་ 100 200 སྟོང་ཕྲག་རག་སོང་ཟེར། ང་ཚོ་ཨ་ན་8་མ་གཏོགས་རག་གི་ཡོད་མ་རེད་བ། ད་ཁོ་ལ་སྒོར་མོ་སྟོང་ཕྲག་ཡོད་ཚོད་རག་སོང་ཟེར་གི་ཡོད་རེད། ག་པར་ཡོད་རེད། དེ་ཤོད་གད་སྙིགས་རེད་བ། གད་སྙིགས་རེད་བ། ད་སྤུ་གུ་ཆུང་ཆུང་ཧ་གོ་གི་ཡོད་མ་རེད། ལོ་དྲུག་ཙམ་པ་ལ་རེད་བ། ཧ་གོ་གི་ཡོད་མ་རེད། ད་རྗེས་མ་ལོ་10 11་སླེབས་དུས་ཧ་གོ་གི་རེད་བ། ད་ཅིག་ཧ་གོ་གི་རེད་བ། འོ་དེ་སོང་འདི་ཚོ་ག་ནས་འཇིག་རྟེན་གྲགས་པའི་ལྡོག་ཕྱོགས་དེ་བདེན་པར་གྲུབ་པ་མཐོང་བསྡད་ཡ་དེ་རེད་བ། རང་བཞིན་གྲུབ་པ་བདེན་པར་གྲུབ་པ་མཐོང་བསྡད་ཡ་དེ། འོ་ད་བདེན་པར་གྲུབ་པའི་ལྡོག་ཕྱོགས། ཨ་ནི་འཇིག་རྟེན་གྲགས་པ་འཇིག་རྟེན་གྲགས་པ་ལབ་ཡོང་དུས་ནས་རྫུན་པ་ཡིན་པ་ཅིག་གོ་འགྲོ་ཡ་ཞིག་འོ་འདི་གལ་ཆེན་པོ་རེད། འོ་ད་ག་རེ་སོང་། བདེན་པར་གྲུབ་པའི་ལྡོག་དེ་བདེན་པར་གྲུབ་པའི་ལྡོག་ཕྱོགས་ག་རེ། རྫུན་པར་གྲུབ་པ། འོ་ད་རྫུན་པར་གྲུབ་པ་དང་རེད་བ། འཇིག་རྟེན་གྲགས་པ་ཀུན་རྫོབ་ཏུ་ཡོད་པ་འཇིག་རྟེན་གྲགས་པ་དེ། འཇིག་རྟེན་གྲགས་པའི་དབང་གིས་ཡོད་པ་དང་རྫུན་པར་གྲུབ་པ། ཨ་ནི་ཡུལ་ཅན་ངོས་ནས་ཡོད་པ་དེ་ཚང་མ་དོན་དག་གཅིག་པ་རེད་འདུག་ཨ། འོ་འདི་ཚོ་སེམས་བཞག་དགོས་ཡོད་རེད། ད་གསུངས་གང་ལྟར་ཡིན། འཇིག་རྟེན་གྲགས་པ་སོགས་ཡུལ་ཅན་གྱི་དབང་གིས་ཡོད་པ། འཇིག་རྟེན་གྲགས་པའི་དབང་གིས་ཡོད་པ་ཟེར་དུས་བདེན་པར་མེད་པ་ཅིག་རེད་བ། རྫུན་པར་གྲུབ་པ་ཅིག་འོ་འདི་ ཡིན་གཅིག་མིན་གཅིག་བག་ཆགས་ཅིག་གང་བཞག་ཐུབ་ཐུབ་བཞག་དགོས་ཡོད་རེད། ད་དེ་ནས་འདུག་ཟེར་ད། ད་དེ་ནས་འདུག་སང་ད། དཔེར་ན། འཇིག་རྟེན་གྲགས་པའི་དཔེ་ད་ལྟ་དངུལ་དེ་གཅིག་རེད་འདུག་ཨ། དངུལ་ལོར་དེ་ཚོ་ཚང་མ་ལོ། དེ་ག་དངུལ་རེད་ཟེར་ནས་དཔེ་དེ་རིན་ཐང་ཆེན་པོ་ཞེ་པོ་བྱས་ནས་ཤོག་གུ་ཁོ་རང་ཉོ་ག་འགྲོ་ན་ད་ཤོག་གུ་པར་རྒྱབ་ཤོག་ཉོ་ག་འགྲོ་ན་སྒོར་མོ་10་15་ཅིག་ཡིན་གྱི་རེད། ད་ནི་ཁོས་ལས་ཀ་བྱས་ནས་སྒོར་མོ་བརྒྱ་ལོར་གྱི་ལས་ཀ་བྱེད་ཀྱི་ཡོད་རེད། བརྒྱ་ཡི་ལས་ཀ་བྱེད་ཀྱི་ཡོད་རེད་པ། འོ་ད་དེ་རྟོག་པས་བཏགས་ནས་འཇིག་རྟེན་གྲགས་པའི་དབང་གིས་རེད་མ་གཏོགས་ཁྱེད་དཔེ་རུ་བདེ་སི་ཡ། དེ་ག་ནང་བཞིན་ང་རང་ཚོ་སྲིད་འཛིན། སྲིད་བློན་ཟེར་དེ་འདྲ་ཡོད་རེད་པ། ད་རིང་འོས་ཤོག་ཐོབ། འོས་ཤོག་ཐོབ་ནས་ད་དམ་བཅའ་གནང་མཁན་བྱས་པ་དང་སང་ཉིན་ད་ག་རང་ནས་ཨ་ནི་ཁོ་སྲིད་འཛིན་ཆགས་འགྲོ་གི་ཡོད་རེད་པ། རེད་པ། རེད་མ་རེད། རེད་པ། མི་དེ་གཅིག་པ་རེད་པ། དེ་དམ་བཅའ་གནང་མཁན་མ་བྱས་གོང་ལ་མི་དེ་དང་དམ་བཅའ་གནང་མཁན་བྱས་ཚར་བའི་མི་དེ་གཅིག་པ་རེད། ཁོ་ཡོན་ཏན་ཆེ་བ་ཁྱད་ཡོད་མ་རེད། གཅིག་པ་གཅིག་རྐྱང་རེད་དེ། ཡིན་ན་ཡང་འོས་ཤོག་དེ་བླུགས་ནས་ཁོ་སྲིད་འཛིན་ཆགས་འགྲོ་དབང་ཆ་སླེབས་ཀྱི་འདུག་པ། ད་དབང་ཆ་སླེབས་ཏེ་ག་འདྲ་སླེབས་པ་རེད། ཁོ་སྲིད་འཛིན་ཆགས་ནས་སྲིད་འཛིན་ག་འདྲ་ཆགས་པ་རེད། འོས་ཤོག་བྱས་ར། འོས་ཤོག་ག་ཚོད་ཡོད་རེད། འོས་ཤོག་ག་ཚོད་ཡོད་རེད། འོས་ཤོག་དེ་མི་གིས་བླུག་རྒྱུ་རེད། ཕ་གི་ཡུལ་སྒོ་ནས་བླུག་རྒྱུ་རེད། མི་གིས་བླུག་རྒྱུ་རེད། མི་གིས་བསམ་བློ་བཏང་རོགས། ང་མི་དེ་འདོད་པ་ཡོད། ང་མི་དེ་འདོད་པ་མེད་ལབ་ནས་མི་གིས་བསམ་བློ་བཏང་གི་འདུག་བ། བསམ་བློ་དེ་ཡུལ་རེད། ཡུལ་ཅན་རེད། ཡུལ་ཅན་རེད་བ། སོང་ཡུལ་ཅན་གྱི་དབང་གིས་ཟེར་བ། ཡུལ་ཅན་མང་པོ་ཅིག་ཚོགས་ནས། ཡུལ་ཅན་མང་པོ་ཅིག་ཚོགས་བྱས་ང་མི་དེ་ལ་འདོད་པ་ཡོད་ལབ་སོང་ཨ་ནི་མི་དེ་འོས་ཤོག་ཐོབ། མི་དེ་འོས་ཤོག་ཐོབ་ཨ་ནི་མི་ལ་དབང་ཆ་སླེབས་ཡོང་གི་འདུག་བ། ཨ་ནི་ཁོ་སྲིད་འཛིན་དང་མིང་བཏགས་དེ་མིང་བཏགས་བཞག་རེད་བ། ད་དེ་ཚོ་དཔེ་དེ་ཡ་མཚན་པོ་འདུག་བ། དེ་ཚོ་ཡང་འཇིག་རྟེན་གྲགས་པ་དེ་གལ་ཆེན་ཧ་གོ་ས་རེད་བ། དེ་ལྟར་འཇིག་རྟེན་གྲགས་པ་རེད་བསམ་པ། ད་འདི་ལས་དེ་ཡ་མཚན་འདི་ཡོད་རེད། དཔེར་ན། ནོ་བེལ་ལོ་རི་ཨེཊ། ནོ་བེལ་གཟེངས་རྟགས། ནོ་བེལ་གཟེངས་རྟགས་རེད་བ་ཤ། ནོ་བེལ་ཞི་བདེའི་གཟེངས་རྟགས་གནས་ཚུལ་ལོགས་ཀ་རེད་ཡ། ནོ་བེལ་དཔེར་ན་ཕི་སིག་སི་རེད་བ་ཆ་བཞག་ན། ཕི་སིག་སི་ནོ་བེལ་གཟེངས་རྟགས་བཞེས་མཁན་རེད་བ་ཆ་བཞག་ན། ཁོ་རང་གི་ཅིག་ག་ཚོད་ནོ་བེལ་གཟེངས་རྟགས་ཐོབ་ཡས་ཀྱི་ཁོ་རང་གི་ད་ག་ཚོད་ལྟ་གྲུབ་ཡིན་ནའི་ག་རེ་ཡིན་པ་ཡིན་ནའི། གསར་རྙེད་བྱུང་བཞག་པ་དེ། ལོ་བར་དུ་30་40་སྔོན་ལ་ཁོ་རང་རྙེད་ཚར་རེད། ལོ་30་40་སྔོན་ལ་རྙེད་ཚར་རེད། ཁོ་རང་གི་འདི་གྲུབ་དོན་ཤེས་ཚར་རེད། ཤེས་ཚར་ནོ་བེལ་གཟེངས་རྟགས་ཐོབ་ཀྱི་ཡོད་མ་རེད། ད་གཞི་ནས་ལོ་30་40་རྗེས་ལ་ཨ་ནི་གཞི་ནས་ཁོས་ལབ་ཡས་དེ་བདེན་པ་རེད་ཤག་ནས་ནོ་བེལ་གཟེངས་རྟགས་རག་འགྲོ་རེད། ད་ངོ་མ་རིག་པ་ཡག་ག་ཡོད་ན་ད་ལྟ་རིག་པ་ཡག་ག་ཡོད་ན་ད་ད་ལྟ་ལོ་80་ཆགས་བསྡད་ཡོད་ར། ལོ་80་དཔེར་ན་པྲོ་ཕེ་སར་ཨེན་ཌྲུ་ཛི་ལན་ག་ད་ཁོ་རང་ད་ཅིག་ང་ཚོ་མ་ཟེར་ནས་ཅིག་ད་མི་མ་ཟེར་ནས་ཅིག་མེ་ཏོག་མ་ཟེར་མེ་ཏོག་ཞེ་དྲག་ཆགས་པའི་སྐབས་དེ་ལ་ད་སྤུས་དག་པའི་སྐབས་དེ་ལ་ནོ་བེལ་གཟེངས་རྟགས་ཐོབ་ཡོད་མ་རེད། ད་དེ་ཀླད་པ་དང་ང་ཚོ་མ་ཟེར་ཤེས་པ་དེ་མར་ཁུལ་འགྲོ། ཁོང་ལ་འབྲས་བུ་ཤར་གཞི་ནས་ནོ་བེལ་གཟེངས་རྟགས་ཐོབ་ད་ལོ་80་ནང་སླེབས་ཡོང་དུས་80་90་ཟིན་འགྲོ་ཡོད་ཀྱི་རེད། 80་གྱ་ནང་དེ་དུས་གཞི་ནས་ཐོབ་རེད་ནོ་བེལ་ཞི་བདེ། ཞེས་སོ། སུ་རིག་པ་ཡག་ཡོད་ན། ཁོ་རང་དགུང་ལོ་80་གྱ་གྲངས་སྐོར་ལ་རིག་པ་ཡག་ཡོད་ན་ཁོ་རང་ལོ་60་70་སྐོར་ལ་རིག་པ་ཡག་ཡོད་ན། 60་70་སྐོར་ལ་ཡག་པ་ཡག་ཡོད་རེད། 80་སྐོར་ལ་དེ་མ་ཁུ་འགྲོ་གི་ཡོད་རེད་བ། ད་རེད་དེ་ནོ་བེལ་གཟེངས་རྟགས་དེ་ཨ་ནི་འཛམ་བུ་གླིང་གི་བཞིན་ཧ་གོ་རེད་ད། མི་དེ་སློབ་སྦྱོང་ཞུ་ཡོད་ས་རེད། སྔོན་མ་འདི་ལས་སློབ་སྦྱོང་ཡག་ཡོད་རེད། འོ་ད་དེ་ག་ཟེར་ན་འཇིག་རྟེན་གྲགས་པ་རེད་དོ་ཡང་། ཁོ་ནོ་བེལ་ཞི་བདེ་གཟེངས་རྟགས་ཐོབ་ཞི་བདེ་དེ་ནོ་བེལ་གཟེངས་རྟགས་ཐོབ་རེད་ལབ་ནས་ཨ་ནི་འཛམ་བུ་གླིང་ཨ་ནི་ཁོ་བེ་སློབ་སྦྱོང་ཡག་པོ་ཞུ་རེད་ཟེར་སྐད་གྲགས་ཆགས་འགྲོ་ར། དེ་དངོས་གནས་ཡོད་པ་ཆགས་རེད་བ། དེ་སྔོན་ལ་ཡོད་རེད་མི་དེ་གཅིག་པ་རེད་བ། ད་དུང་སློབ་སྦྱོང་ཡག་ག་ཡོད་རེད་བ། སོང་ཙང་དེ་ཚོ་འཇིག་རྟེན་གྲགས་པ་ཟེར་ཏེ། དེ་གཅིག་འདུག་བ། འཇིག་རྟེན་གྲགས་པ་ཟེར་ཏེ། ད་ནས་ང་ཚོ་མོ་ཊ་བཏང་དུས་ཙམ་པ་ལ་མོ་ཊ་བཏང་དུས་མོ་ཊ་ག་པར་བཏང་དགོས་རེད། ལམ་ཁ་གཡས་ཕྱོགས་བཏང་དགོས་རེད་གཡོན་ཕྱོགས་བཏང་དགོས་རེད། ཡ་ཁྱོད་ལ་དེ་ཡིན་ད་ཚིར་ད་བ་ལ། ཚིར་ད་བ་ལ་གཡས་ཕྱོགས་བཏང་དགོས་ན་གཡོན་ཕྱོགས་བཏང་དགོས་ན་མོ་ཊ་བཏང་ཡིན། ལ། གསུངས་ན། གཡོན་ཕྱོགས་བཏང་བ་རེད་པས། ལགས་སོ། ད་གཡས་ཕྱོགས་བཏང་ན་ག་རེ་བྱེད་སྐྱོན་ག་རེ་ཡོད་རེད། ལ། སྐད་ཆེ་ཙམ་བཤད་རྒྱག་ད། སྡུག་པོ་རྒྱག་མྱོང་ཡོད་རེད། གཡོན་ཕྱོགས་བཏང་སྡུག་པོ་རྒྱག་གི་མེད་རེད། གཡོན་ཕྱོགས་སྡུག་པོ་རྒྱག་གི་མང་པོ་འདུག་ད། ཕར་ཕྱོགས་གཡས་ཕྱོགས་བཏང་ཁྱེད་རང་གཡོན་ཕྱོགས་བཏང་སྡུག་པོ་རྒྱག་གི་མང་པོ་འདུག་ལ། གཡས་ཕྱོགས་བཏང་སྐྱོན་ག་རེ་ཡོད་རེད། ལ། དཀར་གྱི་རེད་རེད་བ། ལ། གཡས་ཕྱོགས་བཏང་སྐྱོན་ག་རེ་ཡོད་རེད། ལ། ཨོ། གཡས་ཕྱོགས་བཏང་ན་ཨ་ནི་བཙོན་ཁང་ནང་འགྲོ་བ་ཞིག་རེད། ལམ་ཁ་གི་ཟེར་ཧེ་ཁྱེད་རང་ལམ་ཁ་ནོར་འདུག་ད་ལབ་ཀྱི་རེད་པས་ལམ་ཁ་གི། ལམ་ཁ་གི་ལབ་པ་རེད་ཟེར་འདི་རྩེད་མོ་མ་རེད་ད་དངོས་གནས་ཡིན་ད། རྒྱ་གར་ལ་ཡིན་ན་ཁ་གཡོན་ཕྱོགས་ལ་བཏང་བ་རེད་བ། གཡས་ཕྱོགས་ལ་བཏང་བ་བྱས་པ་ན་ནི་བཙོན་ཁང་འགྲོ་བར་ཆད་པ་བཅད་དགོས་ད་འདི་ཡོད་རེད་བ། ཆད་པ་བཅད་མཁན་སུ་ཞིག་གིས་ལམ་ཁ་གིས་བཅད་ཀྱི་རེད་བས། ལམ་ཁ་དེ་ཡུལ་རེད་བ། ལམ་ཁ་དེ་ཡུལ་རེད་ཡུལ་ཅན་རེད། ཡུལ་རེད་བ། ལམ་ཁ་གིས་བཅད་ཁྱོད་ལམ་ཁ་ནོར་སོང་ད་ཁྱོད་ཆད་པ་བཅད་པ་དེ་ཟིན་པ་ལམ་ཁ་གིས་ཟིན་མ་རེད་སུས་ལབ་ཀྱི་རེད། པུ་ལིས་གིས་ལབ་ཀྱི་རེད་བ། ཊེ་ཕིག་པུ་ལིས་གིས་ལབ་ཀྱི་རེད་བ། ཊེ་ཕིག་པུ་ལིས་ག་རེ་ཡུལ་རེད་ཡུལ་ཅན་རེད། ཡུལ་ཅན་རེད་བ། ཨོ། ཊེ་ཕིག་པུ་ལིས་གིས་ཁྱེད་རང་ལམ་ཁ་ནོར་བ་རེད། ནོར་བ་ཡིན་པ་ག་རེ་ཐག་ཆོད་ཀྱི་རེད་དེ། གཡས་པ་དེ་ནོར་བ་དེ་ག་འདྲ་རེད་ག་རེ་བྱས་ནོར་རེད་ཡ་གཡས་པ་དེ། གསུངས་དང་གསུངས་དང་། ཡིན་ད། ད་ཡིན་ད། ད་ལན་ཅིག་སྐྱོན་རོགས་གནང་། དབྱེ་བ་དེ་རྒྱ་གར་ལ་རེད་ད། ད་ཨ་མི་རི་ཀ་ལ་ཟེར་གྱི་ཡོད་མ་རེད་ད། ཨ་མི་རི་ཀའི་དབྱེ་བ་དེ་འགྲིག་བསྡད་ཡོད་རེད་ཡང་། ལ། ཁྲིམས་རེད། ཁྲིམས་རེད། ཁྲིམས་ཟེར་ན་ག་ཟེར་ཡོད་རེད། ཤོག་གུ་ནང་ཡོད་བསྡད་མཁན་འདི་རེད། ཤོག་གུ་ནང་ཡོད་བསྡད་མཁན་འདི་རེད། ཁྲིམས་སུས་བཟོས། ཤོག་གུས་བཟོས་རེད། མི་གིས་བཟོས་རེད། མི་གིས་བཟོས་རེད། མི་གིས་སེམས་བེད་སྤྱོད་བཟོས་རེད། ལུས་ཀྱི་གཟུགས་པོས་བཟོས་རེད། སེམས་ཀྱིས་བཟོས་རེད་པ། ཨོ། ད་མི་གི་སེམས་ཀྱིས་ག་འདྲས་བཟོས་རེད། ཁྲིམས་དེ་ག་འདྲས་བཟོས་རེད། དགོངས་པ་བཞེས་དང་། སེམས་འདི་ཡུལ་རེད། ཡུལ་ཅན་རེད། ཡུལ་ཅན་རེད་བ། སོ་སོ་ཡུལ་ཅན་དབང་གིས་ཁྲིམས་བཟོ་གི་འདུག་བ། ཡུལ་ཅན་དབང་གིས་ཨ་ནི་དེ་ལམ་ཁ་གཡས་ལ་འགྲོ་དགོས་རེད། གཡོན་ལ་འགྲོ་དགོས་རེད། གཡས་ལ་འགྲོ་ཆོག་མ་རེད། གཡོན་ལ་འགྲོ་ཆོག་མ་རེད་ལབ་ཀྱི་འདུག་ཡུལ་ཅན་གྱིས་ལབ་ཀྱི་འདུག་བ། སོང་ཙང་ཊ་རེ་ཕིག་དེ་ག་ཚོད་རེད། ཕ་གིའི་ཨ་ནི་མོ་ཊའི་འགྲོ་ལམ་གྱི་སྒྲིག་འཛུགས་ཤིག་འདུག་བ། མོ་ཊའི་འགྲོ་ལམ་གྱི་སྒྲིག་གཞི་དེ་ཡང་ཡུལ་ཅན་གྱིས་བཏགས་བཞག་རེད་མ་གཏོགས་ཡུལ་ངོས་ནས་ཡོད་མ་རེད་བ། ཡུལ་ངོས་ནས་ཡོད་པ་ན་ལམ་ཁ་ག་ཚོད་རེད། གཡས་ཕྱོགས་ལ་འགྲོ་ཡོང་དུས་ཙམ་པ་ལ་ལམ་སང་ཁོ་ལམ་ཁ་གིས་ལབ་པ་ཞིག་རེད་བ། ལམ་ཁ་དེ་ཡུལ་རེད་བ། ཡུལ་གྱིས་ལབ་པ་ཞིག་རེད་བ། ཡུལ་ལབ་ཀྱི་མི་འདུག་ཡུལ་ལ་ཁྱད་པར་ཅི་ཡོད་མ་རེད་བ། ད་སོང་ཙང་སྒྲིག་གཞི་དེ་གང་འདྲས་བཟོས་རེད། མི་གི་སྒྲིག་གཞི་གང་འདྲས་བཟོས་རེད། ཡིན་ཅིག་གསུངས་དང་། ལ། སྒྲིག་གཞི་གང་འདྲས་བཟོས་རེད། ད་རྣམ་པ་ཚོ་དགོངས་པ་ཅིག་བཞེས་ས་མ་རེད། ད་དགོངས་པ་བཞེས་པ་རེད། ད་དེ་ཚོ་རྟོག་པས་བཏགས་ཟེར་ཞོར་ལ་སྒྲིག་གཞི་གང་འདྲས་བཟོས་རེད། འོ་ད་འདི་ཟེར། 1800ལོ་ལ། 1800། 1890། ད་1850དེ་བ་ལ་ད་ད་འདྲ་ཞིག་ལོ་ག་ཚོད་སྔོན་རེད། ལོ་200མན་ཟེར་བས། ལ། ལོ་200མན་སྔོན་རེད་བ། 1800ཟེར་ཡིན་ད། 1900སུ་ལོ་100རྗེས་ལ་རེད་བ། ཨ་2000ལ་ལོ་100རྗེས་ལོ་ད་ལོ་200སང་རེད་བ་ད། ཨོ་དེ་འདྲའི་1800དེ་བ་ཟེར་ད་མོ་ཊ་སླེབས་ར། ག་ལེ་འཛམ་བུ་གླིང་གི་མོ་ཊ་སླེབས་ར་བ། ད་མོ་ཊ་དང་པོ་དེ་སླེབས་ཡོང་དུས། མོ་ཊ་དང་པོ་དེ་སླེབས་ཡོང་དུས་ཙམ་པ་ལ་ད་གཡས་དང་གཡོན་ག་བ་འགྲོ་ནས་འགྲིག་གི་རེད་ད། ག་བ་འགྲོ་ནས་འགྲིག་གི་མི་ཚང་མ་ལྟད་མོ་ལྟ་ཡོང་གི་རེད་བ། ད་འདི་རྣམ་པ་ཚོ་འདི་ཐེ་བ་རེད། འདི་སྒང་ཏོག་ནས་ཕེབས་མཁན་སུ་ཡོད། སི་ཀིམ་ནས་ཕེབས་མཁན་དེ། དབང་འདུས་ལགས་འདུག་བ། དབང་འདུས་ལགས་བྱས་དེ་ཀརྨ་བློ་གྲོས་ལགས་གཉིས་འདུག་བ། སྒང་ཏོག་གི་དེ་རྣམ་པ་ཚོ་དེ་ཕེབས་རོགས་གནང་། དེ་ག་ཚོད་རེད། NIT། Namgyal Institute of Tibetology། དེ་གི་དེ་ལ་ཕེབས་རོགས་གནང་། དེའི་ནང་ལོགས་ལ་པར་ཅིག་ཡོད་རེད། པར་དེ་ནང་ག་རེ། བོད་ཀྱི་མོ་ཊ་དང་པོ་དེ་ཡོད་རེད། མོ་ཊ་དང་པོ་ཡིན་ས་མོ་ཊ་གསུམ་པ་དེ་ཡིན་ས་རེད། དེའི་ནང་ལོགས་ལ་མོ་ཊ་དེ་པར་འདུག་པར་དེའི་མདུན་དེ་ལ་སྐུ་དྲག་ཡིན་ན་གཅིག་ལངས་བསྡད་ཤག་པར་དེའི་ནམ་བར་ད་ནམ་བར་དེ་མོ་ཊ་གི་ནམ་བར་པི་ལེཊ་ཅིག་དགོས་རེད་པ་ད། མོ་ཊ་གི་ཨང་གྲངས་ཅིག་དགོས་རེད། ཨང་གྲངས་དེ་ག་རེ། ཊི་བེཊ་3རེད་ཤག་རེད་ཟེར། ཊི་བེཊ་3འདི་མ་གཏོགས་མི་འདུག་ཐུམ་ཐུམ་རེད་ཤག་ད་ལྡི་ལི་ལ་རྙོག་དྲ་ཚ་པོ་འདུག་བ། DL0ག་ཚོད་45Aཡང་362ཟེར་དེ་མང་པོ་འདུག་བ། ཐུམ་ཐུམ་རེད་ཤག་ཊི་བེཊ་3རེད་ཤག་དེ་མ་གཏོགས་མི་འདུག་མོ་ཊ་གསུམ་མ་གཏོགས་མེད་རེད་བ་ད། འོ་འདི་པར་རྙིང་པ་རྙིང་པ་རེད་ད་ཡང་། ད་འདི་ནང་བཞིན་བྱས་ནས་སྔོན་མ་རེད་བ། སྔོན་མ་1800ནང་ལ་བྱས་ཡོང་དུས་ཙང་1800ནང་བྱས་ཡོང་དུས་དང་པོ་མོ་ཊ་དང་པོ་དེ་སླེབས་ཡོང་ད་ག་བ་བཏང་ནས་འགྲིག་གི་རེད། གཡས་དང་གཡོན་སྒྲིག་གཞི་གང་ཡང་མེད་རེད། ད་དེ་ནས་མོ་ཊ་གཉིས་པ་ལས་ཨ་ནི་མོ་ཊ་གསུམ་པ་བཞི་པ་ཨ་ནི་མོ་ཊ་10 15 100། དེ་ཡིན་དུས་ཨ་ནི་ག་རོ་བྱས་ནས་ད་མོ་ཊ་ཕར་འགག་བསྡད་ཀྱི་ཡོད་རེད་ལམ་ཁ་ལ། འགག་བསྡད་དུས་ཨ་ནི་ག་རེ། ད་མི་ནད་པ་ཡིན་པ་ནི་སྨན་ཁང་སླེབས་ཀྱི་ཡོད་མ་རེད། ཕ་གི་མོ་ཊ་འགག་བསྡད་ནས་ཊ་རེ་ཕིག་ཇེམ་ཆགས་ནས། ད་དེ་ནས་མི་ག་ཚོད་རེད། མི་གནད་ཡོད་མི་གལ་ཆེ། VIP མི་གལ་ཆེ་དེ་ཚོ་སླེབས་ཡོང་དུས་དེ་ཚོ་ཡང་ཕ་གི་ད་ཚོགས་འདུ་ཏག་ཏག་སླེབས་ཐུབ་ཀྱི་ཡོད་མ་རེད། མོ་ཊ་ཕ་གི་འགག་བསྡད་ནས། ད་འདི་ཨ་ནི་གཞུང་ལ་ཡར་སླེབས་རེད། ད་གཞུང་ལ་སྐད་ཆ་དེ་སླེབས་རེད། ད་དཔེ་མི་སྲིད་མོ་ཊ་དེ་མགོ་ལོག་ཟེར་གྱི་འདུག་ད་ང་ཚོ་ག་རེ་བྱེད་དགོས་རེད། ག་རེ་བྱེད་དགོས། ད་སྒྲིག་གཞི་བཟོ་དགོས་རེད། རེད་བ་ད། མོ་ཊ་བད་ཁོ་ཏག་ཏག་མགྱོགས་པོ་མགྱོགས་པོ་ཏག་ཏག་འགྲོ་ཐུབ་ཡག་གི་སྒྲིག་གཞི་བཟོ་དགོས་རེད། ད་སྒྲིག་གཞི་ཨ་ནི་གཞི་ནས་ཕ་གི་མོ་ཊའི་ལམ་ཁ་གི་སྒྲིག་གཞི་དེ། Traffic rules རེད་བ། ལམ་ཁ་གི་སྒྲིག་གཞི་དེ་ཆགས་རེད་བ། ད་སྒྲིག་གཞི་དེ་མིས་བཟོས་རེད་བ། ཡུལ་ཅན་བཟོས་རེད་བ། སོ་ཡུལ་ངོས་ནས་ཡོད་མ་རེད། བདེན་པར་གྲུབ་པ་ཡོད་མ་རེད། རྟོག་པས་བཏགས་པ་རེད། ཨོ་ད་དེ་ཚོ་དཔེ་མང་པོ་ཞིག་དགོས་ཀྱི་ཡོད་རེད། འགྲིག་སོང་ཨ། ལགས་སོ། ད་ད་རེས་བསྡད་བཞག་ཡིན་ད། ད་འོ་རེད། ད་དེ་ཡིན། ད་དེ་ག་རེ་ཟེར་བསྔོ་བ་དེ། ཤོག་གྲངས་ག་ཚོད་ཡིན། 60། 64རེད། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། དེའི་མཐུ་ལས་ཚེ་རབས་ཀུན་ཏུ་དང་། ཐེག་མཆོག་འཁོར་ལོ་བཞི་དང་། རིམ་གཉིས་ལམ་གྱི་བགྲོད་པ་མཐར་ཕྱིན་ཤོག། དེང་ནས་རིང་དུ་འབད་ལས་ཚོགས་གཉིས་ནི། མཁའ་ལྟར་ཡངས་པ་གང་ཞིག་བསགས་པ་དེས། བློ་དམན་མ་རིག་གི་དོང་སྤྲུགས་པ། རྣམ་འདྲེན་རྒྱལ་བའི་དབང་པོ་བདག་གྱུར་ཅིག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེ་བོ་ཐམས་ཅད་སྐུ་ཁམས་བཟང་། གཡུ་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། ཕ་མ་སེམས་ཅན་ཐམས་ཅད་བདེ་ལ་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པ་དང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། དྲི་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུ་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱོད་ལ་ཕྱག་འཚལ་ལོ། ཨོ་མུ་ནེ་མུ་ནེ་མ་ཧཱ་མུ་ན་ཡེ་སྭཱ་ཧཱ། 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 ལགས་སོ། སྐུ་ཕྱག་ཕུལ་ཡིན། ཐུགས་རྗེ་ཆེ།